ཨོ་ཡ། ད་གོང་ནས་མར་ཞུས་པ་ཡིན་ན་རེད་བ། ད་ང་ཚོ་ད་ལྟ་གསར་དུ་ཕེབས་མཁན་ཡིན་ན། དེ་རིང་གསར་དུ་ཕེབས་མཁན་ཡིན་ན་ད་ག་སོགས་རེད། ཕ་གིའི་གྱོང་གང་རག་ཡོད་མ་རེད། ད་གསང་བ་འདུས་པའི་བདག་བསྐྱེད་རེད་བ། གསང་བ་འདུས་པའི་བདག་བསྐྱེད་འགོ་ནས་མར་ཁྲིད་བསྡད་ཀྱི་ཡོད་རེད་བ། གྱོང་རག་ཡོད་མ་རེད། ཨ་ནི་ད་ལྷག་པར་དུ་གསང་བ་འདུས་པ་དེ་ནི་ད་ས་དགེ་བཀའ་རྙིང་གང་ག་གི་ཐུན་མོང་བ་རེད། ཅིག་ཐུན་མོང་བ་དང་། དེ་ག་ནང་བཞིན་ཅིག་ག་སོགས་རེད། གསང་སྔགས་རྙིང་མ་དང་གསར་མ་ཟེར་ཡ་ད་ཁོ་ཐུན་མོང་བ་རེད། བྱས་ཙང་འདི་ཡིན་ཙང་འདི་ལ་ཁེ་ཁེ་དེ་ཡོད་མ་རེད་ད། ག་སོགས་རེད། འགལ་རྐྱེན་འདྲ་བོ་གང་ཡོད་མ་རེད་ད། རེད་བ། འོ་འདི་བྱས་ད་འགོ་ནས་ཡིན་ད། ད་ག་པར་སླེབས་བསྡད་ཡོད་རེད་ཟེར་ན། ད་བདག་བསྐྱེད་ནས་མར་ངས་ཞུ་གི་ཡོད། བདག་བསྐྱེད་ནས་མར་ཚིག་འགྲེལ་རྒྱབ་ཞུ་གི་ཡོད། དེ་ཡིན་ཙང་ད་བདག་བསྐྱེད་ནས་མར་བྱེད་དུས་ཁ་ཅིག་ཁ་སང་འདི་རེད། སྐད་ཅིག་དཀྲོང་བསྐྱེད་དེ་ཚར་རེད། རང་ཉིད་སྐད་ཅིག་གིས་ཞེ་སྡང་རྡོ་རྗེ་སྐུ་མདོག་མཐིང་ནག་ནཱ་ག་ར་དམར་བའི་ཞལ་གསུམ་ཕྱག་དྲུག་གི་གཡས་རྡོ་རྗེ་འཁོར་ལོ་པདྨ། གཡོན་དྲིལ་བུ་རིན་ཆེན་རལ་གྲི་འཛིན་པ། རང་དང་འདྲ་བའི་རེག་བྱ་རྡོ་རྗེ་མི་བསྐྱོད་པ། གཉིས་ཀའང་རིན་པོ་ཆེའི་རྒྱན་བརྒྱད་ཀྱིས་བརྒྱན་པ། སྐུ་སྟོད་ལྷ་རྫས་ཀྱི་གོས་ཀྱིས་ག་ཤེད་ཤེད་ཞིང་། སྐུ་སྨད་ལྷ་རྫས་ཀྱི་དར་གྱི་ཤམ་ཐབས་འཕྱར་བར་གྱུར་ཟེར་ཞིག་འདུག་བ། འོ་དེ་བར་དུ་ཚར། ད་སྐད་ཅིག་དཀྲོང་བསྐྱེད་ཟེར་དེ་རེད་ད། སོ་སོ་ལྷ་ལ་བསྐྱེད་དེ་རེད། འོ་ཞེ་སྡང་རྡོ་རྗེ་ལ་བསྐྱེད། འོ་འདི་བྱས། ད་འདི་བྱེད་དུས་གང་ལ་ད། འོ་དེ་སྐད་ཅིག་དཀྲོང་བསྐྱེད་དེ་ཚར་རེད་ད། མཁྱེན་སོང་ཨ། རང་ཉིད་སྐད་ཅིག་ཟེར། འོ་དེ་འདི་རེད། སྐད་ཅིག་དཀྲོང་བསྐྱེད་དེ་ཚར་བ་བྱས། ད་དེ་ནས་ད་འདི་ལ་ཞུ་ཡ་གཅིག་ཡོད་རེད། འདི་ཁ་སང་ངས་ཞུ་ཡ་བྱུང་མ་སོང་། རང་ཉིད་སྐད་ཅིག་གིས་ཟེར་ཞིག་འདུག་བ། རང་ཉིད་སྐད་ཅིག་གིས་ཟེར་ཡ་དེ། འོ་ད། ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་རྒྱུད་གྲྭ་སྟོད་སྨད་ལ་ཡ། དེ་སྐད་ཅིག་ཟེར་དེ་གསུང་གི་ཡོད་ས་གསུང་གི་མི་འདུག་བ། རང་ཉིད་ཞེ་སྡང་རྡོ་རྗེ་གསུང་བ་མ་གཏོགས་རང་ཉིད་སྐད་ཅིག་གིས་ཟེར་དེ་གསུང་གི་མ་རེད། ཚོགས་གཞུང་ལ་གསུང་གི་མ་རེད་དེ། ད་སོ་སོ་ཞབས་བརྟན་འགྲོ་ཡ་དང་སོ་སོ་ཤག་ལ་འདོན་ཡ་དེ་འདྲའི་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་རང་ཉིད་ཞེ་སྡང་རྡོ་རྗེ་གསུང་བ་མ་གཏོགས་རང་ཉིད་སྐད་ཅིག་གིས་ཟེར་དེ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། འོ་དེ་མི་ལྷ་ཡི་རྣལ་འབྱོར་ལ་གནས་གནས་པ་ཡིན་གསུང་གི་ཡོད་རེད་དེ། འོ་ད་ཁ་སོགས་རེད། ལྷ་ཡི་རྣལ་འབྱོར་ལ་གནས་གནས་པ་ཡིན་ཙང་ནི་སྐད་ཅིག་གིས་སྐྱེ་དགོས་ཡ་ཡོད་མ་རེད། ཁོ་ཞེ་སྡང་རྡོ་རྗེ་ཟེར་ཁོ། དེ་བྱས་ཙང་དེ་འདྲ་བྱས་མ་གསུང་ཡ་དེ་རེད་ཟེར་གི་ཡོད་རེད་ད། འོ་འདི་བྱས། ད་དེ་ནས་ད་འདི་ཞུ་ལ་ད། སྐད་ཅིག་དཀྲོང་བསྐྱེད་བྱས་ཚར་དུས་གང་ལ་རང་ཉིད་ལྷ་ལ་སྐྱེས། ལྷ་ལ་སྐྱེས་ནས་ཨ་ནི་ད་དེ་ནས་མ། འོ་ད་དེ་བྱས། རང་ཉིད་ལྷ་ལ་སྐྱེས་དེ་བྱས། སྐད་ཅིག་དཀྲོང་བསྐྱེད་དེ། ད་སྐད་ཅིག་དཀྲོང་བསྐྱེད་ཀྱི་ཞུ་ལ་ཨ་ནི་ག་ལེགས་ཟེར། ད་རྡོར་དྲིལ་བྱིན་རླབས་སླེབས་ཀྱི་ཡོད་རེད། མཁྱེན་སོང་ཨ། རྡོ་རྗེ་དང་དྲིལ་བུ་བྱིན་རླབས་སླེབས་ཀྱི་ཡོད། ད་འདི་ག་རེ་ཟེར་ན་ད་འདི་རེད་བ། འོ་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་གཉིས་ཀའང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ་ཟེར་འདི་རེད་ད། བདག་བསྐྱེད་ཚིག་བྱས་ན་འདི་རེད་དོ། འདི་བྱས། ད་དེ་འདྲ་ཡིན་དུས་གང་ལ་ད། ཨོ་ཡ་ད་ཡིན་ད། ད་རྡོར་དྲིལ་འདི། ད་ངས་རྡོར་དྲིལ་གྱི་མཚོན་དོན་འདི་སྔོན་མ་ངས་བྲིས་ནས་ད་ལོ་15་ཙམ་འགྲོ་རེད། མང་པོ་འགྲོ་ཚར་རེད། ད་འདི་ནི་ཁ་སང་ཡང་ཅིག་འདི་ག་སྣོན་པ་མང་པོ་བརྒྱབ་ཡོད་ངས། ད་དུང་གསར་དུ་བྱས་ནས་ཞེ་དྲག་སྣོན་པ་བརྒྱབ་ཡོད་ད་འདི་ན། དེ་ཡིན་ཙང་ད། ཨོ་ད་རྡོ་རྗེ་འདི་འདུག་བྱས་ནས་རྡོ་རྗེ་ལག་ཏུ། ཁ་སོ་ད་བླངས་པ་ཙམ་གྱིས་རེད་བ། ལེན་མ་ཐག་ཏུ་རེད་བ། ཨོ་ད་ལམ་སང་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་དྲན་ཐུབ་པ་དང་། ཨ་ནི་ད་ག་ནང་བཞིན་དྲིལ་བུ་དེ་ལག་ཏུ་བླངས་མ་ཐག་ཏུ་དེ་ནི་ལམ་སང་ཁ་སོ་ཨ་ནི་ཁ་སོ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཨོ་དེ་དྲན་དགོས་པ་རེད། མཁྱེན་སོང་ཨ། ཨོ་ཅེས་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་གཉིས་ཀ་ཡང་དོན་དམ་པའི་བྱང་ཆུབ་སེམས་ཀྱི་རང་བཞིན་ནོ། ཨོ་ད་རྩ་བ་སོགས་རེད་བས། ད་བདག་བསྐྱེད་ཀྱི་ཚིག་ཟེར་ན་འདི་སླེབས་བསྡད་ཡོད་བ། ད་དེ་ཡིན་ཙང་ད། རྡོ་རྗེ་དེ་གིས་ད་སྤྱིར་བཏང་བྱས་ན་རེད་བ། སྤྱིར་བཏང་བྱས་ན་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་ཡོད། བདེ་བ་ཆེན་པོའི་ཡེ་ཤེས། རེད་བ། ད་བདེ་བ་ཆེན་པོའི་ཡེ་ཤེས་ཟེར་དེ་ད་ཁ་སང་སྔོན་མ་ང་ཚོ་རྫོགས་རིམ་གྱི་དེ་འདྲའི་ག་སོགས་རེད་ད། དེ་ཁྲིད་དུས་སླེབས་ཡོད་ན་ཕེབས་ཡོད་ན་ད་ད་ལྟ་རྒྱུན་ནས་སྣང་དག་ཡོད་མ་རེད། ད་བདེ་བ་ཆེན་པོའི་ཡེ་ཤེས་ཟེར་དེ་ག་རེ་ཟེར་ན་དེ་རེད་བ། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་ཨ་ནི་ད་བདེ་བ་ཅིག་ཡོད་རེད་བ། འོ་དེ་ལ་བདེ་བ་ཆེན་པོའི་ཡེ་ཤེས་ཟེར་གྱི་རེད། འོ་ད་འདི་གི་སྟོང་ཉིད་ད་གང་བྱེད་ད་འདི་གི་བདེ་བ་ཆེན་པོའི་ཡེ་ཤེས། རྡོ་རྗེ་འདི་གི་བདེ་བ་ཆེན་པོའི་ཡེ་ཤེས་ཅིག་སྤྱིར་བཏང་རེད་ད། རྡོ་རྗེ་ནི་ཐབས་དང་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་། དྲིལ་བུ་ནི་ཤེས་རབ་སྟེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད་བ། འོ་དེ་བྱས། ད་འདི་བྱས་ད། དེ་ཟེར་དུས་ད། སྤྱིར་བཏང་བྱས་ན་རྡོ་རྗེ་གི་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་ཨེ་དྲིལ་བུ་གི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་རེད། ད་རྡོར་དྲིལ་ཨེ་ནི་ལག་ཏུ་འཛིན་རིམ་གྱིས་རེད་བ། ཨོ་ལག་ཏུ་འཛིན་རིམ་གྱིས་ཨེ་ནི་ད་ག་ཅི་བདེ་སྟོང་དྲན་དགོས་ཀྱི་རེད། དེ་འདྲའི་མ་དྲན་ན་མ་དྲན་པ་བྱས་ཨེ་ནི་རྡོ་རྗེ་དྲིལ་བུ་ལག་ཏུ་ལེན། རྡོ་རྗེ་དྲིལ་བུ་སྤྲོད་པ་ཨེ་ནི་གླང་པོ་ཆེ་སྐེ་ལ་ཨེ་ནི་དྲིལ་བུ་བཏགས་པ་དང་གཅིག་པ་རེད་དེ་མཁས་གྲུབ་རིན་པོ་ཆེ་གིས་གསུངས་འདུག་བ། དེ་ཡིན་ཙང་། བྱས་ཙང་དེ་ཡང་ག་སོགས་རེད་པས་མཚོན་དོན་དེ་མཁྱེན་དགོས་རེད་དེ་རེད། ད་དེ་ནས་ཡིན་ད་ད་འགོ་ནས་ཡིན་ད། ད་དེ་ཤེས་དུས་ད་ད་ལྟ་དེ་རོབ་ཙམ་སྤྱིར་བཏང་བྱས་ན་རྡོ་རྗེ་དེ་ག་རེ་མཚོན་གྱི་རེད་ཟེར་ན་སྤྱིར་བཏང་ལབ་པ་ཡིན་ན། ཨོ་རྡོ་རྗེ་གིས་ཐབས་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་རེད། རེད་བ། དྲིལ་བུ་ག་རེ་མཚོན་གྱི་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་རེད། དེ་སྤྱིར་བཏང་རེད་ད། ད་མ་ཞིབ་ཚགས་འགྲོ་ཡིན་ན་ད་ཧང་སང་ཡ་རེད། ཧང་སང་ཡ། བྱས་ཙང་ད་ངས་ཞུ་ཡ་དེ་འདི་རེད། ད་ནམ་རྒྱུན་བཀའ་ཟུར་བ་ལ་འདི་གནང་བ་ཡིན་ན་རེད་བ། འོ་རེད། ད་ཨ་ལེ་ངས་འདི་དང་པོ་ནས་ཅིག་ཞུས་བཞག་ན་མ་གཏོགས་ད་རྗེས་མ་ནས་འདི་ངས་ཅིག་བྱས་ན་ད་ང་ཚོ་ཡ་བཅུག་ཐབས་བྱེད་ཀྱི་རེད་བ། དྲ་རྒྱ་ལ་བཙུགས་ཐབས་བྱེད་ཀྱི་རེད། དེ་དུས་སྒང་ལ་འདི་གཟིགས་མཁན་དེ་འདྲ་ཡིན་ན་ཐུགས་གཟིགས། རྣམ་པ་ཚོས་དབང་དང་དེ་འདྲའི་ཞུ་དབང་ཆེན་ཞུ་མ་མྱོང་ན་འདི་གཟིགས་རྒྱུ་ཡོད་མ་རེད། ནི་སོ་སོ་ལ་གནོད་ཡ་མ་གཏོགས་ཕན་ཡ་ཡོད་མ་རེད། ང་ལ་ཡང་གནོད་ཀྱི་རེད། དེ་འདྲ་ས་འདི་མ་གཟིགས་རོགས་གྱིས། གཞུག་མ་དབང་དུས་འཁོར་དབང་ཆེན་ལྟ་བུ་དང་མན་ཏ་ལ་ཡ་འོ་དེ་འདྲའི་ཅིག་ཐོབ་པ་ཡིན་ན་ནི་འདི་གཟིགས་ན་འགྲིག་གི་ཡོད་རེད། དེ་མེད་ན་ནི་མ་གཟིགས་རོགས་གྱིས་ཟེར་ད་ངས་རེ་སྐུལ་ཞུ་ཡ་ཡིན། འོ་འདུག་བྱས། ད་འདི་ཡིན་དུས་ད་ག་ས་ད་ད་ལྟ་འདི་ག་རེ་གོ། ད་ད་ལྟ་སྤྱི་བཏང་བྱས་ན་རྡོ་རྗེ་གི་ཐབས་བདེ་བ་ཆེན་པོའི་ཡེ་ཤེས་བྱས། དྲིལ་བུ་གི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་སོང་བ། ད་འདི་ལ་མ་ཞིབ་ཚགས་འགྲོ་བ་ཡིན་ན་ད་འདི་ལ་བསྐྱེད་རྫོགས་ཀྱི་ལམ་གཉིས་ཀ་བསྟན་གྱི་ཡོད། ད་འདི་གི་དྲིལ་བུ་ཅིག་འདུག་བ། རྡོ་རྗེ་དྲིལ་བུ་གི་བསྐྱེད་རིམ་དང་རྫོགས་རིམ་གྱི་ལམ་ཡོངས་རྫོགས་བསྟན་གྱི་ཡོད་ད། ད་བསྐྱེད་རིམ་ལ་སྦྱར་ནས་འགྲེལ་བཤད་རྒྱག་པ་ཡིན་ན། རྡོ་རྗེ་དྲིལ་བུ་དེ་བསྐྱེད་རིམ་ལ་སྦྱར་ནས་འགྲེལ་བཤད་རྒྱག་པ་ཡིན་ན། འོ་ད་ངས་འདི་མ་ལྟ་གིན་ལྟ་གིན་བྱེད་བ། ད་བསྐྱེད་རིམ་ལ་སྦྱར་ན། ལྷ་ཡི་དཀྱིལ་འཁོར་ལ་སྦྱར་ནས་ཨ་ནི་ག་སོགས་རེད། ག་སོགས་ད་འགྲེལ་བཤད་རྒྱག་པ་ཡིན་ན། ད་འདི་གི་སྤྱི་བཏང་བྱས་ན་རྡོ་རྗེ་འདི་ག་རེ་མཚོན་གྱི་ཟེར་ན། རྡོ་རྗེ་འཆང་མཚོན་གྱི་འདུག་ཨ། ད་བསྐྱེད་རིམ་ལ་སྦྱར་ན། བསྐྱེད་རིམ་ལ་སྦྱར་ནས་འགྲེལ་བཤད་རྒྱག་ཡིན་ན་རྡོ་རྗེ་འདི་གིས་ག་རེ་མཚོན་གྱི་རེད་ཟེར་ན་རྡོ་རྗེ་འཆང་། དྲིལ་བུ་ག་རེ་མཚོན་གྱི་རེད་ཟེར་ན། རྡོ་རྗེ་འཆང་གི་ཡུམ་ཅིག་ཡོད་རེད་བ། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཟེར་གྱི་འདུག་བ། ཤེས་རབ་མ་ཡང་ཟེར་གྱི་རེད། མཁྱེན་སོང་ཨ། ཤེས་རབ་མ་མཚོན་གྱི། བྱས་ཙང་ད་ཤེས་རབ་མ་མཚོན་པའི་རྟགས་དེ་ལ་དེ་ལྷ་ཡི་ཞལ་རས་ཅིག་མི་འདུག་གས། ཨོ་འདི་རྡོ་རྗེ་འཆང་གི་ཡུམ་རེད། མཁྱེན་སོང་ཨ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཞུ་ཡ་དེ་རེད། བཛྲ་དྷ་ཏེ་ཤྭ་ར་ཟེར་དེ་རེད། ད་ཕལ་ཆེར་དེ་རེད། བཛྲ་དྷ་ཏེ་ཤྭ་ར་རེད། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཟེར་དེ། ཨོ་དེ་བྱེད་དུས་ད། ཨོ་འདི་མཚོན་གྱི་ཡོད། སྤྱི་བཏང་བྱས་པ་ཡིན་ན་ད་བསྐྱེད་རིམ་ལ་སྦྱར་ན་རེད་ད། ཨོ་ལྷ་ཡི་དཀྱིལ་འཁོར་ལ་སྦྱར་ནས་བཤད་པ་ཡིན་ན། འཁོར་ལོ་ལ་སྦྱར་ནས་བཤད་པ་ཡིན་ན་ད་རྡོ་རྗེ་ག་རེ་མཚོན་གྱི་རེད་ཟེར་ན། རྡོ་རྗེ་འཆང་། རྡོ་རྗེ་སེམས་དཔའ་ཡང་གསུངས་ཡོད་རེད། དཔེ་བྱས་ན་རྡོ་རྗེ་སེམས་དཔའ་ཟེར་དེ་ང་ཚོས་ནམ་རྒྱུན་རྡོ་རྗེ་སེམས་དཔའ་ཟེར་གྱི་འདུག་བ། ཨོ་དེ་མ་རེད། དེ་རྡོ་རྗེ་སེམས་དཔའ་ཟེར་དེ་སྐབས་རེ་དེ་རྡོ་རྗེ་སེམས་དཔའ་ཟེར་དེ་སྐབས་རེ་དེ་རྡོ་རྗེ་འཆང་ལ་འཇུག་གི་འདུག་བ། བྱས་ཙང་རྡོ་རྗེ་སེམས་དཔའ་ཟེར་དེ་རྡོ་རྗེ་འཆང་ལ་འཇུག་གི། རྡོ་རྗེ་འཆང་གང་བྱེད་ད་དེ་གི་ག་རེ། རྡོ་རྗེ་གི་ག་རེ་མཚོན་གྱི་རེད་ཟེར་ན། རྒྱལ་བ་རྡོ་རྗེ་འཆང་། དྲིལ་བུ་ག་རེ་མཚོན་གྱི་རེད་ཟེར་ན། ཨོ་རྒྱལ་བ་རྡོ་རྗེ་འཆང་གི་ཡུམ་ད་མ། མཚན་ཆ་ཚང་མ་བརྗེད་ནས་རེད་བ། ཤེས་རབ་མ་མཚོན་གྱི། ཤེས་རབ་མ། ཤེས་རབ་མ་ཟེར་ན་འགྲིག། རྡོ་རྗེ་འཆང་གི་ཡུམ་རེད། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཞུ་ཡ་དེ་རེད། མཁྱེན་སོང་ཨ། དེ་བཞིན་ད་སྤྱི་བཏང་རོབ་རོབ་བྱས་ནས་བསྐྱེད་རིམ་ལ་སྦྱར་ན་ད་རོབ་རོབ་ལ་ཅིག་འདི་རེད་སོང་ཨ། ད་བསྐྱེད་རིམ་ལ་སྦྱར་ན་ད་དུང་ཞིབ་ཚགས་རུ་འགྲོ་ཡ་ད། ད་རྡོ་རྗེ་དྲིལ་བུ་གཉིས་ཀྱི་ནང་ད་རྡོ་རྗེ་དེ་སྔོན་ལ་འགྲེལ་བཤད་བརྒྱབ་ན་ཨོ་ད་ཡིན་ད། ད་རྡོ་རྗེ་ལ་རྭ་ལྔ་འདུག་བ། དེ་སྟེང་རྭ་ལྔ་དང་འོག་རྭ་ལྔ་འདུག་བ། དེ་སྟེང་ལ་རྭ་ལྔ་འདུག་བ། དེ་ཁྱེད་གཟིགས་ཀྱི་འདུག་བས། དེ་སོ་སོ་ནས་མར་བརྩིས་ནས་ད་ངས་དེ་ནས་དམར་པོ་དེ་ནས་ད་སོ་སོ་ཤར་ཡིན་པའི་དབང་བཏང་ན། ད་དེ་ནས་གཅིག་གཉིས་གསུམ་བཞི་བྱས། ཨེ་ནི་དཀྱིལ་ལ་གཅིག་འདུག་བ། དཀྱིལ་ལ་རྭ་གཅིག་བྱས་ནས་ག་ཚོད་འདུག། རྭ་ག་ཚོད་འདུག། རྭ་ལྔ། འོ་རྡོ་རྗེ་རྭ་ལྔ་པ་ཟེར་དེ་རེད་ད། མཁྱེན་སོང་ཨ། ང་རང་ཚོ་ནམ་རྒྱུན་དུ་ཡོངས་གྲགས་དེ་རེད། རྡོ་རྗེ་རྭ་ལྔ་པ་ཟེར་དེ་རེད། ད་འོག་ལ་རྭ་ལྔ་ཡར་འདུག་བ། དེ་ནང་བཞིན་གཅིག་འདུག་བ། འོ་སྟེང་རྭ་ལྔ་དང་འོག་རྭ་ལྔ་འདུག་བ། དེ་བྱས། ད་འོ་ན་སྟེང་རྭ་ལྔ་དེ་གི་ད་དེ་དེ་ཨ། ད་སྟེང་རྭ་ལྔ་དེ་གི་ག་རེ་མཚོན་གྱི་རེད་ཟེར་ན། ད་ད་ལྟ་སྔོན་མ་ངའི་བྲིས་རྒྱུ་ནང་ལ་ཏོག་ཙམ་ནོར་ཡོད་མ་རེད་དེ། ཡིན་ནའི་འདི་ལ་ད་ག་སོ་ཏོག་ཙམ་སྣོན་པ་རྒྱག་ཡག་འདུག། ད་འདི་ལ་ཞིབ་ཆ་ཞིབ་ཆ་བྱེད་ཡག་འདུག། ད་ག་རེ་རེད་ཟེར་ན། ད་དབུས་ཀྱི་རྭ་ཞིག་འདུག་བ། ད་དེ་གསང་བ་འདུས་པ་ནང་བཞིན་བྱེད་ཀྱི་ཡིན་ན། ད་རྒྱུད་སྡེ་གཞན་དག་ལ་ཡང་ལོགས་ཀ་ཡོད་རེད་ད། དབུས་ལ་རྣམ་སྣང་ཡིན་ཟེར་ཡ་དེ་འདྲ་ཡོད་རེད། སྔོན་མ་ངས་འདི་ན་བྲིས་ཡོད་རེད། སྔོན་མ་ངས་ཚིག་མཛོད་ནང་བྲིས་ཡོད་རེད། དེ་ནོར་ཡོད་མ་རེད། ཡིན་ན་ཡང་དེ་ལུགས་ཁ་ཁ་རེད། ད་གསང་བ་འདུས་པ་ནང་བཞིན་བྱེད་ཀྱི་ཡིན་ན་དཀྱིལ་དེ་ག་རེ་རེད། དཀྱིལ་དེ་མི་བསྐྱོད་པ་རེད་དེ། དབུས་རྭ་གི་དབུས་རྭ་དེ་གི་མི་བསྐྱོད་པ་མཚོན་གྱི་རེད། ཁ་སོ་དེ་འདུག་བ། དབུས་རྭས་མི་བསྐྱོད་པ། ད་དེ་སྔོན་མ་ཚིག་མཛོད་རྙིང་པ་ན་ཡོད་མ་རེད། ཁ་སང་ངས་དེ་རྒྱག་ཡ་བྱུང་མི་འདུག། དེ་དུས་ཞིབ་ཚགས་ཞེ་པོ་འགྲོ་མི་འདུག། ད་དབུས་དེ་གི་ག་རེ་མི་བསྐྱོད་པ་བྱས། ད་ཤར་དེ་གི་ག་རེ། འོ་དེ་རྣམ་སྣང་རེད། ཤར་དེ་རྣམ་སྣང་། ཤར་གྱི་རྭ་དེ་གི་རྣམ་སྣང་བྱས། ལྷོ་གི་རྭ་གི་རིན་འབྱུང་། ནུབ་ཀྱི་འོད་དཔག་མེད། བྱང་གི་དོན་གྲུབ། འོ་དེ་རེད། ད་རྒྱལ་བ་རིགས་ལྔ་རེད། རྒྱལ་བ་རིགས་ལྔ། མཁྱེན་སོང་ཨ། ད་རྭ་ལྔ་འདུག་བ་དེ། འོ་བྱས་ཙང་ད་ནམ་རྒྱུན་ནས་རྡོ་རྗེ་དྲིལ་བུ་དེ་ཚོ་ཕྱག་ལ་བསྣམས་དུས་སྒང་ལ་ཕྱག་དེ་ཚོ་ཡག་པོ་བསིལ་ཡོད་རེད། རེད་བ། གང་བྱུང་མང་བྱུང་རྐང་པ་དེ་བ་ལག་པ་འཆང་ཨ་ནི་དེ་བ་འདྲ་མི་འདྲ་བྱས་ཆབ་གསང་བཏང་ག་འགྲོ། འོ་ད་བུད་མེད་ཡིན་ན་དེ་དྲག་རེད། སྐྱེས་པ་ཡིན་ན་ཆབ་གསང་བཏང་ག་ཚོ་ལག་པ་བཙོག་པ་རེད་བ། དེ་འདྲ་བྱེད་ཡ་ཡོད་མ་རེད། ད་དཔེ་ཉེས་པ་ཆེན་པོ་རེད། དངོས་གནས་རེད། གྲྭ་པ་ཡིན་ན་མི་ནི་ཚོ་གྲྭ་པ་དང་བུད་མེད་ཡིན་ན་ནི་ཚོ་ལོགས་ཀ་རེད་འདུག་བ། ཏོག་ཙམ་དྲག་འདུག་བ། ད་མི་སྐྱ་ཡིན་ན་དངོས་གནས་ཆབ་གསང་བཏང་ག་འགྲོ། ལག་པ་བཙོག་པ་དེ་ཡིན་ན་དེ་རྒྱལ་བ་རིགས་ལྔ་ད་མཚོན་གྱི་ཡོད། ད་དཔེ་གསར་ད། དེ་ཡིན་ཙང་ཕྱག་དེ་ཚོ་ཡག་པོ་བསིལ་རེད་བ། ད་སྐབས་འགར་བརྗེད་འགྲོ་གི་རེད། དེ་འདྲ་ཡིན་ན་ནི་ཚོ་ལོགས་ཀ་རེད་མ་གཏོགས་གཞན་ཕྱག་དེ་ཚོ་ཡག་པོ་བསིལ་བར་ད། འོ་དེ་བྱས། ཨ་ནི་གང་བྱུང་མང་བྱུང་སྒོམ་ཡུལ་དེ་འདྲ་བཏང་ཁྱོན་ནས་ཉན་མ་རེད། དཔེ་གསར་གི་རེད་ད། འོ་དེ་བྱས། ད་ཕྱི་ད་སྟེང་རྭ་ལྔ་དེ་རྒྱལ་བ་རིགས་ལྔ་མཚོན་སོང་ཨ། ད་དབུས་ཀྱི་གསང་བ་འདུས་པ་ནང་བཞིན་བྱེད་ཀྱི་དབུས་དེ་ག་རེ། མི་བསྐྱོད་པ། བྱས་ཙང་ད་གསང་བ་འདུས་པའི་དེ་རིང་ཁྱེར་མི་འདུག་མ་གཏོགས་གསང་བ་འདུས་པའི་གི་དཀྱིལ་འཁོར་ནང་ལ་གཟིགས་དང་དབུས་ཏག་ཏག་དེ་ལ་མི་བསྐྱོད་རྡོ་རྗེ་ཡོད་རེད་བ། ད་ལྟ་ཞེ་སྡང་རྡོ་རྗེ་ཟེར་ན་འདྲ་མི་བསྐྱོད་རྡོ་རྗེ་ཟེར་གཅིག་པ་འདྲ་བ་ཟེར་ད་གཅིག་པ་རེད་བ། གསང་བ་འདུས་པ་རེད་བ། འོ་ད་དེ་ད་དབུས་དེ་མི་བསྐྱོད་པ་བྱས། ཤར་དེ་ག་རེ། རྣམ་སྣང་། ཨ་ནི་ལྷོ། རིན་འབྱུང་། ནུབ། འོད་དཔག་མེད། བྱང་། དོན་ཡོད། དོན་ཡོད་གྲུབ་པ་དོན་གྲུབ་ད་ལྟ་རེད་སོང་ང་། ད་རྒྱལ་བ་རིགས་ལྔ་མཚོན་གྱི་འདུག་བ། རྒྱལ་བ་རིགས་ལྔ་མཚོན། དེ་བྱས། ད་དེ་ནས་ད་ཡང་དེ་སྟེ་ངས་ཀྱི་མིག་ཤེལ་དེ་ཁྱེར་འདུག་པས་ལྟ་བ། ཨོ་ཁེ་ཞིག་ཨོ་དེ་ཅི་རྒྱལ་བ་རིགས་ལྔ་བྱས། ད་འདི་ལ་ཡང་འདོད་ལུགས་གཞན་དག་བྱས་ན། ཡང་སམ་བུ་ཊ་དང་སམ་བུ་ཊ་རྒྱུད་ཞེས་འདུག་བ། དེ་ལ་ཡང་ག་སོགས་རེད། མ་འདྲ་ཡོད་རེད། ཏོག་ཙམ་མ་འདྲ་ཡོད་རེད། མཁྱེན་སོང་ཨ། འདི་ག་རེ་ཟེར་ཏོག་ཙམ་ཨ། ད་ཡང་བསྐྱར་འགོ་ནས་ཅིག་ཡིན་ད། དབུས་ཀྱི་ར་དེ་ག་རེ་ཡིན་གོ། མི་བསྐྱོད་པ། ཨེ་ནི། ཤར་ལ། རྣམ་སྣང་། ལྷོ་ལ། རིན་འབྱུང་། ནུབ་ལ། འོད་དཔག་མེད། བྱང་ལ། དོན་གྲུབ། ཨོ་དོན་གྲུབ་རྒྱལ་བ་རིགས་ལྔ་དེ་རེད། མཁྱེན་སོང་ཨ། འདི་བྱས། ད་དེ་ནས་ད་ཕ་གི་ད་དེ་འདྲ་གི་མ་ད་ཕ་གི་དྲིལ་བུ་གི་རེད་ད། ད་ལྟ་ངས་རྣམ་པ་ཚོ་ལ་འགྲེམས་ཤོག་ཅིག་འདུག་བ། དེ་དྲིལ་བུ་གི་རེད། དེ་ཏོག་ཙམ་འདྲ་གི་མ་རེད། ད་ཡིན་ན་ཧ་ལམ་ཧ་ལམ་འདྲ་བོ་ཡོད་རེད། འདི་བྱས། ད་དེ་བྱེད་དུས་ད་དེ་ནས་ཡང་སམ་བུ་ཊ་རྒྱུད་འདུག་བ། སམ་བུ་ཊ་རྒྱུད་ནང་ལ་དབུས་ལ་རྣམ་སྣང་དེ་གསུངས་ཡོད་རེད། སམ་བུ་ཊ་རྒྱུད་ནང་ལ་དབུས་ལ་རྣམ་སྣང་གསུངས་ཡོད་རེད། རེད་བ། དབུས་ལ་རྣམ་སྣང་བྱས། ཨ་ནི་གཞན་དག་དེ་ཚོ་གཅིག་པ་བྱས། ཨ་ནི་འདི་རེད། དབུས་ལ་རྣམ་སྣང་བྱས། ཨ་ནི་ག་རེ་གོ། ཤར་དུ་མི་བསྐྱོད་པ། ཨོ་ཤར་ལ་མི་བསྐྱོད་པ་གསུངས་ཡོད་རེད། མཁྱེན་སོང་ཨ། ཨོ་འདི་གཉིས་གཉིས་ཁྱད་པར་ཡོད་རེད། སམ་བུ་ཊ་རྒྱུད་ནང་ལ། ཨོ་ད་ངའི་ཚིག་མཛོད་སྔོན་མ་ཚིག་མཛོད་ནང་ལ་ངས་འདི་འདྲའི་སམ་བུ་ཊ་ནང་བཞིན་ཅིག་བྲིས་ཡོད་རེད། དེ་ཡིན་ན་གསང་བ་འདུས་པ་ནང་བཞིན་བྱེད་མཁན་ན་ང་ཚོ་འདི་ལབ་ན་ཡག་པོ་འདུག་བ། ག་རེ་ཟེར་ན་སང་ཉིན་སྒོམ་རྒྱག་དགོས་རེད་བ། སྒོམ་རྒྱག་དུས་དབུས་དེ་དབུས་ཏག་ཏག་དེ་ལ་མི་བསྐྱོད་པ་ཡབ་ཡུམ་ཡོད་རེད་བ། ད་གསང་བ་འདུས་པ་ཡབ་ཡུམ་ཡོད་རེད་བ། ཨེ་ནི་ཤར་ལ་ག་རེ་ཡོད་རེད། ཨོ་རྣམ་སྣང་དཀར་པོ་ཞིག་འདུག་བ། ཨོ་དེ་ཤར་རེད་ནམ་རྒྱུན། དེ་ད་དེ་རིང་ངས་འཁྱེར་མི་འདུག་འཁྱེར་དགོས་ཡ་དེ། ཨོ་དེ་དཀྱིལ་འཁོར་ནང་གཟིགས་དང་དཀར་པོ་ཞིག་འདུག་བ། ཚོན་དཀར་པོ་བཏང་ཆོག་ཞིག་འདུག་བ། དེ་རྣམ་སྣང་རེད། རེད་བ། ཨ་ནི་ལྷོ་ལ་ག་རེ་ཡོང་གི་རེད། ཨོ་རིན་འབྱུང་སེར་པོ་བྱས། ནུབ་འོད་དཔག་མེད་དམར་པོ་བྱས། ཨ་ནི་བྱང་དོན་ཡོད་གྲུབ་པ་ལྗང་གུ། ཨོ་དཀར་སེར་དམར་ལྗང་འདུག་བ། ཨོ་འདི་རེད། དེ་ཚོན་མདོག་འདི་མཁྱེན་གྱི་རེད། མཁྱེན་སོང་ཨ། ཨོ་འདི་འདྲས་བྱས། ད་དེ་སམ་བུ་ཊ་འདི་བཤད་མི་དགོས་པ་བྱས། ད་དེ་ག་ཡིན་རྒྱུ་བྱས། སམ་བུ་ཊ་ལ་ཏོག་ཙམ་འདྲ་གི་མི་འདུག་བ། ཁོ་གཉིས་གཉིས་གོ་ལྡོག་འདུག་བ། སམ་བུ་ཊ་ལ་དབུས་ལ་ག་རེ་འདུག་རྣམ་སྣང་། ཤར་ལ་མི་བསྐྱོད་པ། ཨོ་འདི་གཉིས་ཁྱད་པར་ཡོད་རེད། གཞན་དག་གཅིག་པ་བྱས། ད་ཤར་གྱི་ད་དབུས་སྟེང་གི་ར་དེ་གཅིག་པ་འགྲིག་སོང་ང་། སྟེང་གི་ར་དེ་ག་ད་རྡོག་རྡོག་ལབ་ན་སྟེང་ར་ལྔ་དེ་ག་རེ་མཚོན་གྱི་འདུག་རྒྱལ་བ་རིགས་ལྔ་མཚོན་གྱི་འདུག་ད་དེ་རེད། དེ་བྱས། ད་དེ་ནས་འདི་ལས་སྟེང་གི་པད་འདབ་བརྒྱད། ད་སྟེང་གི་པད་འདབ་བརྒྱད་ཨ་འདུག་སྟེང་ལ་ཡང་པད་འདབ་བརྒྱད་ཡོད་རེད་འདུག་བ། པད་འདབ་འདི་ནི་མར་གྲངས་ཀ་བརྒྱབ་ན་གཅིག་གཉིས་གསུམ་བརྒྱད་ཏག་ཏག་ཡོད་འདི་ལ། བརྒྱད་མེད་ན་འདི་ནོར་བ་རེད། ད་གཞུག་མ་འདི་དྲིལ་བུ་འདི་ཚད་ལྡན་རེད་ཡོད་མ་རེད། མཁྱེན་སོང་ཨ། པདྨའི་འདབ་མ་བརྒྱད་ཨ་འདུག་དེ་ལ། འདུག་བ། དེ་ལ་ཡོད་རེད། འདབ་མ་བརྒྱད་ཡོད་རེད་དེ། གཟིགས་དང་འདུག་བ། གྲངས་ཀ་བརྒྱབ་ན་གཅིག་གཉིས་འདུག་ཟེར་ན་གྲངས་ཀ་སྐྱོན་དང་བརྒྱད་ཏག་ཏག་ཡོད་རེད། ཨོ་དེ་པད་འདབ་བརྒྱད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རེད་བ། པད་འདབ་བརྒྱད་དེ་ག་རེ་མཚོན། བྱང་ཆུབ་སེམས་དཔའ་བརྒྱད། ང་ཚོ་ཉེ་བའི་སྲས་ཆེན་བརྒྱད་ཟེར་ཞུ་ཡ་ཅིག་ཡོད་བ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཨ་ནི་ཁ་ས་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་བ། ཨོ་དེ་ཉེ་བའི་སྲས་ཆེན་བརྒྱད་མཚོན་དགོས་པ་རེད། ཤེས་སོང་ང་། ཉེ་བའི་སྲས་ཆེན་བརྒྱད་ད་དེ་འདུག་བ། སྟེང་གི་པད་འདབ་བརྒྱད་དེ་ག་ས། ཉེ་སྲས་བརྒྱད། ཉེ་བའི་སྲས་ཆེན་བརྒྱད་མཚོན་དགོས་འདུག་བ། ཨོ་དེ་བྱས། ད་དེ་བྱེད་དུས་ད་དེ་ནས་ད་ཉེ་བའི་སྲས་ཆེན་བརྒྱད་དེ། ཁོ་བཀོད་སྟངས་ཅིག་ཡོད་རེད་བ། ཡང་འདི་ལ་རྒྱུད་སོ་སོ་མ་འདྲ་ཡོད་ད། ད་གསང་བ་འདུས་པ་ནང་བཞིན་བྱེད་ཀྱི་ཡིན་ན། ད། འདི་ལ་འགྲེལ་ཚུལ་གཉིས་འདྲ་བོ་ཆགས་ཀྱི་འདུག་མཁྱེན་སོང་ང་། འདི་ལ་འགྲེལ་སྟངས་གཉིས་འདྲ། དཔེ་ཆ་ན་གསལ་ཁ་རང་མི་འདུག་སྟེ། ཡིན་ནའི་ད་འགྲེལ་སྟངས་གཉིས་འདྲ་བོ་ཆགས་ཀྱི་རེད། ཤར་དུ་བྱམས་པ་དང་སའི་སྙིང་པོ། ད་དཀྱིལ་འཁོར་ནང་ལ་གཟིགས་དང་། དཀྱིལ་འཁོར་ནང་ལ་གཟིགས་དང་། ཨ་ནི་ཤར་ལ། ད་དེ་ཡོད་རེད། བྱམས་པ་དང་ཨ་ནི་ག་ས། ས་སྙིང་ཡིན་ན་བྱམས་པ་དང་ས་ཡི་སྙིང་པོ་གཉིས་ཡོད་རེད། ཨ་ནི་འདུག་བྱས་ནས་ཕྱོགས་བཞི་ལ་གཉིས་གཉིས་གཉིས་བྱས་ནས་ཡོད་རེད། གཞུག་མ་ད་གཞུག་མ་ལས་ཀྱི་ད་ལྟ་དེ་རིང་དགོས་མ་རེད། ཞིབ་ཚགས་འགྲོ་དགོས་མ་རེད། འོ་དེ་འདྲ་བྱས་ནས་ཤར་ལ་བྱམས་པ་དང་སའི་སྙིང་པོ་བྱས། ཨ་ནི་ལྷོ་ལ་ཕྱག་ན་རྡོ་རྗེ་དང་ནམ་མཁའི་སྙིང་པོ་བྱས། ཨ་ནི་ནུབ་ལ་འཇིག་རྟེན་དབང་ཕྱུག་དང་འཇམ་དཔལ་བྱས། འཇམ་དཔལ་དབྱངས་བྱས། ཨ་ནི་བྱང་དུ་སྒྲིབ་པ་རྣམ་སེལ་དང་ཀུན་བཟང་བྱས། འོ་དེ་བྱས་ནས་འདི་ད་གང་ཅི་ལྷ་བརྒྱད་མཁྱེན་སོང་ང་། ཉེ་བའི་སྲས་ཆེན་གྱིས་མཁྱེན་གྱི་འདུག་པས། ནམ་རྒྱུན་སྐྱོར་ཡ་ཡོད་རེད་ང་ཚོ་ག་ས། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ཨ་ནི་ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ཟེར་ཡོད་པ། འོ་འདི་མཚོན་དགོས་པ། ད་གང་ཅི་ཉེ་བའི་སྲས་ཆེན་བརྒྱད། སྟེང་ར་ལྔ་འདི་གི་རྒྱལ་བ་རིགས་ལྔ། པད་འདབ་བརྒྱད་འདི་གི་ཉེ་བའི་སྲས་ཆེན་བརྒྱད། འོ་འདི་བྱས། ད་རོབ་དང་པོ་རོབ་འགྲོ་ཤོར་བ། དེའི་བྱས། ད། འོ་རེད། ད་མ་ལབ་ན་འགྲིག་གི་མི་འདུག་ད་དེ་ནས་བྱས་ནས་ཡང་མགོ་རྙོག་པོ་ཅིག་ཆགས་སོང་ཨ། མགོ་རྙོག་པོ་ཅིག་ཆགས་སོང་ཨ། ད་ག་རེ་ཟེར་ན། ད་པད་འདབ་བརྒྱད་ནང་ནས་པད་འདབ་བརྒྱད་པད་མའི་འདབ་མ་བརྒྱད་འདུག་བ། པད་མའི་འདབ་མ་བརྒྱད་ཡོད་པའི་ནང་ནས་ད་བཞི་དེ་ལ་ལྷ་གཉིས་གཉིས་བཞག་སོང་ཨ། བཞུགས་སོང་ཨ། ཤར་ལ། ཤར་ལ་འདི་རེད་སོང་ཨ། ག་ས་བྱམས་པ་དང་ས་ཡི་སྙིང་པོ་གཉིས་བྱས། ད་ཤར་ཟེར་སོ་སོ་ལས་སོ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 འི་མདུན་སོ་སོའི་གི་ཕྱོགས་སྦྱོར་འདིར་ཤར་བརྩི་བ་རེད་བ། ད་དེ་ལ་ཤར་དེ་ལ་ག་ས་བྱམས་པ། བྱམས་པ་དང་བྱམས་པ་ཡོད་རེད་བ། བྱམས་པ། ཨོ་བྱམས་པ་དང་། བྱང་ཆུབ་སེམས་དཔའ་བྱམས་པ་དང་ཨ་ནི་ས་ཡི་སྙིང་པོ་གཉིས་བྱས། ལྷོ་ལ་ཕྱག་ན་རྡོ་རྗེ་དང་ནམ་མཁའི་སྙིང་པོ་གཉིས་བྱས། ཨ་ནི་ནུབ་ལ་འཇིག་རྟེན་དབང་ཕྱུག་འཇིག་རྟེན་དབང་ཕྱུག་ཟེར་ན་སུ་རེད། སྤྱན་རས་གཟིགས། ཨོ་འཇིག་རྟེན་དབང་ཕྱུག་དང་འཇམ་པའི་དབྱངས་བྱས། ཨ་ནི་བྱང་ལ་སྒྲིབ་པ་རྣམ་སེལ་དང་ཀུན་བཟང་བྱས། ད་དེ་རིང་ངས་དང་པོ་རོབ་ཞུ་གི་ཡོད་ད། ཀུན་བཟང་བྱས། ཨོ་འདུག་བྱས་ནས་ཉེ་བའི་སྲས་ཆེན་གྱི་བཀོད་སྟངས་དེ་འདྲས་བཀོད་ན་འགྲིག་གི་ཡོད་ད། འདུག་ཟེར་བ། ཨོ་འདི་བྱས། ད་དེ་ནས་འདི་ཞུ་དུས་སྒང་ལ་ཕྱོགས་རེ་རེ་ལ་གཉིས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 ་བྱས། ཨ་ནི་མཚམས་བརྒྱད་དེ་སྟོང་པ་ལྷག་སོང་ཨ། ད་ཡང་དེ་འདྲས་མ་བྱས་པ་བྱས་ཤར་ལ་ད་གིན་བྱམས་པ་བྱས། ཨ་ནི་ཤར་ལྷོ་ལ། ཤར་ལྷོ་ལ་ས་སྙིང་བྱས། ཨ་ནི་ལྷོ་ལ་ཕྱག་རྡོར་བྱས། ཨོ་དེ་འདྲས་བྱས་ནས་སྐོར་ར་བརྒྱབ་ནས་བཞག་ན་འགྲིག་གི་ཡོད་ད། མཁྱེན་སོང་ཨ། ཨ་ནི་ལྷོ་ནུབ་ལ་ནམ་སྙིང་བྱས། ཨ་ནི་ནུབ་ལ་འཇིག་རྟེན་དབང་ཕྱུག་བྱས། ནུབ་བྱང་ལ་འཇམ་དཔལ་བྱས། བྱང་ལ་སྒྲིབ་སེལ་བྱས། བྱང་ཤར་ལ་ཀུན་བཟང་དང་བརྒྱད། ཨོ་དེ་འདྲས་བྱས་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་མཁྱེན་སོང་ཨ། ཨོ་དེ་ད་ཡང་ད་སམ་བུ་ཊའི་རྒྱུད་ཟེར་གྱི་འདུག་བ། སམ་བུ་ཊའི་རྒྱུད་དང་ཨ་ནི་དཔེ་ཆ་གཞན་དག་ནང་ལ་ཡང་དེ་ལྡོག་སྟེ་ཡོད་ད། ཨོ་དེ་ད་དེ་ཚོ་མ་ཞུས་ན་འགྲིག་འདུག་ངས་ཞུས། ཨ་ནི་དེ་དུས་ང་ཚོ་སྡོམ་རྒྱག་ཡ་དེ་གསང་བ་འདུས་པ་ནང་བཞིན་བྱས། ད་སམ་བུ་ཊའི་རྒྱུད་ནང་བྱས་ན་ཤར་ལ་དེ་རེད་འདུག་སྤྱན་རས་གཟིགས་རེད་ཤག་ཤར་ལྷོ་ལ་བྱམས་པ་རེད་ཤག་ལྷོ་ལ་ནམ་སྙིང་རེད་ཤག་ལྷོ་ནུབ་ཏུ་ཀུན་བཟང་རེད་ཤག་ནུབ་ཏུ་ཕྱག་རྡོར་རེད་ཤག་ནུབ་བྱང་དུ་འཇམ་དཔལ་རེད་ཤག་ད་ངས་ཨ་ད་ཞུ་ཡ་དེ་ག་རེ་ཟེར་ན། ལྟེབ་རྟགས་ལ་ཡིན་ན་རང་ཡང་གསན་ཆོག་གི་རེད་བ། དེ་བྱས། ཨ་ནི་བྱང་དུ་སྒྲིབ་སེལ་བྱས། བྱང་ཤར་དུ་ས་ཡི་སྙིང་པོ་བྱས། འོ་དེ་འདྲས་ཅིག་གསུངས། དེ་འདྲས་ཅིག་ཡང་བཤད་ཚུལ་གཅིག་ཡོད་རེད། ཤེས་སོང་ཨ། འོ་དེ་ད་ཨ་ལས་རོབ་བྱས། ད་མང་པོ་ཨིན་ཇི་སྐད་ཅིག་མ་ཟད་ཨིན་ཕོར་མེ་ཤན་མང་པོ་ཅིག་སླེབས་པ་ན་བློ་ཡིན་དུ་མགོ་བོས་ཡོད་ད། ད་སྟེང་ར་ལྔ་གི་ག་རེ་ཟ། རྒྱལ་བ་རིགས་ལྔ། པད་འདབ་བརྒྱད་ཀྱི། ཨོ་ད་བྱང་ཆུབ་སེམས་དཔའ་བརྒྱད། བྱང་སེམས་བརྒྱད། མཁྱེན་སོང་ཨ། བྱང་སེམས་བརྒྱད་བྱས། ད་དེ་ནས་ད་ག་རེ་ལས་སོ། འདི་འདྲས་བྱས། ད་དེའི་ཤུལ་ལ་ད་འོག་ར་ལྔ་དེ་རེད་སོང་ཨ། ད་སྟེང་ར་ལྔ་དང་པད་འདབ་བརྒྱད་དེ་ཚར་སོང་ཨ། པད་འདབ་བརྒྱད་དེ་ཚར་སོང་ཨ། ད་འོག་གི་ར་ལྔ་འདུག་བ། དེ་འོག་གི་ར་ལྔ། འོག་གི་ར་ལྔ་དེ་ག་རེ་མཚོན་གྱི་རེད་ཟེར་ན། མཁའ་འགྲོ་སྡེ་ལྔ། མཁའ་འགྲོ་མ་ལྔ། ད་ག་སོགས་རེད་དེ། ལྷ་མོ་ལྔ། ལྷ་མོ་ལྔ་མཚོན་གྱི་ཡོད། མཁྱེན་སོང་ཨ། ད་ལྷ་མོ་ལྔ་དེ་ག་རེ་རེད་ཟེར་ན། ཨོ་ད་ང་རང་ཡང་ངེས་ཀྱི་མི་འདུག་ད། ཨོ་དེ་དཔེ་ཆ་དེ་ཚོ་ལས་སླ་པོ་མི་འདུག་ཨོ་མཁའ་འགྲོ་སྡེ་ལྔ་དེ་ག་རེ་ཟེར་ན་འདི་རེད་འདུག་བ། དབུས་སུ། ད་དབུས་ལ་ད་དེ་མགོ་གཞུག་ལོག་ན་ད་དཔེ་མི་ཉན་ཟེར། ད་འདུག་དེ་འདྲ་ལ་བྱས་ན་མ་གཏོགས། ད་དེ་དབུས་ཞིག་འདུག་བ། འདི་ལ་ག་རེ་ཟ། དབུས་དེ་ཡེ་ཤེས་མཁའ་འགྲོ་མ་ཟེར། ཡེ་ཤེས་ཀྱི་ཡོད་མ་རེད། ད་ཡེ་ཤེས་མཁའ་འགྲོ་མ། ཡེ་ཤེས་མཁའ་འགྲོ་མ་བྱས། ཤར་ལ། ད་ཤར་དེ་སོ་སོ་བརྩི་ཡ་ཡིན་པ་འདུག་བྱས་ནས། ད་དེ་ཡིན་ན་ད་དེ་ཨོ་དེ་འདྲ་བྱས་ན་ཟིན་ན་འགྲིག་རེད། ད་དེ་ཟེར་ཨ། དབུས་ར་ཞིག་འདུག་དབུས་ར་དེ་ག་རེ་ཟ། ཡེ་ཤེས་མཁའ་འགྲོ་མ། ཤར་དེ་སོ་སོ་མདུན་ལ་ཡོད་པ་བརྩིས་ནས། ཤར་དེ་ག་རེ། ཨོ་རྡོ་རྗེ་མཁའ་འགྲོ་མ། ཨ་ནི་བྱང་དུ་ག་ས། མ་རེད། ད་དེ་ལྷོ་ལ་ལྷོ་དེ་བྲིས་མི་འདུག་ལྷོ་ལ་འོག་ལ་ཡ་རེད། བྱང་ལ་ག་རེ། བྱང་ལ་དྲག་མོ། ནུབ་ལ་རོ་ལངས་མ། ལྷོ་ལ་གཏུམ་མོ་ཟེར། ཨོ་ད་གཏུམ་མོ་ཟེར་ལྔ། ཨོ་མཁའ་འགྲོ་མ་ལྔ། མཁའ་འགྲོ་སྡེ་ལྔ་ཟེར་དེ་འདྲ་ཞིག་རེད་ཤག་ཡང་མཁའ་འགྲོ་མ་དེ་ལ་ཡང་གཞན་དག་བརྩི་ཡ་ཡོད་རེད། ད་ད་ལྟ་བྱས་ན། མཁས་གྲུབ་རིན་པོ་ཆེ་གསུངས་ནང་བཞིན་བྱེད་ཀྱི་ཡིན་ན། རྒྱུད་ལ་ཁུངས་གཏུགས་ནས་དབུས་དེ་ག་རེ་ཟ། ཡེ་ཤེས་མཁའ་འགྲོ་མ། ཨ་ནི་ཤར་དེ། རྡོ་རྗེ་མཁའ་འགྲོ་མ། ཨ་ནི་ག་རེ། བྱང་དེ། དྲག་མོ། དྲག་མོ་བྱས། ད་ར་ད་དྲག་ག་དྲག་མ་ན་རོ་མོ། དྲག་མོ། དྲག་པོ་དང་དྲག་མོ་ཟེར་གྱི་འདུག་འོ་དེ་རེད། དྲག་མོ་བྱས། ད་དེ་ནས་ནུབ་དེ་རོ་ལངས་མ། ལྷོ་དེ། ཨོ་གཏུམ་མོ་ཟེར། གཏུམ་མོ་ཟེར་གྱི་འདུག་ང་ཚོ་གཏུམ་མོ་སྒོམ་ཟེར་གྱི་འདུག་ཨོ་དེ་གཏུམ་མོ་དེ་རེད། མཁྱེན་སོང་ཨ། དེ་དག་ཆ་གཅིག་པ་རེད། ད་རེད་སོ། འོག་གི་ལྔ་དེ་ག་རེ་ཟེར། མཁའ་འགྲོ་སྡེ་ལྔ། སྟེང་གི་རྭ་ལྔ་གིས་རྒྱལ་བ་རིགས་ལྔ། པད་འདབ་བརྒྱད་ཀྱིས་བྱང་ཆུབ་སེམས་དཔའ་བརྒྱད། ཨ་ནི་འོག་རྭ་ལྔ་གིས་ག་རེ་ཟེར། མཁའ་འགྲོ་སྡེ་ལྔ། ད་མཁའ་འགྲོ་སྡེ་ལྔ་དེ་ག་རེ་ཟེར་ན། དབུས་དེ་ག་རེ། ཡེ་ཤེས་མཁའ་འགྲོ་མ། ཤར་དེ་རྡོ་རྗེ་མཁའ་འགྲོ་མ། ཨ་ནི་བྱང་དེ་དྲག་མོ། ནུབ་དེ་རོ་ལངས་མ། ཨ་ནི་ལྷོ་དེ་གཏུམ་མོ། གཏུམ་མོ། འོ་ད་རེད་སོང་ཨ། ད་གཤེགས་པ་ལྔ་དང་གཤེགས་མ་ལྔ་ཟེར་ན་འགྲིག་གི་རེད། ད་འདི་ལ་མཁྱེན་སོང་ཨ། གཤེགས་པ་ལྔ་དང་དེ་བཞིན་གཤེགས་པ་ལྔ་དང་དེ་བཞིན་གཤེགས་མ་ལྔ་བྱས། དེ་འདྲས་ལབ་ན་འགྲིག་གི་རེད། ད་འདི་རེད་སོང་ཨ། དེ་བྱས། ད་འདི་ལ་ཡང་གཞན་དག་བྱས་པ་ཡིན་ན་ཡང་གཞན་དག་གི་གསུང་ཚུལ་ཅིག་ཡང་འདུག་འདི་ལ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཡང་མཁའ་འགྲོ་སྡེ་ལྔ་འདི་ལ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། སྤྱན་མ། མཱ་མ་ཀཱི། གོས་དཀར་མོ། སྒྲོལ་མ། ཨོ་དེ་འདྲས་བྱས་ན་ཡང་འདི་ལྔ་བརྩི་ཡ་ཅིག་ཡང་འདུག་ད་ཨ་ལས་དེ་འདྲས་ཡིན་རྒྱུ་བྱས་རེད་བ། འདི་བྱས། ད་འདིའི་ཤུལ་ལ་ག་རེ་སླེབས་ཀྱི་རེད་ད། འོག་གི་པད་འདབ་བརྒྱད། ད་དེ་འོག་ལ་པད་འདབ་བརྒྱད་ཨ་འདུག་སྟེང་ལ་པད་འདབ་བརྒྱད་དང་འོག་ལ་པད་འདབ་བརྒྱད་འདུག་བ། ད་འོག་གི་པད་འདབ་བརྒྱད་དེ་ག་རེ་མཚོན་གྱི་རེད་ཟེར་ན། ད་དེ་ཟེར་ཡ། ཨོ་ད་ཡང་ལྷ་མོ་བརྒྱད་མཚོན་གྱི་རེད། ལྷ་མོ་བརྒྱད། ཤེས་སོང་ཨ། ལྷ་མོ་བརྒྱད་མཚོན། ད་གིན་ཡི་གེ་དེ་ག་རེ་ཟེར། བྱང་ཆུབ་སེམས་དཔའ་བརྒྱད་ཡིན་པ། དེ་ལྷ་ཕོ་རེད། ལྷ་ཕོ། འོག་དེ་ལྷ་མོ་རེད། ལྷ་མོ། ད་ལྷ་མོ་བརྒྱད་མཚོན། ལྷ་མོ་བརྒྱད་དེ་ག་རེ་ཟེར་ན། ད་ཤར་དུ་དེ། ད་ཤར་ལ་ད་གིན་ནང་བཞིན་བྱས་ན་ཡང་ཤར་དེ་སོ་སོ་ཡོད་སར་བརྩིས། འདུག་བྱས་ནས་སོ་སོ་ཡོད་སར་བརྩིས་ནས་ད་ཤར་དེ་ག་རེ། ཤར་དེ་འདིར་བཞག་ཨོ་ཤར་དུ་རྡོ་རྗེ་ལྕགས་ཀྱུ་མ། ཤར་དུ་ག་རེ་ཟེར། རྡོ་རྗེ་ལྕགས་ཀྱུ་མ། ལྷོ་ལ་ཞགས་པ་མ། ནུབ་ལ་ལྕགས་སྒྲོག་མ། བྱང་དུ་དྲིལ་བུ་མ། ཤར་ལྷོར་ཙུནྡ། ཙུནྡ་ཟེར་སྐུལ་བྱེད་ཟེར་བརྗོད་པ། ད་འོག་ལ་ཡོང་གི། ད་དེ་དྲིལ་བུ་འགྲེལ་བཤད་རྒྱག་དུས་ཙུནྡ་དེ་ཞིབ་ཚགས་ལས། ཨོ། ཤར་ལྷོ་ལ་ཙུནྡ་བྱས། ལྷོ་ནུབ་ཏུ་རིན་ཆེན་སྒྲོལ་མ། ད་བདུན་པ་དེ། ནུབ་བྱང་དུ་རྡོ་རྗེ་ལུ་གུ་རྒྱུད། ཨ་ནི་བརྒྱད་པ་དེ་བྱང་ཤར་དུ་གཞན་གྱིས་མི་ཐུབ་མ། མི་ཐུབ་མ་རེད་བརྒྱད། ད་གང་བྱས་ལྷ་མོ་བརྒྱད་འདུག་བ། གཤེགས་པ་ལྔ། ཨ་ནི་གཤེགས་མ་ལྔ། ཨ་ནི་ག་བྱང་ཆུབ་སེམས་དཔའ་བརྒྱད། ཨ་ནི་ལྷ་མོ་བརྒྱད། ད་རེད་སོང་ཨ། ད་ལྷ་མོ་བརྒྱད་དེ་ཡང་བསྐྱར་གཅིག་ཡིན་ད། ཤར་དུ་ག་རེ། རྡོ་རྗེ་ལྕགས་ཀྱུ་མ། ལྷོར་ཞགས་པ་མ། གསུམ་པ་དེ་ནུབ་ཏུ་ལྕགས་སྒྲོག་མ། བཞི་པ་བྱང་དུ་དྲིལ་བུ་མ། ལྔ་པ་ཤར་ལྷོར་ཙུནྡ། ཙུནྡ། དྲུག་པ་ལྷོ་ནུབ་ཏུ་རིན་ཆེན་སྒྲོལ་མ། ཨ་ནི། བདུན་པ་ནུབ་བྱང་དུ་རྡོ་རྗེ་ལུ་གུ་རྒྱུད། བརྒྱད་པ་བྱང་ཤར་དུ་གཞན་གྱིས་མི་ཐུབ་མ། གཞན་གྱིས་མི་ཐུབ་མ་དེ་བརྒྱད། ད་ག་འདྲ་འདུག་ཡ། ད་ཞེད་སྣང་འདུག་བ་མི་འདུག་ད་འདི་གི་ལྷ་བརྒྱད། ལྷ་ག་སོ་ད་ཕེབས་ཏེ། གཤེགས་པ་ལྔ་དང་གཤེགས་མ་ལྔ་དང་། ཨ་ནི་བྱང་ཆུབ་སེམས་དཔའ་བརྒྱད་དང་། ཨ་ནི་ད་གང་བྱས་ལྷ་མོ་བརྒྱད་མཚོན་གྱི་འདུག་བ། ད་གང་བྱས་མ་བྱས་སྒོམ་ཉན་ས་རེད། རེད་བ། ཞེད་སྣང་ཚ་པོ་འདུག་བ། ཨོ་འདི་བྱས། ད་ཨ་ལས་དེ་འདྲའི་རེད་ཡིན་རྒྱུ་བྱས་རེད་བ། དེ་བྱས། ད་ཅིག་ཡག་པོ་གཟིགས་ཨ། དེ་འདྲའི་གཟིགས་ད། དེ་འདྲའི་གཟིགས་པ་ཡིན་ན་རེད་བ། འདི་རྡོ་རྗེ་གི། འདི་ལ་རྡོ་རྗེ་ག་ཟེར། ར་རེད་བ་ར། འདི་ལ་ར་ཟེར་གི་རེད་བ། རྡོ་རྗེ་ར། ར་རེད་བ་ར། ར་གཅིག་ར་གཅིག་གཉིས་གསུམ་བཞི། ཨ་ནི་དཀྱིལ་དེ་བྱས་ལྔ་རེད་བ། ད་ར་དེ་ཚོ་ཡག་པོ་གཟིགས་དང་། ད་ཁ་ཤས་ལ་གསལ་པོ་ཡོད་མ་རེད། དངོས་གནས་བྱས་ན་འདི་ཞིག་འདུག་བ་དེ། འདི་ལ་ཡག་པོ་གཟིགས་དང་། དེ་ལ་ཆུ་སྲིན་འདྲ་བོ་ཅིག་ཡོད་རེད། ཆུ་སྲིན། འདུག་གས། ཁ་ཤས་མིག་མཐོང་ག་ལེ་ཡག་པོ་གཟིགས་དང་ཆུ་སྲིན་འདྲ་བོ་ཅིག་ཡོད་རེད། ད་གང་ག་ལ་གཟིགས་དང་འདུག་གཟིགས་དང་དེ། གང་ག་ཆུ་སྲིན། ཆུ་སྲིན་རེད། ཆུ་སྲིན། དེ་འདུག་བ། དེ་གཅིག་གཉིས་གསུམ་བཞི་འདུག་བ། དེ་གང་ག་ཆུ་སྲིན་རེད། ཆུ་སྲིན། ད་ར་ཅིག་འདུག་བ། རྡོ་རྗེ་གི་ར་ཅིག་འདུག་བ། ར་དེ་ཚོ་གང་ག་ཆུ་སྲིན་གྱི་ཁ་ནས་ཚུར་ཐོན་བསྡད་པ་ཅིག་བྲིས་ཡོད། འདི་ཁ་སང་རི་མོ་ནང་དེ་ཡོད་འདུག་བས། ད་ཁ་ཤས་ན་གསལ་པོ་ཡོད་མ་རེད། ཁ་ཤས་ན་གསལ་པོ་ཡོད་འདུག་བ་དེ། ཡག་པོ་གཟིགས་དང་དེ་ཡོད་དེ། མིག་དེ་འདྲ་མཐོང་གི་རེད་ད། ཁ་ཤས་ན་གསལ་པོ་རང་མི་འདུག་དེ། ད་ར་དངོས་གནས་དེ་ག་ནས་ཐོན་གི་རེད་ཟེར། འདི་ནས་ཐོན་གི་འདུག་དེ་རྩེ་འདི་ནས། འདི་ནས་བྱས་ནས་འདུག་ཕྱིན་ད་ར་དེ་རེད་བ། ད་གཞན་དག་དེ་ཚོ་དེ་ཆུ་སྲིན་མགོ་རེད། དེ་ཆུ་སྲིན་མགོ། འདི་གང་ག་ཆུ་སྲིན་གྱི་མགོ་རེད། ཁྱེད་སོང་ཨ། ད་ཆུ་སྲིན་གྱི་ཁ་འདུག་ཡ་གདངས་བསྡད་ཀྱོག་དེ་ནི་ར་དེ་འདུག་ཐོན་བསྡད་ཀྱོག་ཡོད་འདུག་བ། ར་ཞིག་དེ་འདུག་ཐོན་བསྡད། ཆུ་སྲིན་ཁ་ནས་ཐོན་བསྡད་འདུག་བ། འོ་ད་ཡག་པོ་ཟེར་ན་ཡོད་རེད། ཁ་ཤས་ན་གསལ་པོ་ཡོད་མ་རེད། ངས་དེ་ལ་དེ་ཨའུ་སི་འདུག་གསལ་པོ་ཨའུ་སི་འདུག་དེ་འདུག་ལྟ་གི་ཡིན་ན་གསལ་པོ་ཏོག་ཙམ་མཐོང་གི་འདུག་འདུག་བ། ཨོ། ད་དེ་རྒྱུ་མཚན་ག་རེ་རེད་ད། ད་ར་བཞི་དེ་སྟེང་ར་བཞི་དང་འོག་ར་བཞི་ཡོད་རེད་བ། འོ་དེ་གང་ག་འདི་ཆུ་སྲིན་ཁ་ནས་ཐོན་བསྡད་འདུག་བ། ཆུ་སྲིན་ཁ་ནས་ཐོན་བསྡད་འདུག་བ། འོ་འདི་རེད། ད་ཆུ་སྲིན་ཁ་ནས་དོན་པ་དེ་བྲིས་དགོས་པའི་རྒྱུ་མཚན་ག་ཟེར་ད། འདི་གི་མཚོན་དོན་ག་རེ་རེད་ཟེར་ན། ང་ཚོ་འདི་མི་འདུག་གས། ང་ཚོ་གཙུག་ལག་ཁང་འདི་ནས་ལ་མི་འདུག་གས། དེ་ནས་ང་འདུག་བྱས་ནས་ཆུ་སྲིན་གྱི་འདུག་བྱས་ནས་གྲྭ་པ་གྲྭ་ཆས་དེ་འདུག་ཆུ་སྲིན་ཁ་ནས་ཡོད་རེད་འདུག་ག། གྲྭ་པ་གྲྭ་ཆས་ཆུ་སྲིན་ཁ་ནས་འདུག་བྱས་ནས་ལག་པས་འདུག་ཟིན་དེ་བརྗོད་ཀྱི་མི་འདུག་གས། གཙུག་ལག་ཁང་དེ་ཞེད་སྣང་ཚ་པོ་ཞིག་འདུག་ག། ཨོ་དེ་དེ་རེད་དེ། ཆུ་སྲིན་ཟེར་དེ་རེད། ཤེས་སོང་ཨ། ཨོ་དེ་རེད། ཨོ་གྲྭ་པ་གྲྭ་ཆས་དེ་ཚོ་དེ་ཆུ་སྲིན་ཁ་ནས་འདུག་དེ་ནས་མར་འདུག་བྱས་ལག་པས་འདུག་འཇུས་དེ་བརྗོད་ཞིག་འདུག་ག། ཨོ་དེ་ཆུ་སྲིན་དེ་རེད་བ། ཆུ་སྲིན། ཨོ་དེ་ཆུ་སྲིན་གྱི་ཁ་ནས་དོན་ད་དེ། ར་དེ། ར་དཀྱིལ་མ་དེ་ད་དམིགས་བསལ་ཡོད་མ་རེད་དེ། གཞན་པ་ར་བཞི་དེ་ཚོ་ར་དེ་ཚོ་གང་ག་ཆུ་སྲིན་ཁ་ནས་འདུག་དོན་དེ་ངས་བྱས་པ་རེད། མཁྱེན་སོང་ཨ། ཨོ་ཆུ་སྲིན་གྱི་ཁ་གི་འདུག་ཟིན་བསྡད་པ་ཟེར་བྱས་ད། དེ་ག་རེ་རེད་ཟེར་ན་སྙིང་རྗེ་གི་ཨེ་ནས་ཁ་སོར་ད་སྙིང་རྗེ་མི་གཏོང་བ་མཚོན་པ་ཡིན། སྙིང་རྗེ་མི་གཏོང་བ། ཅི་ལྟར་རེད་བ། ལག་པས་འདུག་ཟིན་འདུག་ཟིན་བསྡད་དུས་གང་ལ་ཁ་ཟེར། ངས་འགྲོ་བ་སེམས་ཅན་ཐམས་ཅད་ཨེ་ནི་ངས་བློས་བཏང་གི་མེད་ཟེར་ཡ་རེད་ཟེར་ད། སྙིང་རྗེ་གིས་ཡོངས་སུ་བཟུང་བའི་དོན་རེད། སྙིང་རྗེ་ཡོངས་སུ་བཟུང་བ། བློས་མི་གཏོང་བའི་དོན་རེད། མཁྱེན་སོང་ཨ། དེ་ངས་ཅིག་ཀློག་ག་དེ། ད་ཕྱོགས་མཚམས་ཀྱི། ད་འདི་ལ། ཕྱོགས་མཚམས་ཀྱི་ར་རྣམས་ཆུ་སྲིན་གྱི་ཁ་ནས་ཐོན་པ་ནི་སྙིང་རྗེའི་སེམས་ཅན་མི་གཏོང་བ་དང་། མཁྱེན་སོང་ཨ། ད་འདི་གང་ག་ཆུ་སྲིན་ཁ་ནས་འདུག་ཐོན་བསྡད་པ་དང་ཆུ་སྲིན་ཁ་གིས་འདུག་ཟིན་བསྡད་པ་འདྲ་ཞིག་འདུག་བ། འཛིན་བསྡད་པ་འདྲ་ཞིག་འདུག་བ། དེ་ག་རེ་ཟེར་ན་སྙིང་རྗེ་གིས་མི་གཏོང་བ། འོ་ད་སངས་རྒྱས་འདི་ཚོ་གིས་དེ་ནི་འགྲོ་བ་འདི་ཚོ་བློས་བཏང་གི་མ་རེད། ཐུགས་རྗེ་ཆེན་པོས་ནི་ཟིན་བསྡད་ཡོད་རེད་ཟེར་ཡ་རེད་འདུག་བ། དེ་མཚོན་དོན་རེད་འདུག་བ། དེ་བྱས། དེ་བྱས། ད་དེ་ནས་ལྟེ་བའི་མཐའ་དང་། ཨ་ལེ་དེ་ངས་ད་གིན་ཆོམ་ཆ་ཅིག་གློད་འདུག་ཨ། ཏེས་ཏེ་ཨ། ཆོམ་ཆ་ཅིག་གློད་ཤག་ཏེས་ཏེ་ཨ། ཨོ་རེད། ད་གིན་ཅིག་ཆོམ་ཆ་ཅིག་གློད་ཤག་དེ་ཅིག་ཅིག་གལ་ཆེ་ཤོས་དེ་བཞག་འདུག་ཨ། ངས་ཆོམ་ཆ་གློད་འགྲོ་འདུག་ཨ། ད་གིན་འདི་བརྗེད་ཡ་བྱས་དེ་ལྟེ་བ་ཞིག་འདུག་ཨ། རྡོ་རྗེ་གི་ལྟེ་བ་ཞིག་འདུག་ཨ་འདུག་ཨོ་རྡོ་རྗེ་ལྟེ་བ་དེ་ག་རེ་མཚོན་རེད། རྡོ་རྗེ་འཆང་མཚོན་རེད། རྒྱལ་བ་རྡོ་རྗེ་འཆང་། མཁྱེན་སོང་ཨ། དེ་བརྗེད་ལ་ཡ་འདི་གལ་ཆེ་ཤོས་ལ་ཡ་བརྗེད་འདུག་ཨ། རྒྱལ་བ་རྡོ་རྗེ་འཆང་དེ་དཀྱིལ་ཏག་ཏག་དེ་ཨ་འདུག་དེ། ཨོ་ལྟེ་བ་ཞིག་འདུག་ཨ། ད་འདུག་ཡག་པོ་ཞིག་གཟིགས་དང་། འདི་ཁོ་རང་གིས་མཁྱེན་གྱི་རེད། རྒྱལ་བ་རྡོ་རྗེ་འཆང་ཟེར་གྱི་འདུག་འདི་ལ་ཚབ་ཚ་ན་ངས་ད་གིན་ཞུས་སོང་། རྡོ་རྗེ་སེམས་དཔའ་ཡང་ཞུ་གི་རེད། ཡིན་ན་རྡོ་རྗེ་སེམས་དཔའ་ཟེར་དེ་ནམ་རྒྱུན་གྱི་རྡོ་རྗེ་སེམས་དཔའ་དེ་མ་རེད། ད་ངོ་བོ་ལ་ད་གཅིག་པ་ཡིན་གྱི་རེད་དེ། ཡིན་ན་ཡང་སྤྱིར་བཏང་རྡོ་རྗེ་འཆང་ཟེར་དུས་སྒང་ལ། སྤྲུལ་གཞི་དེ་རེད་དེ། སངས་རྒྱས་གང་ག་སྤྲུལ་པའི་གཞི། ང་ཚོ་དབང་ཆེ་ཤོས་དང་གོ་ས་དང་མ་སོང་མཐོ་ཤོས་དེ་རེད། སངས་རྒྱས་ནང་ནས་རེད་བ། ཨོ་རྒྱལ་བ་རྡོ་རྗེ་འཆང་། ཨོ་ད་དེ་ཡིན་ཙང་ད་རྒྱལ་བ་འདི་གི་རྒྱལ་བ་རྡོ་རྗེ་འཆང་མཚོན་དགོས་པ་རེད། ཨེ་ནི་དྲིལ་བུ་གི་ཞལ་དེ་ག་མཚོན་དགོས་པ་རེད། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཤེས་རབ་མ་ཟེར་ནས་རེད་བ། རྒྱལ་བ་རྡོ་རྗེ་འཆང་གི་ཡུམ་མཚོན་གྱི་ཡོད་བ། ཨོ་དེ་ཡིན་པ། ད་དེ་རྡོ་རྗེ་ལྟེ་བ་དེ་ག་མཚོན་གྱི་ཡོད་ས། རྒྱལ་བ་རྡོ་རྗེ་འཆང་ཡིན་པ། ད་དེ་ཡག་པོ་གཟིགས་དང་། རྒྱལ་བ་རྡོ་དེ་ཤི་དེ་ག་སོ་ཕར་གཏུགས་ལྟ་གི་ཡིན་ན་རེད་བ། འདི་གས་དེ་སྟེང་ར་ལྔ་དང་འོག་ར་ལྔ་དང་པད་འདབ་དེ་ཚོ་འདི་ནས་ཁ་སོ་འདི་ནས་ཕར་ཁ་སོ་ད་སྤྲུལ་པའི་སོ་རེ་སྦྱོར་འདུག་བ། དེ་ཚོ་ཁོ་སྤྲུལ་གཞི་རེད་བ། དཀྱིལ་འདུག་བ། སྤྲུལ་གཞི། ཨོ་དེ་ལས་ཕར་ད་དེ་ལས་ཨ་ནི་ཁ་སོ་སྤྲོས་པ་རེད་བ། ཨོ་རྒྱལ་བ་རིགས་ད་རྒྱལ་བ་རིགས་ལྔ་དེ་ཚོ་རྒྱལ་བ་རྡོ་རྗེ་འཆང་གི་ཨ་ནི་རྣམ་སྤྲུལ་འདྲ་བོ་ཞིག་ཆགས་འགྲོ་བ། མཁྱེན་སོང་ཨ། སྤྲུལ་པའི་རོལ་པ། རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པའི་རོལ་པ་ཡིན་པ་དེ་གོ་ཐུབ་ཀྱི་རེད་དེ། དཀྱིལ་ལ་བཞག་ཡ་གནད་འགག་གཅིག་དེ་འདུག་བ། ཨོ་དཀྱིལ་དེ་རྒྱལ་བ་རྡོ་རྗེ་འཆང་། ཨོ་ད་འདི་རེད། ད་གིན་ཆེ་ཡ་འདི་བརྗེད་ཤག་དེ་བྱས། བྱས་ཙང་ཨོ་རེད། ད་དེ་འདི་གང་འགྲེལ་བཤད་གཅིག་འདི་རེད། ད་སྟེང་ར་དང་འོག་ར་གཉིས་དེ། འོ་རེད། ད་ཨ་ལས་འདིར་མ་ཡོད་དེ་ཨ་ལས། བྱས་ཙང་སྟེང་ར་དང་འོག་ར་གཉིས་ནོར་བཅུག་རྒྱུ་ཡོད་མ་རེད། ནམ་རྒྱུན། ནམ་རྒྱུན་ང་ཚོ་འདི་ལ་རྟགས་མེད་ཡོད་མ་རེད་བ། ད་མི། རྒྱུད་གྲྭ་སྟོད་སྨད་ཟེར་ཡ་དེ་ཚོགས་གཞུང་དེ་འདྲ་ལ་དེ་འདྲ་བྱེད་ཆོག་གི་མ་རེད། བྱེད་ཆོག་གི་མ་རེད། དེ་བྱས་ན་ཉི་འུ་ཚ་ནི་སྔོན་ནས་ཚོགས་གཏམ་རག་ཡ་ཉེན་ཁ་ཡོད་ཀྱི་རེད། གང་བྱུང་མང་བྱུང་བྱེད་ཆོག་མ་རེད། མི་རྒྱུད་གྲྭ་སྟོད་སྨད་ལ་སྒྲིག་ལམ་ག་གསར་པ་དེ་འདྲ་བཟོས་ཆོག་མ་རེད། དཔེ་ཆ་ནང་ལ་ཡོད་རེད། དེ་འདྲ་བྱེད་ཡ་དེ་དེ་མཁས་གྲུབ་རིན་པོ་ཆེ་གི་རྣལ་འབྱོར་རོལ་པའི་དགའ་སྟོན་ནང་ལ་ཡོད་རེད། དེ་ཞེ་དྲག་ཡག་པོ་ད་ལྟ་འོག་ལ་ཐོན་གྱི་རེད། དེ་ཞུ་བ། དེ་ཞེ་དྲག་ཡག་པོ་ཡོད་རེད། དེ་བྱས་ཙང་མགོ་གཞུག་ནོར་མ་ནོར་བའི་ཆེད་དུ་ཁ་ཤས་ཀྱིས་དེ་འདྲ་བཏགས་ཀྱི་རེད། སྐུད་པ་དེ་འདྲ་བཏགས་ཀྱི་རེད། མཁྱེན་སོང་ཨ། རྡོ་རྗེ། ཚེ་སྟེང་ར་ལྔ་དང་འོག་ར་ལྔ་ཞེས་སྟེང་དེ་འོག་ལ་ཕྱིན། འོག་དེ་སྟེང་ལ་ཕྱིན་ན་ཁོ་གཉིས་རྟེན་འབྲེལ་ལ་འཆུག་གི་རེད་བ། བྱས་ཙང་དེ་ཡིན་ཙང་དེ་འོག་མགོ་གཞུག་ལོག་མ་ལོག་པ་བྱེད་དགོས་རེད་གསུང་གི་འདུག་བ། དེ་ཡིན་ཙང་འགའ་ཤས་ཀྱིས་ང་ད་ནམ་རྒྱུན་དུ་བྱེད་ཀྱི་མེད། ད་དེ་ད་ག་སེ་དེ་རྣམ་པ་ཚོ་ལ་ཕར་ཁ་སོ་རེ་གཟིགས་འབུལ་ཞུ་ཡ་ཆེད་དུ་ངས་དེ་བྱས། བྱས་ཙང་དེ་བ་སྐུད་པ་དེ་འདྲ་བཏགས་ཀྱི་རེད། སྐུད་པ་ཆུང་ཆུང་ལྟ་བུ་དེ་དམར་པོ་དེ་འདྲ་བཏགས་ཀྱི་རེད། མཁྱེན་སོང་ཨ། དེ་མགོ་གཞུག་ད་ཅིག་ཆོ་ག་ཅིག་འགོ་བཙུགས་ནས་རེད་བ། ཆོ་ག་ཅིག་འགོ་བཙུགས་ནས་ ཨ་ནི་མ་རྫོགས་བར་དུ་དེ་ཁོ་ཏག་ཏག་དེ་ག་རང་མགོ་མཇུག་མ་ལོག་པ་བཞག་དགོས་རེད་དེ། མཁྱེན་སོང་ཨ། མགོ་མཇུག་མ་ལོག་པ་བཞག་དགོས་རེད། བྱས་ཙང་སྟེང་ར་དེ་འོག་ལ་བྱས་འོག་ར་སྟེང་ལ་བྱས་ནས་ནི་ཡག་པོ་ངེས་པ་ཡོད་བྱས་ངེས་པ། མཁྱེན་སོང་ཨ། འོ་འདི་བྱས། ད་དེ་ནས། ད་ལྟེ་བའི་གི་མཐའ་དང་། ལྟེ་བའི་མཐའ་དང་པདྨའི་སྟེང་གི་རིན་པོ་ཆེའི་ཕྲེང་བ་དང་། ད་ལྟེ་བའི་མཐའ་དང་ཟེར་ན་ག་རེ། དེ་གཅིག་གཟིགས་དང་། ལྟེ་བ་མཐའ་ཞིག་འདུག་ལྟེ་བ་འདི་རེད་བ། ལྟེ་བའི་མཐའ་ལ་དེ་རི་མོ་ཆུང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 ་འདུག་ཨ་འདུག་འོད་ཟེར་འདྲ་བོ་དེ་འདྲ་འདུག་བས། ཁ་ཤས་ནང་ལ་ཡོད་རེད། རི་མོ་འཐེན་ཆོག་འདྲ་བོ་ཅིག་མི་འདུག་ཨ་འདུག་འདུག་འདུག་དེ་ལྟེ་བའི་སྒང་དེ་ལ་འདི་ལྟེ་བ་རེད་བ་དེ། དཀྱིལ་དེ་ལ་ག་རེ་ཟེར་གི་རེད། ལྟེ་བ། རྡོ་རྗེ་ལྟེ་བ་རེད་བ། རྡོ་རྗེ་ལྟེ་བ་དེ་གི་སྒང་དེ་ལ་ག་རེ་འདུག་རི་མོ་འདུག་མ་གཅིག་འོ་དེ་འོད་ཟེར་རེད། འོད་ཟེར་འོད་ཟེར། མཁྱེན་སོང་ཨ། ཐིག་མ་འཐེན་པའི་བཟོ་འདྲ་ཞིག་འདུག་ཨ། འོ་དེ་འོད་ཟེར་འོད་ཟེར་ཡིན་པའི་སྐད་ཆ་རེད། དེ་བྱས། ལྟེ་བའི་མཐའ་དང་། པདྨའི་སྟེང་གི་རིན་པོ་ཆེའི་ཕྲེང་བ་དང་། ད་པདྨའི་སྟེང་ལ་རིན་པོ་ཆེའི་ཕྲེང་བ་ཡོད་དགོས་པ། ད་དེ་རིན་པོ་ཆེའི་ཕྲེང་བ་མེད། ད་འོད་ཟེར་གྱི་ཕྲེང་བ་ཡོད་འདུག་བ། འོད་ཟེར་ཕྲེང་བ་འདུག་བ། ད་གཅིག་པ་ཡིན་གྱི་རེད། རིན་པོ་ཆེའི་ཕྲེང་བ་དང་། ར་ཡི་འོད་ཟེར་དག་ནི། རེད་བ། ར་ཡི་འོད་ཟེར་དག་ནི། ཨ་ནི་ག་ས། གདུལ་བྱའི་རེ་བ་སྐོང་བའི་སངས་རྒྱས་ཀྱི་ཕྲིན་ལས། ཕྲིན་ལས་ཀྱི་འོད་ཟེར་རབ་ཏུ་འགྱེད་པ་མཚོན། ད་གང་ཅི་དེ། རྡོ་རྗེ་གི་ལྟེ་བའི་སྒང་ལ་འོད་ཟེར་དེ་ཅིག་རི་མོ་འདྲ་བོ་ཅིག་འདུག་བ། ཤུ་ཤུ་དེ་འདྲ་འདུག་བ། ད་ཅིག་ད་ག་སོ་ད་ལ་ཡ་ཤེས་ཀྱི་མི་འདུག་ད་དེ་ཡག་པོ་གཟིགས་དང་དེ་ཡོད་རེད། རི་མོ་འདྲ་བོ། མ་ཐིག་རྒྱག་ཤོག་ཟེར་ཞིག་འདུག་བ། ཐིག་འཐེན་ཟེར་བ་དེ་འོད་ཟེར་ཡིན་པའི་སྐད་ཆ་རེད། འོད་ཟེར་འདུག་འཕྲོ་བསྡད་ཟེར་ཞིག་རེད་བ། འདི་སྒང་ལ་འོད་ཟེར་འདུག་ཨ་འདུག་འདུག་བ། དེ་གཟིགས་དང་འོད་ཟེར་ཡོད་རེད་འདུག་བ། དེ་ནི་མ། འོ་འདི་ག་རེ་ཟེར་ན། ཨེ་ནི་འདི་འོག་ལ་ཡང་འདུག་ག་དེ་དེ་ལ་ཡོད་རེད། འདི་ལ་ཡོད་རེད། འོག་ལ་ཡོད་རེད། དེ་ཚོ་གང་ག་ད་གང་ཅི་འོད་ཟེར་འཕྲོ་བསྡད་དེ་ག་རེ་ཟེར་ན། སངས་རྒྱས་ཀྱི་ཕྲིན་ལས་དེ་ཨེ་ནི་སེམས་ཅན་ལ་རྟག་ཏུ་འཕྲོ་བ་དེ་མཚོན་གྱི་ཡོད་རེད། མཁྱེན་སོང་ཨ། འོ་དེ་རེད། ད་དོན་དག་རྡོག་རྡོག་ལབ་ན་དེ་རེད། དེ་འདུག་བ། ལྟེ་བའི་མཐའ་དང་པདྨའི་སྟེང་གི་རིན་པོ་ཆེའི་ཕྲེང་བ་དང་འོད་ཟེར་དག་ནི་གདུལ་བྱའི་རེ་བ་སྐོང་བའི་སངས་རྒྱས་ཀྱི་ཕྲིན་ལས་ཀྱི་འོད་ཟེར་རབ་ཏུ་འགྱེད་པ། འོ་སངས་རྒྱས་ཀྱི་ཕྲིན་ལས་དེ་ནི་ཕྲིན་ལས་ཀྱི་འོད་ཟེར་དེ་སེམས་ཅན་ཐམས་ཅད་ལ་རབ་ཏུ་འགྱེད་པའི་གི་མཚོན་དོན་རེད་ཟེར་བ། འོ་ད་འོད་ཟེར་འཕྲོ་ད་ག་ཅི་འོད་ཟེར་རེད་དེ། དེ་འདུག་བ། འདི་འོད་ཟེར་རེད། འདི་འོད་ཟེར་རེད། དེ་འོད་ཟེར་འདུག་བ། དེ་ལྟག་ལ་འོད་ཟེར་འདུག་བ། མཁྱེན་སོང་ཨ། འོད་ཟེར་འཕྲོ་བ། ད་ར་དབུ་མའི་དཀྱིལ་ཐིག་གསུམ་ནི། ད་ར་དབུ་མ་ལ་དཀྱིལ་ཐིག་གསུམ་ཡོད་ས་རེད། ད་དེ་ང་ཤེས་མ་སོང་། ག་བ་ར་ཞིག་ཡོད་ཡིན་ན་མི་ཤེས། ར་དབུ་མ་ལ་དཀྱིལ་ཐིག་གསུམ་ཡོད་རེད་ཟེར། སྐེད་པ་ལ་ད་གྲི་ར་བོ་དེ་འདྲ་གསུམ་ཡོད་རེད། ད་ཡིན་རྒྱུ་དེ་ལ་སྐེད་པ་དེ་ལ་གྲི་ག་བ་ཅིག་ཡོད་ཡིན་ན་ད་མི་ཤེས། ཧ་གོ་མ་སོང་། དེ་ཏན་ཏན་ཤེས་མ་སོང་ད། དཀྱིལ་ཐིག་གསུམ། ད་ར་དབུ་མ་ཟེར་འདི་རེད་བ། དཀྱིལ་མ་དེ་རེད་བ། དེ་འོ་ཕྱིན། ར་དབུ་མ་དེ་འདི་ནས་ཕྱིན་མ་འདི་བར་དུ་ཤར་རྒྱག་འགྲོ་གི་རེད་བ། མཁྱེན་སོང་ཨ། ཨོ། དེ་ར་དབུ་མ་དེ་ལ་གྲི་གསུམ་ཡོད་ས་རེད་བ། ང་ཚོ་མ་སོང་ན་གྲི། ཨོ་གྲི་གསུམ། དེ་འོ་ཕྱིན་ན། ཐག་པ་དང་མ་སོང་ན་གསུམ་གྱིས་བསྡམས་བཞག་ཡོད་ས་རེད། གྲི་གསུམ་ཟེར་དེ་རེད་བ། ཨོ་དེ་གསུམ་དེ་ག་ཟེར་སྐུ་གསུང་ཐུགས་མཚོན་པ་ཡིན། ད་དེ་ག་བ་ཡོད་ན་མི་ཤེས། ད་མཐོང་ཡ་ནི་མི་འདུག་རེད་བ། གྲི་གསུམ་མཐོང་ཡ་མི་འདུག་དེང་སང་། དེ་ཡིན་ཙང་ད་འདི་གི་ག་རེ་ཟ། སྐུ་གསུང་ཐུགས་མཚོན་ད་གང་ཅི་ཡོད་པ་ཡིན་ན་ང་ཚོ་དེང་སང་ང་རང་ཚོ་མཐོང་གི་མི་འདུག་མ་གཏོགས་ཡོད་པ་ཡིན་ན་ད་གྲི་གསུམ་ཡོད་ན་དེ་སྐུ་གསུང་ཐུགས་གསུམ་མཚོན་པ་རེད། དེ་འདུག་བ། ར་དབུ་མའི་དཀྱིལ་ཐིག་གསུམ་ནི་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་གསུམ་མཚོན་པ་ཡིན། ད་ཟླ་བའི་དཀྱིལ་འཁོར། ཟླ་བའི་དཀྱིལ་འཁོར་ནི་ཀུན་རྫོབ་ནས་རྣམ་དག་ཕྱེ་བའི་ཚེ་ལྷ་རྣམས་ཀྱི་གདན་དུ་བྱའོ། ད་དེ་གཟིགས་དང་དེ་འདུག་བ། པདྨ་རེད་བ། པདྨའི་སྒང་ལ་ག་རེ་འདུག་དེ་ཟིག་འདུག་ད་འོད་ཟེར་འཕྲོ་བསྡད་ཞིག་འདུག་བ། འོད་ཟེར་འཕྲོ་བསྡད་དེ་སྒང་ལ་ག་རེ་འདུག་པདྨ་ཡ་རེད། ཁ་ས་པདྨ་ཟེར་མ་རེད། ཟླ་བའི་དཀྱིལ་འཁོར་ཡ་རེད། དངོས་གནས་བྱས་ན་ད་དེ་ཅིག་གསལ་པོ་རང་ཐོན་གི་མ་ཐོན། ད་དེ་ཅིག་འདུག་བ། དེ་ཟླ་བ་ཡིན་པའི་སྐད་ཆ་རེད་ཡིན་རྒྱུ། འོད་ཟེར་དེ་སྒང་ལ་ཅིག་འདུག་བ། དེ་ཟླ་བ་ཡིན་པའི་སྐད་ཆ་རེད། ཟླ་བའི་གདན། ཟླ་བའི་གདན། ད་ཟླ་བའི་གདན་དེ་ག་རེ་མཚོན་དགོས་ཟེར་ན། ལྷ་དེ་ཚོ་གི་བཞུགས་ས་གི་གདན། འོ་ཟླ་བའི་གདན། མཁྱེན་སོང་། བཞུགས་གདན་རེད། བཞུགས་གདན། ལྷ་རྒྱལ་བ་རིགས་ལྔ་འདུག་བ། དེ་རྒྱལ་བ་རིགས་ལྔ་གི་བཞུགས་གདན་དེ་མཚོན་དགོས་པ། ད་དེ་འོག་མ་ཡིན་ན། དེ་འོག་ར་ལྔ་དེ་ཡིན་ན་འོག་ར་ལྔ་དེ་མཁའ་འགྲོ་སྡེ་ལྔ་ཡིན་པ། མཁའ་འགྲོ་སྡེ་ལྔ་གི་བཞུགས་གདན་དེ་མཚོན་དགོས་བྱས་རེད། མཁྱེན་སོང་ང་། འོ་དེ་བྱས། ད་དེ་ནས། འོ་རེད། ད་དེ་མཁས་གྲུབ་རིན་པོ་ཆེ་འདི་འདྲ་ཞིག་གསུངས་བཞག་འོ། རྡོ་རྗེ་མགོ་མཇུག་མ་ལོག་པ་གལ་ཆེ་བ་ཡིན་ཏེ། ད་རྡོ་རྗེ་འདི་མགོ་མཇུག་ལོག་རྒྱུ་ཡོད་མ་རེད་ཟེར་བ། གལ་ཆེ་བ་ཡིན་ཏེ། ད་མཁས་གྲུབ་ཆོས་རྗེ་རྣལ་འབྱོར་རོལ་པའི་དགའ་སྟོན་ལས། དེ་ལྟར་དུ་རབ་ཏུ་གནས་པའི་རྡོ་རྗེ་ནི། སྐུར་བསྟན་ནམ། སྐུར་བསྟན་ཟེར་ན་ད། འདི་འདྲས་བྱས་ཉལ་དེ་རེད་བ། ད་ལག་པ་ཡིན་ན་ལག་པ་དེ་བ་འདུག་བྱེད་ཡ་དེ་མིན་འགྲོ། འོ་དེ་འདྲས་རེད། དཀུར་བརྟེན་ཟེར་དེ་བྱས། ད་ཨ་ནི་དཀུར་བརྟེན་ནམ། སྙིང་ག་ལ་གཏད་པའམ། སྙིང་ག་ལ་གཏད་པ་འདུག་བྱས་ནས་རོ། སྙིང་ག་ལ་གཏད་པའམ། ཨ་ནི་གྱེན་དུ་བརྫིས་པའམ། ཨ་ནི་མར་བཞག་པའམ་རེད་བ། ག་འདྲས་བྱས་པ་ཡིན་ན་ཡང་དེའི་སྐབས་ལ། འཇོག་པའི་སྐབས་ཐམས་ཅད་དུ་དེ་བཞིན་གཤེགས་པ་ལྔ། དེ་བཞིན་གཤེགས་པ་ལྔར་བསྐྱེད་པའི་ཏིང་ར་ལྔ་འོང་བར་བྱས་ནས། ཏིང་ར་ལྔ། འོ་དེ་ཡར་སྟེང་ལ་ཡོང་དགོས་རེད། འོང་བར་བྱས་ནས་མགོ་མཇུག་མ་ལོག་པ་དགོས་ཏེ། མགོ་མཇུག་མ་ལོག་པ་དགོས་རེད། དགོས་ཏེ། དེ་ལས་ལྡོག་ན་ཉེས་པ་ཆེན་པོ་འགྱུར་ཞིང་། ད་མགོ་མཇུག་ལོག་ཟེར་ན་ཉེས་པ་ཆེན་པོ་ཡོད་རེད། རེད་བ། ད་ལྷ་ག་ཚོད་ད་ཅིག་ཡབ་ཡུམ་གཉིས་དེ་ད་མི་ཡབ་དེ་གལ་ཆེ་བརྩི་གི་འདུག་བ། ད་ཐབས་དང་ཤེས་རབ་ད་དེ་ད་དེ་འདྲ་ཡིན་ན་ག་རེ་ཡིན་ད་མི་ཤེས་ཡ། ད་ག་ཅིག་ཡབ་དེ་གལ་ཆེ་བརྩི་གི་ཡོད་རེད། མི་གཤེགས་པ་ལྔ་དེ་གཤེགས་མ་ལྔ་དེ་རེད་བ། དེ་ཡིན་ཙང་ད་ཁོ་རྟེན་འབྲེལ་ལ་གནོད་ཡ་དེ་འདྲའི་ར་ཅིག་མེད་འགྲོ། ད་ཏན་ཏན་ཤེས་མ་སོང་ད་ང་རང་། འོ་དེ་འདུག་བ། འོ་མགོ་མཇུག་མ་ལོག་པ་དགོས་ཏེ། དེ་ལས་ལྡོག་ན་ཉེས་པ་ཆེན་པོ་འགྱུར་ཞིང་། སྟེང་དུ་ཆ་གསོར་བའི་ཚེ་ཡང་། མགོ་གཡས་དང་། འོག་ར་གཡོན་དུ་འོང་བར་བྱས་ཏེ། ཐབས་ཤེས་ཀྱི་གནད་ཀྱིས་སོ། སོ་དེ་ཐབས་ཤེས་ཀྱི་ཐབས་དང་ཤེས་རབ་ཡིན་ཙང་ཨ་ནི་མགོ་མཇུག་མ་ལོག་པ་དགོས་རེད། ད་ཐབས་དེ་གལ་ཆེ་བ་དང་ཤེས་རབ་དེ་གལ་ཆུང་བ་འདྲ་བོ་ཅིག་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་ཐབས་བདེ་བ་ཆེན་པོའི་ཡེ་ཤེས་ནང་བཞིན་རེད། གཅིག་གིས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་བ། ཨ་ནི་ག་ས་ངོ་བོ་འདི་རེད། ད་གང་ཅི་འདི་རེད། འོ་འདི་འདྲས་བྱས། ད་གསོར་བའི་ཚེ་ཡང་ཟེར་དུས་སྒང་ལ། གསོར་དུས་སྒང་ལ་ང་ཚོ་རྡོ་རྗེ་གསོར་དུས་ནམ་རྒྱུན་གང་འདྲས་རེད། འདི་འདྲའི་ར་བོ་བྱེད་ཀྱི་འདུག་བ། རྡོ་རྗེ་གསོར་ཟེར་འདི་རེད་བ། ད་རྡོ་རྗེ་གསོར་ཟེར་འདི་ལས་གཞན་དག་ཅིག་ཡང་གོ་ཡ་ཡོད་ས་རེད། ད་འདི་འདྲའི་ར་ཅིག་མེད་འགྲོ། ཡང་འདི་འདྲའི་བྱེད་ཡ་ཅིག་གོ་ཡ་མེད་འགྲོ། ཡང་མིན་ན་འདི་འདྲའི་ར་བོ་ཅིག་ཡིན་ན་ཅིག་ཡིན་ས་རེད། དེ་གང་ཅི་འདུག་འཕྲལ་ལ་ཟིན་ཡ་ཅིག་ཡོད་ཐག་ཆོད་རེད་ཤག་ག་རེ་ཟེར་ན་འདི། ང་ཚོས་ནམ་རྒྱུན་རྡོ་རྗེ་གསོར་ཟེར་དུས་འདི་འདྲའི་ར་བོ་ཅིག་རེད་བ། ད་འདུག་བྱས་ན་རྡོ་རྗེ་གསོར་ཟེར་གྱི་འདུག་བ། ད་རྡོ་རྗེ་གསོར་ཟེར་དེ་འདི་འདྲའི་ར་བོ་ཅིག་བྱེད་ཡ་ཅིག་ཡོད་ཡིན་ས་རེད། ད་གང་ཅི་འཕྲལ་ལ་བཞག་ཡ་ཅིག་ཡོད་ས་རེད། ག་རེ་རེད་ཟེར་ན། དེ་སྟེང་དུ་གསོར་བའི་ཚེ་ཡང་མགོ་གཡས་དང་ཟེར་ད། རེད་བ། དེ་གསོར་དུས་སྒང་ལ་དེ་སླེབས་རྒྱུ་ཡོད་མ་རེད་ཟེར། ལག་པ་གཡོན་ལ། སོ་སོའི་ལག་པ་གཡོན་ལ་སླེབས་རྒྱུ་ཡོད་མ་རེད། དེ་ད་ག་སོ་ཏིང་ར་ལྔ་ཅིག་འདུག་བ། ཏིང་ར་ལྔ་དེ་སོ་སོའི་ལག་པ་གཡས་ཕྱོགས་ལ་སླེབས་པ་བྱེད་དགོས་རེད། མགོ་གཡས་དང་ཟེར་འདུག་བ། འོན་ག་ས་ཚེ་ཡང་མགོ་གཡས་དང་། འོག་ར་ལྔ་གཡོན་དུ་འོང་བར་བྱས་ཏེ། འོག་ར་ལྔ་དེ་ལག་པ་གཡོན་ལ་ཡོང་བར་བྱེད་དགོས་རེད། རེད་བ། གཡས་དང་གཡོན་གྱི་ཐབས་ཤེས་ཁྱད་པར་ཡང་དེ་རེད་བ། གཅིག་པ་རེད་བ། སྟེང་འོག་དང་གཅིག་པ་རེད། འོ་དེ་ཆུ་དེ་ཡང་དེ་འདྲའི་བྱས་ནས་གསོར་ཡ་བྱེད་ཡ་ཡོད་ས་རེད། སྤྱིར་བཏང་ནམ་རྒྱུན་རྡོ་རྗེ་འདུག་གསོར་ཟེར་དུས་ཟེར་བ། དེ་འདུག་བ། དེའི་ཕྱིར་སྔོན་དུས་ཀྱི་བླ་མ་དམ་པ་དག་གིས། མཁས་གྲུབ་རིན་པོ་ཆེ་གིས་ད་ད་ལྟ་དེ་རྣལ་འབྱོར་པའི་དགའ་སྟོན་ནང་ལ། སྔོན་དུས་ཀྱི་བླ་མ་དམ་པ་དག་གིས། ཏིང་ར་ལ་སེར་པོ་འདོགས་པ་ལ་སོགས་པ། ཏིང་ར་ལ་ཟེར་བ། སེར་པོ་ཟེར་ན་ག་རེ། སྐུད་པ་རེད་བ། སྐུད་པ། ས་ར་བཏགས་སྲ། ད་སྲ། བ་ཞབས་ཀྱུ་བུ། སེར་པོ་ཟེར་ན་སྐུད་པ་རེད། སྐུད་པ། འོ། སེར་པོ་འདོགས་པ་ལ་སོགས་པ་སྟེང་འོག་མི་ནོར་བའི་རྟགས་ལ་ནན་ཏན་ཆེར་མཛད་པར་སྣང་སྟེ། དེ་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། སྣང་སྟེ། སྣང་སྟེ། ཤིན་ཏུ་ངོ་མཚར་བའི་ཕྱག་ལེན་ཡིན་ནོ། འོ་ངོ་མཚར་ཆེན་པོ་གི་ཕྱག་ལེན་ཟེར། ཞེ་དྲག་གི་ཕྱག་ལེན་ཞེ་པོ་ཅིག་ཡག་པོ་རེད་ཤག་གསུངས་འདུག་བ། ཤིན་ཏུ་ངོ་མཚར་བའི། ངོ་ཚ་ཟེར་དེ་མ་རེད་ད་ཡང་། ཤིན་ཏུ་ངོ་ཚ་བའི་ཕྱག་ལེན་ཟེར་དེ་ངོ་ཚ་ཡ་ཞེ་པོ་ཞབས་འདྲེན་ཞུ་ཅི་མེད་འགྲོ། ངོ་མཚར་བ། མའོ་ཚ་ར་མཚར། འོ། ཤིན་ཏུ་ངོ་མཚར་བའི་ཕྱག་ལེན་ཡིན་ནོ། ཞེ་དྲག་གི་ངོ་མཚར་ཆེན་པོ་གི་ཨ་ནི་ལག་ལེན་ཅིག་རེད། བྱས་ཙང་མ་ནོར་བ་བྱེད་དགོས་རེད། ད་གང་ཅི་མཁྱེན་སོང་ཨ། འོ་ད་གཞུག་མ་ནས་སྐུད་པ་འདི་འདྲ་ད་ད་ལྟ་ངས་དེ་གསུང་དུས་འདྲ་བོ་བཏགས་འདུག་མ་གཏོགས་ཅིག་ད་སྐུད་པ་ག་རེ་ནས་དམར་པོ་ཅིག་བཏགས་འགྲིག་གི་རེད། ད་མཁྱེན་སོང་ཨ། འོ་མགོ་དམར་པོ་ཡིན་ན་ད་ག་རེ་ནས་ཅིག་ད་ཅི་མ་ནོར་བའི་མཚན་མ་ཞིག་བཏབ་དགོས་རེད། རེད་བ། འདི་འདྲ་བྱས་ན་ད་ཚོགས་ཞུགས་ནང་འདི་འདྲ་བྱེད་ག་བྱས་ན་རྒྱུག་ཐོ་སྟེར་བ་ཡིན་ན་རག་ཡོང་ད་རྒྱུག་པ། ཚོགས་འགྲོ་ག་བྱས་འདི་འདྲ་བྱེད་ག་བྱས་སང་ཉིན་རྒྱུག་པ་རག་འོ་ད་ཁ་སང་མི་རྡོ་རྗེ་དྲིལ་བུའི་མཚོན་དོན་གྱི་དགེ་བཤེས་ལགས་ཀྱིས་དེ་འོ་ད་འདི་འདྲ་འགྲེལ་བཤད་རྒྱག་ང་ཁ་སང་འདི་འདྲ་བྱེད་ག་བྱས་རྒྱག་པ་ཞུ་རག་ཅེས་དགེ་སྐོས་ཚང་ནས། ཚོགས་ལ་འདི་འདྲ་བྱེད་ཆོག་གི་ཡོད་མ་རེད། བྱེད་ཆོག་མ་རེད་ཁ་ཁ། ད་སོ་སོ་སྒེར་ཡིན་ན་དེ་འདྲ་བྱས་ན་ཡག་པོ་འདུག་བ། དེ་ཕྱག་བཞེས་ལ་འདུག་བ། མི་མཁས་གྲུབ་རིན་པོ་ཆེ་གསུངས་འདུག་བ། ཕྱག་བཞེས་ཡོད་པ་ཙམ་མ་ཟད་མཁས་གྲུབ་རིན་པོ་ཆེ་ཕྱག་བཞེས་དེ་ཞེ་དྲག་ངོ་མཚར་ཆེན་པོ་རེད་གསུངས་འདུག་བ། རེད་བ། དཔེ་ཡག་པོ་འདུག་དེ་བྱས། ད་དེ་བྱས། ད་རྡོ་རྗེ་ལ་དབྱེ་ན། ད་རྡོ་རྗེ་ལ་ད་རྡོ་རྗེ་གི་འགྲེལ་བཤད་རེ་རོབ་ཚར་རེད། ད་འགོ་ནས་ཡིན་ད་ངས་ཅིག་ཡང་བསྐྱར་ཞུ་གི་ཡིན་ད། ད་རོབ་ཙམ་མཁྱེན་ན་འགྲིག་གི་རེད། རེད་བ། ད་གཞུག་མ་གསལ་པོ་ངེས་ངེས་ཏག་ཏག་ཅིག་དགོས་འདུག་ན་བཀྲལ་བཏགས་དེ་ཡང་ཡང་གསན་དང་། ཨ་ནི་འདི་མ་ཟད་ངས་ཡང་ད་ཞུ་ཚིག་མཛོད་ནང་ལ་རོབ་ཙམ་ཡོད་རེད། ཡག་ཐག་ཆོད་ཡོད་རེད། ད་ཡིན་ད། ད་ཏིང་ར། ཏིང་ར་ལྔ་དེ་གིས་ག་རེ་མཚོན་གི་རེད། གཤེགས་པ་ལྔ། རྒྱལ་བ་རིགས་ལྔ། འོ་རྒྱལ་བ་རིགས་ལྔ་བྱས། ཨ་ནི་འོག་ར་ལྔ་གིས། མཁའ་འགྲོ་སྡེ་ལྔ། མཁའ་འགྲོ་སྡེ་ལྔ། པད་འདབ་བརྒྱད་ཀྱིས། བྱང་ཆུབ་སེམས་དཔའ་བརྒྱད། ཨ་ནི་ག་ས། སྟེང་གི་པད་འདབ་བརྒྱད་རེད་བ། འོག་གི་པད་འདབ་བརྒྱད་ཀྱིས་ལྷ་མོ་བརྒྱད། ཨེ་ནི་དབུས་ཀྱི་དེ་ལྟེ་བ་གི་རྡོ་རྗེ་ལྟེ་བ་ག་ཚོད་རེད། རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་། ད་དེ་འོད་ཟེར་དེ་ཚོ་ག་མཚོན་དགོས་རེད། སངས་རྒྱས་ཀྱི་ཕྲིན་ལས། སངས་རྒྱས་ཀྱི་ཕྲིན་ལས་ད་མདོར་བསྡུས་ལབ་ན་ད་འོད་ཟེར་མང་པོ་འདུག་བ་དེ། འོད་ཟེར་མང་པོ་འདུག་དེ་ཚོ་ག་མཚོན་དགོས་ཟེར་ན་སངས་རྒྱས་ཀྱི་ཕྲིན་ལས། ཨོ་སངས་རྒྱས་ཀྱི་ཕྲིན་ལས་དེ་དཔེ་སངས་རྒྱས་ཀྱི་ཕྲིན་ལས་ཟེར་ན་བྱིན་རླབས་འདྲ་བོ་ཅིག་རེད་བ། ད་ཁོང་གི་བྱ་བ་དེ་རེད་བ། ཨོ་སངས་རྒྱས་ཀྱི་དཔེ་ད་བྱ་བ་ཟེར་ན་འདྲ་ཕྲིན་ལས་དེ་དཔེ་གདུལ་བྱ་ལ་དཔེ་དུས་རྟག་ཏུ་འཇུག་གི་རེད། ཁོང་སྙིང་རྗེ་ཆེན་པོའི་གི་གཞན་དབང་དུ་སྐྱེ་བ་རེད་བ། ཨོ་དེ་དུས་རྟག་ཏུ་འཇུག་གི་ཡོད་རེད། དེ་རེད། དེ་མཚོན་དོན་རེད། དེ་བྱས། ད་ཡི་གེ་སྟེང་རའི་འོག་ལ་ཡང་ཟླ་བའི་དཀྱིལ་འཁོར་ཡོད་རེད་འདུག་བ། ཟླ་བའི་དཀྱིལ་འཁོར་དེ་ག་རེ་མཚོན་གྱི་ཡོད་རེད། ཨོ་གདན་རེད། ད་བཞུགས་གདན་རེད། མཁྱེན་སོང་ཨ། ལྷ་དེ་ཚོ་གི་བཞུགས་གདན་མཚོན་གྱི་ཡོད་རེད། བཞུགས་གདན་དུས་ཟེར། བཞུགས་གདན་བྱས། ད་རེད་སོང་བས། ད་ཨའུ་ཆགས་སོང་བ། ཡ་ད་ག་ཚོད་འདུག་ཡ། ད་དེ་ལས་སླ་བོ་མི་འདུག་ཨ། རྡོ་རྗེ་ལས་སླ་བོ་མི་འདུག་ཨ། རྡོ་རྗེ་རྐང་པ་ལག་པ་འཆང་ཡ་ད་དེ་འདྲ་བྱས་ནས་བྱེད་ཡ་མ་རེད། ད་གཞུག་མ་ནས་གཟབ་གཟབ་གནང་མ་གཏོགས། ཨོ་འདི་བྱས། ད་རྡོ་རྗེ་ལ་དབྱེ་ན་ག་ཚོད་ཡོད་རེད། རྡོ་རྗེ་ལ་དེ་ནི་རྡོ་རྗེ་རྩེ་གཅིག་པ་དང་། རྡོ་རྗེ་རྩེ་གཉིས་པ་དང་། རྡོ་རྗེ་རྩེ་གསུམ་པ་དང་། རྡོ་རྗེ་རྩེ་ལྔ་པ་དང་། རྡོ་རྗེ་རྩེ་དགུ་པ་དང་། ཨོ་ད་ཨེ་ནི་སྣ་ཚོགས་རྡོ་རྗེ་ཟེར་དེ་འདྲའི་རྡོ་རྗེ་མང་པོ་ཅིག་ཡོད་རེད། མཁྱེན་སོང་བ། ད་ངས་དེ་མ་ལྟ་གི་ལྟ་གི་བྱེད་བ། ད་རྡོ་རྗེ་རྩེ་གཅིག་པ་ཟེར་གྱི་འདུག་བ། རྡོ་རྗེ་རྩེ་གཅིག་པ་ཟེར་དེ་ད་ཡིན་རྒྱུ་དེ་འདི་རེད། རྡོ་རྗེ་རྩེ་གཅིག་པ་ཟེར་དེ་ད་ལྟ་ཀ་ན་ཡ་ཟེར་དེ་རེད། རྒྱ་གར་སྐད་ལ་ལེགས་སྦྱར་སྐད་ལ་ཀ་ན་ཡ་ཟེར་འདུག་བ། རྡོ་རྗེ་འཇིགས་བྱེད་ཀྱི་ཕྱག་མཚན་ནང་ལ་ཡོད་རེད་དེ། མདུང་ཆེ་བ་ཞིག་འདུག་བ། མདུང་ཐུང་ཟེར། མདུང་ཐུང་། མདུང་ཐུང་ཐུང་ཅིག་ཟེར། ད་མདུང་ཐུང་ཟེར་ཞིག་འདུག་བ། དེ་དང་དེ་ལ་མདུང་ཆེ་བ། ཁ་ས། མདུང་ཆེ་བ་ཟེར་གི་རེད། དེ་ཨ་ཁོ་ད་མདུང་ཆེ་བའོ། མདུང་རིང་པོ་ཞིག་འདུག་བ། དེ་དཔེ་དེ་མ་ཡིན་པ་ཡང་མདུང་ཕྱེད་ཀ་བྱས་པ་ཞིག་འདུག་བ། ཨོ་དེ་ལ་མདུང་ཐུང་ཟེར། མདུང་ཆེ་བ་ཟེར། ཨོ་ཀ་ན་ཡ་ཟེར། ཨོ་ད་ཀ་ན་ཡ་ཟེར་དེ་ན་རྡོ་རྗེ་འཇིགས་བྱེད་ཀྱི་ཕྱག་མཚན་ལ་ཡོད་པའི་ཀ་ན་ཡ་ཟེར་མདུང་ཆེ་བ་དེ་ལ་ཨེ་ནི་རྡོ་རྗེ་རྩེ་གཅིག་པ་ཟེར་གི་རེད། དེ་དཔེ་ཆ་ཁ་ཤས་ན་དེ་ཡོད་རེད། ཕལ་ཆེར་དེ་མེད་འགྲོ་ཞིག་འདུག་མཁྱེན་སོང་ཨ། དེ་བྱས། རྡོ་རྗེ་རྩེ་གཅིག་པ་ཟེར་དེ་བྱས། ད་འོ་ན་རྡོ་རྗེ་རྩེ་གཅིག་པ་ཟེར་ག་རེ་རེད་ཟེར་ན། བྱེད་ལས་ག་རེ་ཟེར་ན། འདི་གི་ཨེ་ནི་འདི་བྱེད་ཀྱི་རེད་ཟེར། ཀླུ་རྣམས་སྐྲག་པར་བྱེད་ཀྱི་རེད། ཀླུ་སྐྲག་པར་བྱེད་པ་རེད་དོ། དམིགས་བསལ་གྱི་ཡང་ཁོས་རྡོ་རྗེ་དེ་ཕྱག་ལ་བསྣམས་ཡོང་དུས་གང་ཀླུ་དེ་ཚོ་གིས་གནོད་པ་བྱེད་ཀྱི་ཡོད་ན་ཨེ་ནི་བྱེད་མི་ཐུབ་བ། ཨོ་དེ་འདྲས་ཀྱི་ཀླུ་སྐྲག་པར་བྱེད་པའི་གི་ཨེ་ནི་རྡོ་རྗེ་ཟེར་ད་དེ་ལ་རེད་བ། ཨོ་རྡོ་རྗེ་རྩེ་གཅིག་པ་དེ་ཀླུ་སྐྲག་པར་བྱེད་པའི་རྡོ་རྗེ་རེད་ཤག་ཨོ་དེ་དེ་བྱས། ད་རྡོ་རྗེ་རྩེ་གསུམ་པ་ཞིག་འདུག་བ། ད་རྩེ་གསུམ་པ་ཟེར་དེ་ད་དེ་ཚོ་ལ་དཀའ་ལས་ཁག་པོ་ཡོད་རེད། ད་ཨ་ལས་ཡིན་རྒྱུ་བྱས། རྡོ་རྗེ་རྩེ་གསུམ་པ་དེ་ག་རེ་རེད་ཟེར་ན། གཞན་དབང་དུ་སྡུད་པའི་འགུགས་པའི་རྡོ་རྗེ་རེད། ད་འགུགས་པ། ད་དཔེར་ན་མི་འདྲ་བོ་ཅིག་ཡིན་ན་འདྲ། ག་རེ་ཡིན་ན། ལྷ་མ་ཡིན་འདྲ་བོ་ཅིག་ཡིན་ན་འདྲ། ལྷ་ཡིན་ན་འདྲ། ག་རེ་ཡིན་ན་དབང་དུ་བསྡུ་དགོས་ཡོད་ན་ང་བསྡུ་ཐུབ་ཀྱི་ཡོད་མ་རེད་བ། ད་དེ་རྡོ་རྗེ་རྩེ་གསུམ་པ་དེ་ཕྱག་ལ་བསྣམས་ཡོང་དུས་ད་ལྷ་དེ་ཚོ་གི་ཕྱག་ལ་བསྣམས་ཡོང་དུས་ད་དེ་ཚོ་ཚུར་བསྡུ་ཡོང་བ་ད། རེད་བ། ལྷ་མ་ཡིན་ན་འདྲ། མི་ཡིན་ན་འདྲ། ག་རེ་ཡིན་ན་དེ་ཚོ་དབང་དུ་བསྡུ། ཁ་ལ་ཉན་པོ་ཆགས་བཟོ་ཐུབ་ཀྱི་ཡོད་རེད། རེད་བ། མི་གཅིག་གི་ཁ་ལ་ཉན་གྱི་མི་འདུག་ན་ང་ཚོས་ཁ་ལ་ཉན་པོ་བཟོ་ཡ་ཤོར་བ་ད། ཨོ་དེ་འགུགས་ཡ་ད་བསྡུས་པའི་དབང་དུ་བསྡུས་པའི་གི་འདི་རེད་ཤག་ད་རྡོ་རྗེ་རེད་ཤག་རྡོ་རྗེ། ཨོ་རེད་རེད། ད་རྩེ་གཉིས་པ་དེ། ཨོ་རྩེ་གཉིས་པ་དེ་ལ་འགྲེལ་བཤད་ངས་བཙལ་ཡོད་འདི་རྙེད་ཡ་མི་འདུག་ཨོ་ཡ། ཅག་ཤེས་མ་སོང་། ད་རྩེ་གསུམ་པ་དེ་ད་ལྟ་དེ་རེད། དབང་དུ་བསྡུས་པའི་རྡོ་རྗེ་དེ་རེད། ཤེས་སོང་ཨ། འགུགས་པ་ཟེར། འགུགས་པའི་རྡོ་རྗེ། ད་རྩེ་ལྔ་པ་ཟེར་དེ་ད་ང་རང་ཚོ་ནམ་རྒྱུན་དེ་ཡོངས་གྲགས་དེ་རེད་ད། རེད་བ། རྩེ་ལྔ་པ་ཟེར་གི་རེད། ད་འོ་ན་རྩེ་ལྔ་པ་ཡིན་ན་འདི་རྡོ་རྗེ་རྩེ་ལྔ་པ་ཡིན་ན་ནི་ག་རེ་མེད་གི། རྩེ་10་རེད་འདུག་བ། རེད་འདུག་བ། མི་འདུག་བས། དེ་ལྔ་བྱས་འོག་ལ་ལྔ་བྱས་ནས་ནི་རྩེ་10་རེད་འགྲོ་གི་འདུག་བ། རེད་བ། ཟེར་ན་དེ་མ་རེད་བྱས་ད། རེད་བ། ག་ཟེར་གང་བྱས་གང་། འདི་ག་ཟེར། 10་ཡོད་པ་འདྲ་བོ་ཡོད་རེད་དེ། དོན་དག་ལ་དེ་རྡོ་རྗེ་རྩེ་ལྔ་རེད་ད། གང་བྱས་རེད་བ། དེ་དབུས་ར་དེ་དཀྱིལ་གྱི་ར་ཞིག་འདུག་བ། དེ་དབུས་ར་ཟེར་བ། དབུས་ཀྱི་ར་རེད་བ། དེ་གཅིག་ལ་བརྩི། གཞན་དག་དེ་ཚོ་རེ་རེ་རེ་བརྩིས་ནས་ཨེ་ནི་གང་བྱས། ག་སོར་ད་ལྔ་བྱེད་ཡ། ད་གང་བྱས་དེ་ལྔ་དང་མི་དགེ་ལྔ་འདུག་བ། ཨ་ནི་ལྔ་གཉིས་འདུག་བ་ཟེར་ན་དེ་གནད་འགག་ཡོད་མ་རེད་བྱས་རེད། རེད་བ། ཤིང་ལོ་མ་བདུན་པ་ཟེར་གྱི་ཡོད་རེད། མཁྱེན་སོང་བས། ཤིང་ལོ་མ་བདུན་པ། ཨོ་ཤིང་ལོ་མ་བདུན་པ་ཟེར་དེ་ལ། ཁོ་མིང་ལ་ཤིང་ལོ་མ་བདུན་པ་ཟེར་གི་རེད། ཁོ་ཤིང་ལོ་མ་བདུན་པ་ཟེར་དེ་ལ་ཤིང་དེ་ཡལ་ག་རེ་རེ་ལོ་མ་བདུན་བདུན་ཡོད་ས་རེད་བ། ཤིང་དེ་ལ། ད་ལོ་མ་བདུན་བྱས་པ་ག་ཚོད་ཡོང་གི་རེད། ད་དེ་གང་ལ་ཤིང་དེ་ལ་ལོ་མ་བདུན་བྱས་པ་དཔེ་ཙག་ཙོག་ཡོང་གི་རེད། ད་སྟོང་ཕྲག་ཙམ་ཡོད་རྒྱུ་རེད་བ། ཡིན་ན་ཡང་ཁོ་ལ་ཤིང་ལོ་མ་བདུན་པ་ཟེར་དང་ཤིང་ལོ་མ་བདུན་བདུན་གཅིག་པོ་ཡོད་ས་རེད་བཤད་ཀྱི་འདུག་བ། ཨོ་དེ་ནི་དེ་ལ་གཅིག་པ་རེད། ཁོ་མིང་བཏགས་རེད། ཁོ་སྒང་ལ་ལྔ་འོག་ལ་ལྔ་ཡོད་རེད་དེ། ཡིན་ན་ཡང་ད་ལྔ་ཟེར་གྲངས་ཀ་རྒྱག་རེད། གྲངས་ཀ་10་རྒྱག་གི་མ་རེད། ལྔ་གྲངས་ཀ་རྒྱག་གི་རེད། ག་རེ་ཟེར་ན་ཤིང་ལོ་མ་བདུན་པ་ནང་བཞིན་རེད། ཨོ་ད་དེ་འདྲའི་རེད་ཅེས་བཤད། དེ་འདྲ་གསུང་གི་རེད་ད་ནམ་རྒྱུན། དེ་བྱས། ད་འདི་གསུང་ཡ་དེ་འདི་རེད་ལ། རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ་དང་མཁས་གྲུབ་རིན་པོ་ཆེ་རྣལ་འབྱོར་རོལ་པའི་དགའ་སྟོན་དང་དེ་འདྲ་ལ་གསུངས་འདུག་ད་ཡང་ངས་ལབ་ད་ག་སེ་ལབ་རྒྱུ་རེད་མི་འདུག་ད་ལས་དང་པོ་མང་པོ་མི་དགོས་བྱས་ད་དེ་འདྲ། ད་རྩེ་དགུ་པ་ཟེར་ཡ་དེ་རྩེ་དགུ་པ་ཟེར་གྱི་འདུག་ཨ། འོ་ད་དེ་རེད། ད་རྩེ་དགུ་པ་ཟེར་དེ་ལ་ཏོག་ཙམ་དོགས་གཅོད་ཡོད་རེད། ད་དངོས་གནས་རྩེ་དགུ་པ་ཟེར་དེ་ལ་ད་དངོས་གནས་རང་དེ་དགུ་ཡོད་ངེས་ཤིག་འདུག་ཨ། བརྒྱད་བྱས་རེད་བ། མཐའ་ལ་བརྒྱད་བྱས་དཀྱིལ་དེ་གཅིག་བརྩིས་ནས་དགུ། དེ་འདྲ་ཡོད་ངེས་དེ་འདུག་བ། ཁ་ཤས་ཨ་འདུག་ཡོད་རེད། དེ་ཡོད་རེད། ད་ཡང་མཁས་གྲུབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་གི་གསུང་ཚུལ་གཅིག་ལ། ང་རང་ཚོ་ནམ་རྒྱུན་གྱི་རྡོ་རྗེ་རྩེ་ལྔ་པ་ཞིག་འདུག་བ། དེ་ག་རང་རྩེ་དགུ་པ་རེད་གསུང་གི་ཡོད་རེད། རེད་བ། རྩེ་ལྔ་པ་ཟེར་ན་འདི་རེད། རྩེ་དགུ་པ་ཟེར་ན་དེ་ག་རང་རེད་གསུང་གི་ཡོད་རེད། ག་རེ་ཟེར་ན། ད་རྩེ་དགུ་པ་ཡིན་པ་ག་རེ་ཟེར་ན་ད། ལྟག་ལ་ལྔ་བྱས་རེད་བ། ལྟག་ལ་བཞི་བྱས། འོག་ལ་ལྔ་བྱས། དཀྱིལ་མ་དེ་གཅིག་བྱས་ན་དགུ་རེད་སོང་ཨ། ད་དེ་ནམ་རྒྱུན་གྱི་ང་རང་ཚོ་ཡོངས་གྲགས་ཀྱི་རྡོ་རྗེ་རྩེ་ལྔ་པ་ད་ག་རང་ད་རྩེ་དགུ་པ་རེད་གསུངས་ཙང་གཅིག་དང་། ཡང་དངོས་གནས་དྲང་གནས་ཀྱི་ཡང་དེ་འདྲའི་མི་ཞིག་ཡོད་ཡིན་ས་རེད་བ། རྩེ་དགུ་འདུག་བ། ཡོད་རེད་ཡོད་རེད། འོ་དེ་རེད། ཡོད་རེད། འོ། རྩེ་དགུ་པ་ཡོད་རེད། འོ་དེ་ཡོད་རེད། འོ་བྱས་ཙང་ད་དེ་འདྲ་ཡོད་རེད། ད་གང་ཅི་འོ་དེ་འདྲ་ཅིག་ཡོད་ཡོད་ཡིན་ས་རེད། ད་རྗེ་ཡབ་སྲས་ཀྱིས་དེ་འདྲ་གསུངས་ན་ལ་དེ་འགྲེལ་བཤད་སྐྱོན་ད་དེ་འདྲ་སྐྱོན་གྱི་ཡོད་རེད། དེ་འདྲ་ཡོད་ཏན་ཏན་འདུག་བ། ཁོ་རང་ཚོ་གསུངས་ན་ལ་དོན་གྱི་རེད་དེ། ད་ཡར་ལ་ཆད་མི་འདུག་དེ་འདྲ་ཅིག་བྱས། ད་དེ་ནས་དེ་བྱས། ད་རྩེ་དགུ་པ་ཟེར་དེ་སྔགས་རིམ་ཆེན་མོ་ནང་ལ་གསུངས་ཤག་རྡོ་རྗེ་རྩེ་དགུ་པ་ཞེས་པའི་དོན་ནི་ཟེར་སྔགས་རིམ་ཆེན་མོ་ནང་ལ་རྗེ་རིན་པོ་ཆེ་གིས། རྩེ་ལྔ་པ་ཡིན་ཀྱང་སྟེང་འོག་གི་རྩེ་བརྒྱད་དང་དབུས་མ་དང་བཅས་པའི་རྩེ་དགུ་པ་དགུ་པའོ་ཟེར་དེ་འདྲ་གསུངས་འདུག་སྔགས་རིམ་ཆེན་མོ་ནང་ལ། ཨ་ནི་བདེ་མཆོག་གི་འགྲེལ་པ། རྗེ་རིན་པོ་ཆེ་གི་བདེ་མཆོག་གི་འགྲེལ་པ་བདེ་མཆོག་དང་། ཨ་ནི་མངོན་བརྗོད་ལེའུ་དགུ་པ་དཔའ་བོ་གཅིག་པ་ལ་རྡོ་རྗེ་རྩེ་དགུ་པ་བཤད་ཀྱང་འདི་རྩེ་ལྔ་པར་བྱ་སྟེ་ཞེས་གསུངས་པ་ལྟར་ན། རྩེ་དགུ་པ་དང་ལྔ་པ་ཐ་དད་ལྟ་བུ། ཡང་རྗེ་རིན་པོ་ཆེ་གསུང་ཁ་ཤས་ནང་ལ་ཡང་ལྔ་པ་དང་རྩེ་དགུ་པ་ཁ་ཁ་ཕྱེ་བཞག་མཁན་འདྲ་བོ་དེ་འདྲ་ཡང་ཡོད་རེད། ད་དེ་ང་རང་གི་བསམ་ཚུལ་བྱས་ན་ཏན་ཏན་དགུ་པ་ཅིག་ལོགས་ཀ་ཅིག་འདུག་ཡོད་ས་རེད། འོ་ད་རྗེ་རིན་པོ་ཆེ་དང་རྗེ་ཡབ་སྲས་ཀྱི་གསུང་ཁ་ཤས་ནང་ལ་གཅིག་པ་ཡིན་གསུང་ཡ་དང་། ཡང་གཅིག་པ་བྱས་ན་འགྲིག་ངེས་དང་། ཡང་དགུ་ལོགས་ཀ་ཡོད་ན་འགྲིག་ཁྱད་པར་ཡོད་ས་མ་རེད། དེ་བྱས། ད་སྣ་ཚོགས་རྡོ་རྗེ་ཟེར་ཞིག་འདུག་བ། སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ཟེར་ན་ག་རེ། སྣ་ཚོགས་ཟེར་ན་ག་རེ། ཁ་དོག་སྣ་ཚོགས། ད་ལྟ་དེ་སྣ་ཚོགས་རྡོ་རྗེ་ཟེར་དེ་ལ་ནམ་རྒྱུན་འདི་མི་འདུག་ཡ། རྡོ་རྗེ་རྒྱ་གྲམ་ཞིག་འདུག་བ། འོ་ད་སྣ་ཚོགས་རྡོ་རྗེ་དེ་རེད་བ། དེ་ལ་ཁ་དོག་སྣ་ཚོགས་ཡོད། དཀར་སེར་དམར་ལྗང་ཨ་འདུག་འོ་འདི་གི་དེ་ལ་ཁ་དོག་སྣ་ཚོགས་ཡོད་ཙང་ཁོ་ལ། དེ་ལ་ཁ་དོག་སྣ་ཚོགས་ཡོད་ཡིན་ཙང་ནི་ག་རེ། སྣ་ཚོགས་རྡོ་རྗེ། ད་ཨ་ལེ་དེ་ད་ལྟ་དེ་བཞག་ཞིག་ད་ཨ་ལེ་པ་རུ་བཞག་ནི་མ་གཏོགས། ཡ་ཡ་པ་རུ་བཞག་ཞིག་ད། ད་ད་ལྟ་དེ་དགོད་བྲོ་བ་ཅིག་ལ་ན་མི་མང་ང་རྩ་ལ་མི་མང་པོ་ཞིག་སླེབས་སོང་། ཁོ་ཚོ་མང་པོ་ཞིག་སླེབས་སོང་། དེ་ག་འདྲ་རེད། ད་དེ་རྡོ་རྗེ་དེ་ལྟ་བ་གཉིས་ཁྱད་པར་ཅི་ཡང་མི་འདུག་ཟེར་བ། ཨ་ནི་དེ་སྟེང་ར་དང་འོག་ར་ག་འདྲ་ཧ་གོ་གི་རེད་ཟེར། དེ་ཁ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་ཁྱད་པར་ཅི་ཡང་ཡོད་མ་རེད། ཕར་ལྟ་ན་ཁྱད་པར་ཅི་ཡང་ཡོད་མ་རེད། ད་ཡིན་ན་ཡང་སོ་སོས་ཅིག་ག་སོ་ད་སྒྲུབ་ཐབས་ཀྱི་འགོ་བཙུགས་རེད་བ། དཔེར་ན་ད་བདག་བསྐྱེད་བཏང་ན་འདྲ་ག་རེ་ཡིན་ན་སྒྲུབ་ཐབས་ཀྱི་ད་ཚོགས་ཕུལ་ན་འདྲ་ག་སྒྲུབ་ཐབས་ཀྱི་འགོ་བཙུགས་དུས་སྒང་ལ་སོ་སོ་གི་འདི་སྒང་ལ་ཡོད་ཡ་དེ་ནི་སྟེང་ར་ཡིན་ཟེར་བ་དེ་གཤེགས་པ་ལྔ་ཡིན། འོག་ལ་ཡོད་དེ་གཤེགས་མ་ལྔ་ཡིན་ཅིག་བསམ་བློ་ཞིག་བཏང་ཚར་བ། དེ་ནས་ཨ་ནི་མ་ནོར་བ་བྱེད་པ་རེད། གཞན་ཁོ་ལ་ཁྱད་པར་ཡོད་མ་རེད། འདུག་སྟངས་ནི་ཁྱད་པར་ཅི་ཡང་ཡོད་མ་རེད། རེད་བ། ཁྱད་པར་ཡོད་མ་རེད། ཡིན་ན་ཡང་ད་སྒྲུབ་ཐབས་ཀྱི་འགོ་བཙུགས་ཚར་སོང་ན། ཨ་ནི་སོ་སོ་གི་དང་པོ་དེ་ཨ་ནི་སྒང་དེ་གཤེགས་པ་ལྔ་ཡིན། འོག་དེ་གཤེགས་མ་ལྔ་ཡིན། དེ་འདྲའི་བསམ་བཏང་ཚར་བ། བསམ་བཏང་ཚར་དུས་དེ་ནས་ཁོ་ལ་འགྱུར་བ་བཏང་ཡོད་མ་རེད། དེ་ནས་མཁྱེན་སོང་ཨ། འོ་དེ་རེད། འོ་དེ་འདྲས་བྱས། ད་དེ་ནས་བྱེད་དུས་གང་ལ་ད། རྡོ་རྗེ་དེ་ལ་ག་ས་རྡོ་རྗེ་ལ་དབྱེ་ན་རྡོ་རྗེ་རྩེ་གཅིག་པ་དང་རྡོ་རྗེ་རྩེ་གཉིས་པ་དང་རྡོ་རྗེ་རྩེ་གསུམ་པ་དང་རྩེ་བཞི་པ་ཟེར་གྱི་མི་འདུག་བ་ཡང་། རྩེ་ལྔ་པ་དང་རྩེ་དགུ་པ་དང་ཨ་ནི་སྣ་ཚོགས་རྡོ་རྗེ། རེད་བ། སྣ་ཚོགས་རྡོ་རྗེ། འདི་བྱས་ནས་ད་མང་པོ་ཞིག་འདུག་བ། ད་འདི་སྒང་ལ་ཡང་ནི་ཁྲོ་བོའི་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཨ་ནི་ཁྲོ་བོའི་རྡོ་རྗེ་དང་། ཁྲོ་བོའི་རྡོ་རྗེ་ཟེར་ཞིག་འདུག་བ། ཁྲོ་བོ་ཟེར་དེ་ལྷ་ཁྲོ་བོ་ཟེར་དྲག་པོའི་རྡོ་རྗེ་ཟེར་རེད་བ། ཁྲོ་བོའི་རྡོ་རྗེ་ཟེར་དེ་ག་འདྲས་ཅིག་ཡོད་རེད་ཟེར་ན། རྡོ་རྗེ་གི་རྩེ་ཞིག་འདུག་བ། རྡོ་རྗེ་གི་རྩེ་དེ་འདྲ་ཞིག་འདུག་བ། རྩེ་དེ་ཕར་འདུག་ཟེར་ནས་ཁ་གདེངས་པ། ཕར་ཁ་ཕར་ཁ་སོ་རེད་ད། ཨོ་ཁ་གྱེས་བསྡད་པ། ཨོ་ཁ་གྱེས་བསྡད་པ། ཁ་བཙུམ་པ་མ་ཡིན་པ། ཁ་ཟུམ་པ་མ་ཡིན་པ། ཨོ་ཁ་ཟུམ་པ། འདི་ཁ་ཟུམ་བསྡད་འདུག་བ། གཞན་དག་དེ་ཚོ་ཁ་ཟུམ་བསྡད་འདུག་བ། ཨོ་ད་གཞན་དག་དེ་ཁ་ས་ཁྲོ་བོའི་རྡོ་རྗེ་ཟེར་ཡ་དེ་ཕར་ཁ་གྱེས་པ། ཨོ་དེ་ཁ་གྱེས་བསྡད་ཡོད། ཁ་སང་རྡོ་རྗེ་གདེངས་པ་ཟེར་འདུག་བ། གདེངས་པ། ཨོ་དེ་ལ་རྡོ་རྗེ་གདེངས་པ། གདེངས་པའི་རྡོ་རྗེ། ཨོ་འདི་ག་རེ་ཟེར། ཁྲོ་བོའི་རྡོ་རྗེ་དེ་རེད། ད་ད་ལྟ་ང་རང་ཚོ་ཡོད་དེ་ཞི་བའི་རྡོ་རྗེ་རེད། ཁ་ཟུམ་བསྡད་འདུག་བ། དེ་ཞི་བའི་རྡོ་རྗེ་རེད། འདི་བྱས། ད་དྲིལ་བུའི་མཚོན་དོན་ནི། ད་དྲིལ་བུ་ལས་སོ། ད་དེ་ད་གཞི་ནས་ད་གིན་དུ་དེ་ཕན་ཐོགས་ཡོད་རེད་ད། ད་གིན་མ་ཤོག་གུ་ཅིག་ཕུལ་སོང་ཨ། འགྲེམས་ཤོག་ཅིག་ཨོ་དེ་གཟིགས་ཤོག་ཨ། ད་དྲིལ་བུ་གི་ད་དྲིལ་བུ་ལ་གཟིགས་ཤོག་ཨ། ད་དྲིལ་བུ་ལ་གཟིགས་དུས་ག་ལ། ད་དྲིལ་བུ་ལ་དེ་དྲིལ་བུ་གི་ཡུ་བ་ཞིག་འདུག་བ། ཡུ་བ་དེ་ད་གིན་དེ་རྡོ་རྗེ་རྩེ་ལྔ་པ་གི་རྡོ་རྗེ་རྩེ་ལྔ་པ་དེ་འདྲའི་ཕྱེད་པ་ཅིག་རེད་བ། ད་རྡོ་རྗེ་ཕྱེད་པ་ཞིག་རྡོ་རྗེ་ཕྱེད་ཀ་ཅིག་བཞག་འདུག་བ། ཡི་གེ་ཨ་འདུག་མཁྱེན་སོང་ངས། ད་གཟིགས་སོང་བ། ཡ་ཡ། ད་དྲིལ་བུའི་སྟེང་གི་མཚོན་དོན་ནི་རྡོ་རྗེ་དང་འདྲ་ལ། ད་དྲིལ་བུ་ལ་ཡང་དེ་རྡོ་རྗེ་རྭ་ལྔ་འདུག་དྲིལ་བུ་ལ་ཡང་རྭ་ལྔ་ཡོད་རེད། མཁྱེན་འདུག་བ། ད་རྭ་ལྔ་དང་དེ་ཚོ་མཚོན་དོན་དེ་ཚོ་གང་གཅིག་པ་གཅིག་རྐྱང་རེད། ཁྱད་པར་ག་རེ་ཡོད་རེད་ཟེར་ནས་གི། ཞལ་རས་ཞིག་འདུག་བ། ཞལ་རས་དེ་མ་གཏོགས་ཁྱད་པར་ཡོད་མ་རེད། མཁྱེན་སོང་བ། ཨོ། དེ་བྱས། ད་དྲིལ་བུའི་སྟེང་གི་རྭ་ལྔའི་མཚོན་དོན་ནི་རྡོ་རྗེ་དང་འདྲ་ལ། རེད་བ། རྡོ་རྗེ་དང་འདྲ་ལ། ད་དྲིལ་བུའི་ཞལ་གྱི་ཡེ་ཤེས་དེ་ཉིད་ལྷ་མོའི་རྣམ་པར་ཤར་བའི་ཤེས་རབ་མ་དེ་མཚོན། ཨོ། ད་གསན་ཨ། ད་དེ་ལ་ཡ་འདི་ཞིག་འདུག་བ། ཁ་ས། དེ་ཞལ་རས་ཞིག་འདུག་བ། འདི་ལྷ་མོའི་ཞལ་རས་རེད། ལྷ་མོ་གི་ད་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཞུ། རྒྱལ་བ་རྡོ་རྗེ་འཆང་གི་ཡུམ་དེ་ཡིན་པ། རྒྱལ་བ་རྡོ་རྗེ་འཆང་གི་ཡུམ་གྱི་ཞལ་རས་དེ་རེད། མཁྱེན་སོང་ཨ། ཨོ་འདི་ཞལ་རས་དེ་རེད། ད་འདི་ག་རེ་ཟེར་ན་དེ་འདི་འདྲ་ཞིག་འདུག་ངས་འདི་ནང་ལ་ག་འདྲ་བྲིས་འདུག་ཟེར་ན། དྲིལ་བུའི་ཞལ་གྱི། དེ་ལ་དྲིལ་བུའི་ཞལ་ཟེར་གྱི་རེད། དྲིལ་བུའི་ཞལ། ཨོ་འདི་ནམ་རྒྱུན་དྲིལ་བུ་བཞག་དུས་སྒང་འདི་ཞལ་དེ་སོ་སོར་བསྟན་དགོས་རེད། མཁྱེན་སོང་ཨ། ཨོ་འདི་ཕར་ཁ་བསྟན་རྒྱུ་ཡོད་མ་རེད། ཕྱི་ལོགས་ལ་བསྟན་རྒྱུ་ཡོད་མ་རེད། འདི་ཞལ་རས་དེ་དྲིལ་བུའི་ཞལ་རས་དེ་སོ་སོ་ལ་ཚུར་བསྟན་ནས་བཞག་དགོས་རེད། ད་དེ་ཚོ་མ་ཁ་སང་ཅིག་ཞུས་ཚར་ཡིན་པ། དེ་བྱས། ད་དེ་དྲིལ་བུའི་ཞལ་དེ་ག་རེ་ཟེར་ན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད་ལྷ་མོའི་རྣམ་པར་ཤར་བས། ཨོ་ལྷ་མོའི་རྣམ་པར་ཤར་བའི་ཤེས་རབ་མ་མཚོན། ད་ཤེས་རབ་མ་ཟེར་འདི་ལ་མཚན་ལ་ག་རེ་ཟེར་གྱི་རེད། ཤེས་རབ་མ། དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་གྱི་ཡོད་རེད་བ། དེ་ལྷ་མོའི་རྣམ་པ་ལ་ཡང་ཤར་བ་རེད། མཁྱེན་སོང་ཨ། དེ་ལ་ཤེས་རབ་མ་ཡང་ཟེར་གྱི་རེད། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཡང་ཟེར་གྱི་རེད། རྒྱལ་བ་རྡོ་རྗེ་འཆང་གི་ཡུམ་ཡང་ཟེར་གྱི་རེད། དོན་དག་གཅིག་པ་རེད། དེ་བྱས། དེ་བྱས། དེའི་འོག་གི་བདུད་རྩིའི་བུམ་པས། ད་དེ་ཟེར་ཡ། ད་དེ་གི་འོག་དེ་ལ་ཡང་ཤེས་རབ་མ་གི་འོག་དེ་ལ་བུམ་པ་ཅིག་ཡོད་རེད་འདུག་གས། ད་ངས་དེ་ལ་བུམ་པ་གསལ་པོ་མི་འདུག་བུམ་པ་ཅིག་འདུག་གས། བུམ་པ་ཡོད་རེད། བུམ་པ་ཡོད་རེད། ནམ་རྒྱུན་ཡིན་ན་རེད་བ། དྲིལ་བུ་ཁ་ཤས་ལ་དེ་སྟོང་པ་ཅིག་ཡོད་རེད་འདུག་གས། ངས་དེ་འདྲ་དྲིལ་བུ་ཅིག་མཐོང་མྱོང་ངས། དེ་དཀྱིལ་ལ་སྟོང་པ་ཡོད་མཁན་ཅིག་ཡོད་རེད། ང་རང་ཚོ་དྲིལ་བུ་དེ་ཚོ་མང་ཆེ་ལ། དེ་ལ་འདི་ཡོད་རེད། འདི་ཞལ་རས་ཞིག་འདུག་བ། ཞལ་རས་དེ་འོག་ཏག་ཏག་དེ་ལ། ཨོ་འདི་ཅིག་ཡོད་རེད། བུམ་པ་ཅིག་ཡོད་རེད། བུམ་པ་ཅིག་འདུག་གས། བུམ་པ་འདྲ་བོ་ཅིག་ཡོད་རེད། ད་ཅིག་གཟིགས་དང་། གསལ་པོ་རང་རི་མོ་ཡག་པོ་ཐོན་ཡོད་མ་རེད། ཡིན་འདུག་བ། དེའི་འོག་གི་བདུད་རྩིའི་བུམ་པས། ད་དེ་བདུད་རྩིས་གང་བའི་བུམ་པ་ཡིན་པའི་སྐད་ཆ། བདུད་རྩིས་གང་བའི་བུམ་པ། བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ་མཚོན། ད་བདེ་བ་དང་སྟོང་པ་བདེ་སྟོང་དབྱེར་མེད་ཡིན་པ་མཚོན་དགོས། བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ་མཚོན་དགོས། བུམ་པའི་ནང་ལོགས་ལ་ཡ་ད། ཁ་སོ་རེད་ད་དེ། ཁ་ས་ད་ལྟ་དེ་བདུད་རྩིས་གང་བའི་བུམ་པ་ཞིག་འདུག་བ། འོ་ད་གང་ཅི། བདུད་རྩིས་གང་བའི་བུམ་པ་དེ་ག་རེ་མཚོན་དགོས་རེད་ཟེར་ན། ད། ཁ་སོ་རེད། བདེ་སྟོང་དབྱེར་མེད་མཚོན་དགོས་འདུག་བདེ་སྟོང་དབྱེར་མེད། འོ་ད་དེ་རེད། བདེ་སྟོང་དབྱེར་མེད་མཚོན་དགོས། ད་འགའ་ཤས་ལ་ཡོད་རེད། དྲིལ་བུ་ཞིག་ངས་དེ་འདྲ་ཞིག་མཐོང་མྱོང་། དྲིལ་བུ་འདི་གི་དེ་ལ་བུམ་པའི་ཚབ་ལ་སྟོང་པ་ཡོད་ཆོག་ཡོད་རེད། སྟོང་པ་ཞིག་ཕར་ཚུར་འདི་ནས་མཐོང་གི་རེད། དེ་ཕར་སྟོང་པ་ཡོད། སྟོང་ཆ་དེ་འདྲ་ཞིག་དགོས་པ་ཞིག་ཡོད་རེད། དྲིལ་བུ་ཁ་ཤས་ཡོད་རེད། ངས་དེ་འདྲ་མཇལ་མྱོང་། འོ་དེ་ད་བུམ་པའི་ཚོས་གཞི་རེད་བ། སྟོང་པ་དེ་བུམ་པ་གི་ཁ་སོ་ད་བུམ་པ་ཡིན་པའི་སྐད་ཆ་རེད་ད། དེ་བྱས། དེང་སང་དྲིལ་བུ་ད་ངས་འདི་འདྲས་བྲིས་ཤག་དེང་སང་དྲིལ་བུ་ཕལ་ཆེར་གྱི་ཞལ་དུ་བུམ་པའམ་བུམ་པའི་དོད་བུག་པ་མི་སྣང་བ་ནི་ཆད་སྐྱོན་ཡིན། བྱས་ཙང་ད་དེང་སང་མང་ཆེ་ལ་ཡོད་མ་རེད། ངས་འདི་ལ་ཞེ་དྲག་གསལ་པོ་མི་འདུག་ཏིག་ཡོད་པའི་བཟོ་འདྲ་ཞིག་འདུག་གསལ་པོ་རང་མི་འདུག་དེ་མེད་པ་དེ་ད་སྐྱོན་རེད། ཆད་སྐྱོན་རེད། ཆད་སྐྱོན། ཡང་མིན་ན་སྒོར་སྒོར་ཞིག་ཡོད་པ་དེ་སྟོང་ཆ་ཞིག་སྟོང་པ་ཇི་འདྲ་ཞིག་དེ་ཞལ་རས་དེ་ཡོད་དེ་སྟོང་པ་ཞིག་ཡོད་རེད། ཁ་ཤས་ལ་མཐོང་གི་རེད་ཕར་ཚུར། ཧོ། ད་དེ་ལ་མི་འདུག་བ། ང་ཚོའི་དེ་ཚོ་ལ་ཡོད་མ་རེད། མང་ཆེ་ལ་ཡོད་མ་རེད། དྲིལ་བུ་རྙིང་པ་རྙིང་པ་དེ་འདྲ་འདུག་ཁ་ཤས་ལ་ཡོད་རེད། ཨོ། ང་ཚོ་དེ་ལ་ཡོད་མ་རེད། ང་ཚོ་དེ་ང་དྲིལ་བུ་སྟོང་པ་ཡོད་མ་རེད། དེ་བྱས། ད་དེ་སྟོང་པ་དེ་མེད། སྟོང་པ་དེ་དང་བུག་པ་དེ་དང་རེད་བ། མིག་ཁུང་དེ་དང་། ཡང་མེད་ན་བུམ་པ་མེད་ན་ད་ཆད་པའི་སྐྱོན་རེད། ཆད་སྐྱོན་རེད་དེ། དེ་འདུག་བ། དེང་སང་དྲིལ་བུ་ཕལ་ཆེར་དྲིལ་ཤེལ་གྱི་འོག་ཏུ་བུམ་པའམ་བུམ་པའི་དོད་བུག་པ་མི་སྣང་བ་ནི་ཆད་སྐྱོན་ཡིན། དེ་བྱས། ད་བུམ་པ་ཅིག་འདུག་བ། བུམ་པའི་གི་དོད་ལ་ཨ་ནི་ག་ས། བུམ་པའི་དོད་ལ་ག་ས། བུམ་པའི་དོད་དུ་བུག་པ་ཡོད་པ། མིག་ཁུང་ཡོད་ཀྱི་བུམ་པ་གི་ཚབ་ལ་མིག་ཁུང་ཡོད་པ་ཅིག་ཡོད་རེད་འདུག་བ། བུག་པ་ཡོད་པ་ཅིག་ཡོད་རེད། དེ་ལ་ཕྱི་དྲིལ་ཟེར་གི་འདུག་ཕྱི་ཡི་དྲིལ་བུ། འོ་དེ་ལ་ཕྱི་དྲིལ་ཟེར་གི་རེད། ཕྱི་དྲིལ་ནི་ཡོ་གའི་རྒྱུད། ཡོ་གའི་བཤད་རྒྱུད་རྡོ་རྗེ་རྩེ་མོ་ནས་གསུངས་པར་བཞེད། ཕྱི་དྲིལ་ཟེར་དེ་ནི་ཡོ་གའི་རྒྱུད། ཨོ་རྒྱུད། ཡོ་གའི་རྒྱུད་ཟེར་འདུག་བ་རྒྱུད། ཨོ་དེ་ན་གསུངས་བཞག་ད་དེའི་འོག་གི་དབྱུག་གུས་འབྲས་དུས་ཀྱི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མཚོན། ད་དེ་ཟེར་ཨ། ད་ཏག་ཏག་རེད་སོང་ཨ། ཞལ་རས་འདུག་བ། འདི་ལ་ཞལ་རས་འདི་ག་རེ་རེད། ཨོ་རེད། ད་ལ་གོ་ནི་ཡིན་ད། གོ་ནི་ཡིན་ད། ད་སྟེང་ར་ལྔ་འདི་ད་སྟེང་ར་ལྔ་གི་མཚོན་དོན་དེ་རྡོ་རྗེ་དང་གཅིག་པ་གཅིག་རྐྱང་རེད། གཅིག་པ་བྱས་རེད་བ། ད་འདིའི་འོག་ལ་ཁྱད་པར་ག་རེ་ཟེར། ཞལ་རས་ཞིག་འདུག་བ། ཞལ་རས་དེ་ག་རེ་རེད། ཨོ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཨེ་ནི་ཤེས་རབ་མ་ཟེར་ན་འགྲིག་གི་རེད། ཤེས་རབ་མ་མཚོན། ད་འདིའི་ཤེས་རབ་མ་གི་ཞལ་གྱི་འོག་ཏག་ཏག་དེ་ལ་བུམ་པ་ཞིག་ཡོད་རེད་འདུག་བ། ད་ཁ་ཤས་ལ་ཡོད་རེད། བུམ་པ་དེ་ག་རེ་མཚོན་དགོས་རེད། བདེ་སྟོང་དབྱེར་མེད་མཚོན་དགོས་རེད། ཨོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་མཚོན་དགོས་རེད། ད་བུམ་པའི་འོག་ལ་དབྱུག་གུ་ཞིག་འདུག་བ། དབྱུག་གུ་ཟེར་ད་འདི་རེད་འདི། དེ་ཞིག་འདུག་བ། ཨོ་དེ་རླུང་རྟ་འདྲ་བོ་ཞིག་འདུག་བ། རླུང་རྟ་སོགས་རེད་ད། དབྱུག་གུ་ཟེར་ད་འདི་ལ་དབྱུག་གུ་ཟེར་རེད་བ། རླུང་རྟ་འདྲ་བོ་རེད་ད། ད་དབྱུག་གུ་ཞིག་འདུག་བ་དེ། ཨོ་དེ་དབྱུག་གུ་དེ་ག་རེ་མཚོན་གྱི་རེད། དབྱུག་གུ་གིས་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་འདུག་བ། ལྷན་སྐྱེས་ཀྱི་ཡེ་ཤེས། ལྷན་སྐྱེས་ཀྱི་བདེ་བ། ལྷན་སྐྱེས་ཀྱི་བདེ་བ་ཟེར་གྱི་འདུག་བ། འོ་དེ་མཚོན་གྱི་རེད་ད། ལྷན་སྐྱེས་ཀྱི་བདེ་བ། ག་ཟེར། ལྷན་སྐྱེས་ཀྱི་བདེ་བ། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མཚོན་ས། ཡ་ད་ག་རེ་རེད་སོ། ཞལ་རས་དེ་ག་རེ་མཚོན་སོ། ཤེས་རབ་མ་བྱས། ཞལ་རས་འོག་གི་བུམ་པ་དེ་ག་རེ་མཚོན་པ་རེད། བདེ་སྟོང་དབྱེར་མེད་མཚོན་རེད། དེའི་འོག་གི་དབྱུག་གུ་དེ་ག་རེ་མཚོན་རེད། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས། ཨོ་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཟེར་ན་ད། རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་ནས་ཕྲ་མོ་ལ་དམིགས་ནས་ཟེར་བ། ཐིག་ལེ་ཕྲ་མོ་ལ་དམིགས་ནས་ཨེ་ནི་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བའི་བདེ་བ་སྦྱོར་བ་དེ་ལ་ལྷན་སྐྱེས་ཀྱི་བདེ་བ་རེད་བ། ཨོ་དེ་མཚོན་དགོས་རེད། མཁྱེན་སོང་བ། དེ་བྱས། ད་གཞི་ནས་ང་ཚོ་ཁ་སང་མར་འགྲམ་ཡག་དེ་དེ་རིང་འགྲམ་ཡག་དེ་སླེབས་ཡོང་གི་རེད། དེ་བྱས། ད་པད་འདབ་བརྒྱད་ལ་གནས་པའི། པད་འདབ་བརྒྱད་ལ་གནས་པའི་ཡི་གེ་བརྒྱད་ཀྱིས་ཡུམ་བཞི་དང་ནོར་རྒྱུན་མ་སོགས་ལྷ་མོ་བཞི། ལྷ་མོ་བརྒྱད་མཚོན། ད་དེ་ད་ལྟ་རེད། ད་དེ་ལས་སླ་པོ་འདུག་བ། ད་དེ་ལྟ་ན་འགྲིག་འདུག་བ། ད་ཁ་སང་ཅིག་ཞུས་ཚར་ཡིན་ཙང་དེ་རིང་ལས་སླ་པོ་ཆགས་རེད། ད་དེ་ཞིག་འདུག་བ། དངོས་གནས་བྱས་ན། དངོས་གནས་བྱས་ན་རེད་བ། ཚད་ལྡན་བྱས་པ་ཡིན་ན། དྲིལ་བུ་གི་ཞལ་ཏག་ཏག་གི་མདུན་དེ་ལ་ག་རེ་འཁེལ་བ་རེད། ལམ་འཁེལ་བ་རེད། ལམ། ལམ་འདུག་བས། འགའ་ཤས་ལ་ངས་དེ་ལ་ཏག་ཏག་འཁེལ་གི་མི་འདུག་ཨོ། ཞེས་འཁེལ་བ་རེད། ད་ལམ་དེ་ཏག་ཏག་ཞལ་རས་དེ་གི་མདུན་ཏག་ཏག་དེ་ལ་ལམ་དེ་འཁེལ་བ་རེད། ཨོ། འཁེལ་མི་འདུག་བ། ཨོ་ད་འཁེལ་མིན་ན་ད་འཁེལ་མི་འདུག་ལམ་འཁེལ་བ་རེད། ལམ་དེ་ག་རེ། ལམ་ཟེར་ན་ཡང་འདྲ་ལ་རེད་ལ། ལ་དེ་ག་རེ་ཟེར་གི་རེད། ལོ་ཙ་ན། ལོ་ཙ་ན་ཟེར་ན་ག་རེ། སྤྱན་མ། ཨོ། ད་ཤར་དུ་ག་རེ། སྤྱན་མ་རེད། ཨ་ནི་ཤར་ལོགས་ལ། ཤར་ལོགས་ལ་བམ་སླེབས་ཀྱི་འདུག་བམ་ཨང་འདུག་ལམ་གྱི་ཤུལ་ལ། བམ་འདུག་བ། དེ་བམ་འདུག་བ། དེ་བམ་སླེབས་ཀྱི་འདུག་བ། བམ་དེ་ག་རེ། ནོར་རྒྱུན་མ། ཨོ་བམ་ཟེར་ན་འདྲ། བམ་མ་ལབ་ན་འགྲིག་རེད། བ་ལབ་ན་འགྲིག་གི་རེད། ང་ཚོ་བམ་དེ་ཀླད་ཀོར་རྒྱག་ཡ་དེ་གི་བདེ་སྟོང་མཚོན་གྱི་ཡོད་རེད་བ། ཨོ། བདེ་སྟོང་དབྱེར་མེད་མཚོན་གྱི་ཡོད་རེད་བ། ད་ཀླད་ཀོར་མ་རྒྱག་པ་བྱས་ལ་ལབ་ན་ག་རེ། ལོ་ཙ་ན། བྱས་ཙང་ལ་ན་རོ་ལོ་ཟེར་ལ་ལོ་ཙ་ན་ཟེར་དུས་ག་ལ་ལ་དེ་མིང་གི་དང་པོ་རེད་འདུག་བ། ཨོ་བྱས་ཙང་ལོ་ཟེར་ཡ་གི་ལ་དེ། དེ་ལོ་ཙ་ན་བྱས། ལོ་ཙ་ན་ཟེར་ན་ག་རེ། སྤྱན་མ་རེད། བོད་སྐད་ནང་བྱས་ན་སྤྱན་མ་རེད། ད་འདིའི་གཞུག་ལ་ག་རེ། ཤར་ལོགས་ལ་ག་སླེབས་ཀྱི་རེད། བ་སླེབས་ཀྱི་རེད་བ། བ། བམ་མང་འདུག་བམ་ཟེར་ན་འདྲ་བ་རེད་བ། བ་དེ་ག་རེ། ཨོ་བ་སུ་དྷ་རི་ཟེར་དེ་རེད། བ་སུ་དྷ་རི། བ་སུ་དྷ་རི་ཟེར་ན་འདྲ་བ་སུ་དྷ་རི་ཟེར་ན། བོད་སྐད་ལ་བྱས་ན་ག་རེ། ནོར་རྒྱུན་མ། ནོར་རྒྱུན་མ་རེད། ད་ལྷོ་རེད་བ་ལྷོ། ལྷོ་ལ་ག་རེ་ཡོད་རེད། འམ་ཨ་འདུག་འམ་འདུག་བ། ད་འམ་ཟེར་ན་ད་མ་རེད་བ། མ་དེ་ག་རེ། མ་མ་ཀི། མ་མ་ཀི་ཟེར་ན་བོད་སྐད་ནང་ལ་བྱས་ན་ག་རེ། གཉེན་མ་ཟེར། དེ་བདག་ཉིད་མ་ཟེར་ན་འགྲིག་རེད། བདག་ཉིད་མ་ཟེར་ན་འགྲིག་རེད། ད་ལྷོ་ནུབ་ལ་ག་རེ་ཡོད་རེད། ཙུ་རེད། ཙ་ཞབས་ཀྱུ་ཙུ། ཙ་ཞབས་ཀྱུ་ཙུ་རེད། ད་དེ་ལ་ཀླད་ཀོར་དང་ཟླ་ཚེས་ཐིག་ལེ་རྒྱག་རེད་བ། དེ་ཅན་ཙུམ་རེད་རེད་བ། ད་ཙུ་ལབ་ན་ག་རེ། ཙུན་ཏ་རེད། ཙུན་ཏ། ལེགས་སྦྱར་སྐད་རེད་བ། ཙུན་ཏ་ཟེར་ན་འགྲིག་ཙུན་ཏ་ཟེར་ན་འགྲིག་རེད་བ། ཙུན་ཏ་ཟེར་ན་ག་རེ། སྐུལ་བྱེད་མ། བོད་སྐད་ལ་བྱས་ན་སྐུལ་བྱེད་མ། ད་ནུབ་ལ་ག་རེ་ཡོད་རེད། པ་ཡོད་རེད། པ། པ་ཨ་འདུག་པམ་འདུག་བ། འོ་ད་པ་ཟེར་ན་འགྲིག་རེད་བ། པ་དེ་ག་རེ། པན་ད་ར་ཝ་སི་ནི། པན་ད་ར་ཝ་སི་ནི་ཟེར། ད་བོད་སྐད་ལ་བྱས་ན་གོས་དཀར་མོ་རེད། ད་ནུབ་བྱང་ལ་ག་རེ་ཡོང་གི་རེད། བྲི་ཡོད་རེད། བྲི། བྲིམ་ཟེར་གྱི་ཨ་འདུག་བྲིམ་ཟེར་གྱི་འདུག་བ། ད་བྲིམ་ཟེར་དེ་གི་ཀླད་ཀོར་དེ་ཕར་བཞག་ན་བྲི་ར་བྲི་རེད་བ། བྲི་ཟེར་དེ་ག་རེ། བྲི་ཟེར་དེ་བྲི་ཀུ་ཊི་ཟེར། བྲི་ཀུ་ཊི་ཟེར་ན་ག་རེ་བོད་སྐད། ཁྲོ་གཉེར་ཅན་མ་བྱས། བོད་སྐད་ལ་ལབ་ན་ག་རེ། ཁྲོ་གཉེར་ཅན་མ་བྱས། ད་བྱང་ལ་ག་རེ་སླེབས་ཀྱི་རེད། ཏམ་སླེབས་ཀྱི་འདུག་བ། ཏམ། ཏམ་སླེབས། ཏམ་དེ་ད་ཏ་དེ་ག་རེ། ཏཱ་ར་རེད། ཏཱ་ར་ཟེར་ན་ག་རེ། སྒྲོལ་མ་བྱས། ད་བྱང་ཤར་ལ་ག་རེ་སླེབས་ཀྱི་རེད། མམ་སླེབས་ཀྱི་འདུག་བ། ཨོ་མམ་སླེབས། ད་མ་རེད་བ། མ་དེ་ག་རེ། མ་ལི་ནི་རེད། མ་ལི་ནི་ཟེར་ན་ག་རེ། ཕྲེང་བ་མ་རེད། ཕྲེང་བ་མ། ད་ཨ་ཏ་ཏ་རེད་ཨང་སོ། ཨོ་ད་གཞུག་མ་གཟིགས་དང་། ད་དེ་ལ་འདུག་ལྟ་ཡོང་དུས་གང་ལ་དེ་ཞལ་རས་དེ་གི་ཤེས་རབ་མ་གི་ཞལ་གྱི་ཏག་ཏག་མདུན་ཏག་ཏག་དེ་ལ་ག་རེ་འཁེལ་ཡོད་རེད། ལམ་བྱས། ད་དེ་ངས་དེ་ལ་འཁེལ་གི་མི་འདུག་ད་ཨོ་ལམ་བྱས། ལམ་དེ་ག་རེ། ལོ་ཅ་ན་བྱས། ཅན་མ་བྱས། བ་དེ་བམ་དེ་ག་རེ། བ་སུ་དྷ་རི་རེད། མ་དེ་ག་རེ། མ་མ་ཀི་རེད། ཙུམ་དེ་ག་རེ། ཙུན་ད་རེད། པ་དེ་ག་རེ། པམ་དེ། པན་ད་ར་ཝ་སི་ནི་རེད། ཨ་ནི་ག་རེ་འདི་ཞུ་ལ། བྲིམ་དེ་ག་རེ། བྲི་ཀུ་ཊི་རེད། ཏམ་དེ་ག་རེ། ཏཱ་ར་རེད། ཡང་མ་ཞིག་འདུག་བ། ག་རེ་འདི་ག་རེ། མ་ལི་ནི་རེད། ད་མཁྱེན་སོང་ང་། ལྷ་མོ་བརྒྱད་དེ་རེད་ད། ལྷ་མོ་བརྒྱད་དེ། ཨོ་ད་ཁ་སང་ངས་ང་ཚོ་མང་པོ་ཞེ་ཅིག་ལབ་བསྡད་ཡིན་པ། ད་དེ་རིང་ལབ་མ་དགོས་པ་བྱས། ཨོ་དེ་འདྲས་བྱས་ནས་ད་ལྷ་མོ་བརྒྱད་དེ་མཚོན་པ་རེད། ལྷ་མོ་བརྒྱད་དེ་བྱས། ད་དེའི་གཞུག་ལ། བྱས་ཙང་ད། དངོས་གནས་བྱས་ན། ལ་ལབ་དགོས་འདུག་བ། ལ་མ་ལབ་པ་བྱས། ལམ་གསུང་གི་འདུག་བ། ཨ་ནི་ག་རེ་འདི་གཞུག་ལ་ལམ་བམ་སུ་ཟེར་གང་ག་ལ་ཡ་ཟླ་ཚེས་ཐིག་ལེ་སྐྱོན་ཨ་འདུག་འདི་ག་རེ་ཟེར་གི་ཡོད་རེད་ཟེར་ན། ལྷ་དེ་དང་དེ་རེད་བ། ལྷ་དེ་ཚོ་ལྷ་མོ་དེ་ཚོ་གང་ག་བདེ་བ་དང་སྟོང་པའི་ཡེ་ཤེས་ཀྱི་ངོ་བོ་ཡིན་ཟེར་གི་ཡོད་རེད། རེད་བ། ཟླ་བ་ཚེས་པ་དེ་གིས་ག་རེ་མཚོན་གི་ཡོད་རེད། བདེ་བ་ཆེན་པོའི་ཡེ་ཤེས། ཨ་ནི་ཀླད་ཀོར་དེ་གིས་ག་རེ་མཚོན་གི་ཡོད་རེད། སྟོང་པ་ཉིད་མཚོན་གི་ཡོད་རེད་བ། བྱས་ཙང་བདེ་སྟོང་གི་ཡེ་ཤེས་ཀྱི་རྣམ་རོལ་ཡིན་ཟེར་བ་ད། བདེ་བ་དང་སྟོང་པའི་ཡེ་ཤེས། བདེ་སྟོང་གི་ཡེ་ཤེས་དེ་ག་རང་ཨ་ནི་ལྷ་ལ་ཡར་ཤར་བ་རེད་ཟེར། དེ་གོ་ཡག་ཆེད་དུ་ཀླད་ཀོར་ཞིག་བརྒྱབ་ཟླ་ཚེས་ཐིག་ལེ་སྐྱོན་པ་རེད། མཁྱེན་སོང་ང་། གཞན་རྒྱག་དགོས་ཡ་མི་འདུག་བ། ལ་ལབ་ན་འགྲིག་འདུག་ལ་པ་བྲི་ཟེར་དུས་གསུངས་བཞག་འགྲིག་འདུག་འདི་ལ་ཀླད་ཀོར་ཞིག་འཇིམ་ཞིག་བརྒྱབ། ཟླ་ཚེས་ཐིག་ལེ་བརྒྱབ་བསྡད་ཀྱི་འདུག་བ། དེ་ག་རེ་ཟེར་ན། ཟླ་བ་དེ་གི་ཟླ་བ་ཚེས་པ་དེ་གི་ཁོ་དཀར་པོ་ཞིག་འདུག་བ། བྱས་ཙང་དཀར་པོ་དེ་གིས་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་ཡོད་རེད། ང་ཚོ་ཕོ་ཡི་འཁོར་བ་དེ་མཚོན་གྱི་འདུག་བ་ནམ་རྒྱུན། འོ་ད་འདི་དཀར་པོ་དེ་གི་ད་དེ་དང་འབྲེལ་བ་ཡོད་རེད། བྱས་ཙང་དཀར་པོ་ཁ་དོག་དཀར་པོ་བྱེད་དགོས་པ་དེ་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་ཡོད་རེད། ཨ་ནི། ཟླ་ཚེས་དེ་གི་ཟླ་བ་ཚེས་པ་དེ་གི་རེད་བ། ཁྲེ་སེན་ཟེར་དེ་གི། ཨ་ནི་དེ་ཐིག་ལེ་དེ་གི་ག་རེ་མཚོན་གྱི་ཡོད་རེད། སྒོར་སྒོར་དེ་གི། ཀླད་ཀོར་དེ་གི་ག་རེ་མཚོན་གྱི་རེད། སྟོང་པ། སྟོང་པ་ཉིད་མཚོན་གྱི་འདུག་བ། འོ་ད་བདེ་སྟོང་གི་ཡེ་ཤེས་ཀྱི་ངོ་བོ་རེད་ཟེར་བ། ལྷ་མོ་དེ་ཚོ་གང་ག་བདེ་སྟོང་ཡེ་ཤེས་དེ་ག་རང་ལྷ་ལ་ཤར་བསྡད་ཡོད་རེད་མ་གཏོགས་ཅིག་དེ་འདྲའི་ཁ་སོ་ད་གཞན་དག་དེ་འདྲའི་གལ་ཁ་སོ་ད་ཅིག་ང་ཚོ་ཐ་མལ་པ་དེ་འདྲའི་གལ་མ་རེད་གསུང་གི་ཡོད། ད་ཡིན་རྒྱུ་དེ་རེད། དེ་བྱས། ད་དེ་ཨ་ནི་ག་ཚོད་དེ་ཡོད་ན་དེ་དེ། འོ་རེད། ད་དེ་སྟེ་ད་དེ་ནས་ག་ལེགས་རེད་ཟེར་ན། ད་དེའི་འོག་ལ་དེ། འདི་ངས་འགྲེལ་བཤད་དེ་རྒྱག་ཡོད་ས་མ་རེད་ད། ད་དེའི་འོག་དེ་ལ་ཡ། འོ་དེ་འདུག་བ་དེ་བྱས་ཙང་། ཆུ་སྲིན་ཨ་འདུག་ཆུ་སྲིན་གྱི་ཁ་ནས་ནི་གྲྭ་པ་གྲྭ་ཆས་དེ་ཚོ་མར་འཕྱང་བསྡད་ཨ་འདུག་འདུག་གས། ཨོ་ཆུ་སྲིན་འདི་རེད། དྲེའུ་སྒང་ཨ་འདུག་དེ་འདུག་བ། འདི། ཨོ་འདི་གས་དེ་གང་ཆུ་སྲིན་རེད། ཆུ་སྲིན་ཁ་ནས། ཆུ་སྲིན་གྱི་ཁ་ནས་འཕྱངས་པའི་གྲྭ་པ་དང་གྲྭ་ཆས་འདི་རེད། འདུག་བ། ཡག་པོ་གཟིགས་དང་། གསལ་པོ་རང་ཡོད་མ་རེད་ད། གྲྭ་པ་ཟེར་ན་འདི་རེད་བ། དེ་ལྟ་ཨ་དེ། གྲྭ་པ་ཟེར་འདུག་སྒོར་སྒོར་དེ་རེད་བ། གྲྭ་ཆས་ཟེར་ན་དཀྱིལ་ལ་གཅིག་གསུམ་ཅིག་མི་འདུག་བས། ཕྱེད་ཀ་རེད་བ། ཕྱེད་ཀ། གྲྭ་པ་ཕྱེད་ཀ་དང་གྲྭ་པ་གང་ཚང་ཟེར་གྱི་རེད་བ། ད་ཡོངས་རྫོགས་ཟེར་གྱི་རེད་བ། ད་རྣམ་པ་ཚོ་གི་འདིའི་དཀྱིལ་ལ་ག་རེ་འདུག་གྲྭ་པ་གྲྭ་ཕྱེད་འདུག་བ། གྲྭ་པ་གྲྭ་ཕྱེད་ཆུ་སྲིན་གྱི་ཁ་ནས་ཆགས་པའི་གྲྭ་པ་གྲྭ་ཕྱེད་ཀྱི་དཀྱིལ་དེ་ལ་རྡོ་རྗེ་འདུག་བ། རྡོ་རྗེ་འདུག་རྡོ་རྗེ་ཨང་འདུག་རྡོ་རྗེ་འདུག་ཨོ། དེ་རེད། རྡོ་རྗེ་ཡོད་རེད་ད། གཞན་དག་ག་རེ་འདུག་རྡོ་རྗེ་སྐོར་ཞིག་འདུག་རྡོ་རྗེ་སྐོར་འདུག་བ། ད་དངོས་གནས་བྱས་ན་རེད་བ། དངོས་གནས་བྱས་ན་ད་དེ་དགོས་བ་དེ། ད་ད་གིན་འདི་ལམ་བཅོས་བ། དེ་སི་ཡ་ད་དེ་སི་ཡ། ད་གིན་ཀ་ས་ཤེས་རབ་མ་གི་ཞལ་ཏག་ཏག་ཤེས་རབ་མ་གི་མདུན་ཏག་ཏག་དེ་ལ་ག་རེ་ཁེལ་གི་ལགས། ལམ་ཁེལ་གི་ཡོད་བ། ད་འདི་གི་མདུན་དེ་ལ་ད་མདུན་ཏག་ཏག་དེ་ལ་དངོས་གནས་བྱས་ན་ལམ་གི་མདུན་ཏག་ཏག་དེ་ལ་འཁོར་ལོ་ཞིག་དགོས་བ། འཁོར་ལོ། འཁོར་ལོ་དེ་ག་རེ་མཚོན་གི་རེད། རྣམ་སྣང་མཚོན་གི་རེད། རྒྱལ་བ་རིགས་ལྔ་གི་ནང་ནས་རྣམ་སྣང་ཡོད་པ། རྣམ་སྣང་དེ་འདུག་བ། ངས་བྲིས་འདུག་བ་དེ། དེ་ཨང་འདུག་དེ། རྙེད་སོང་བས། དེ་རྣམ་སྣང་འདུག་བ། དེ། དེ། གཟིགས་སོང་ད། དེ་ཟེར་ཡ་ང་ལ་མོ་འགྲེལ་བཤད་རྒྱག་ན་མ་གཏོགས། དེ་ཞིག་འདུག་བ། དེ་རི་མོ་ཞིག་འདུག་བ། དེ་རི་མོ་ཞིག་འདུག་བ། དེ། འདི་རི་མོ་དེ་ངས་ག་རེ་ཟེར་ན་འདི། འདི་རེད་འདི། འདི་རི་མོ་དེ་ད་ལྟ་ང་ཚོས་ངས་མར་བཀྲམ་ཡག་རི་མོ་ཞིག་འདུག་བ། འདི། འདི་གས་འདི་དང་ཨ་ནི་འདི་འདི་རེད། འདི་འོག་ལ་ཅིག་འདུག་བ། ཨོ་འདི་འདི་ཡིན་པའི་སྐད་ཆ་རེད་དེ། མཁྱེན་སོང་བས། དེ་རི་མོ་ཞིག་འདུག་བ། ཨོ་འདི་རི་མོ་འདི། དེ་སྒང་ལ་ལྷ་མོ་བརྒྱད་འདུག་བ། ལྷ་མོ་བརྒྱད་དང་འདིའི་འོག་ལ་ནི་གཤེགས་པ་ལྔ་དང་གཤེགས་པ་བཞི་དང་གཤེགས་མ་བཞི་སླེབས་ཀྱི་རེད་ད། དེ། སླེབས་ཀྱི་རེད། འོ་ད་འདི་རེད། འདི་བརྒྱད་འདི་རེད། མཁྱེན་སོང་ཨ། ད་ཟེར་ཡ་ད་མ་གཞི་དེ་ག་ལེ་ག་ལེ་བྱས་ད་ནི་སླེབས་ཀྱི་རེད། ད་འགྲེལ་བཤད་བྱས་ནི་སླེབས་ཀྱི་རེད། ད། འོ་རེད། ད་དེ་ཏག་ཏག་འདུག་བ། ད་དེ་དྲིལ་བུ་དེ་གི་མདུན་ཏག་ཏག་དེ་ལ་ག་རེ་འཁེལ་དགོས་ས། ལམ། ལམ་དེ་གི་མདུན་ཏག་ཏག་དེ་ལ་ག་རེ་འཁེལ་དགོས་རེད། འཁོར་ལོ་འཁེལ་དགོས་རེད། དངོས་གནས་བྱས་ན། རེད་བ། ད་ལྟ་འདི་ཡས་ནོར་འདི་ནོར་རེད་བས་ཟེར་ནོར་མ་རེད་ད། ཡང་མིན་འདི་ནོར་ཡོད་མ་རེད་ད། ད་འཁོར་ལོ་འཁེལ་དགོས་རེད། འཁོར་ལོ་བྱས། ཨ་ནི། འདིའི་གཞུག་ལ་ག་རེ་ཡོང་གི་རེད། འོ་རེད། ད་འདིའི་གཞུག་ལ། ད་འདི་འདྲ་དཔེར་ན་འདི་ཡིན་ན་རེད་བ། ད་ཞལ་རས་དེ་འདུག་བ། དེ་ལམ་དགོས་ཀྱི་རེད་བ། ལམ་དེའི་མདུན་དེ་ལ་འཁོར་ལོ་བྱས། འཁོར་ལོ་གཞུག་ལ་ག་རེ་སླེབས་ཀྱི་རེད། ཨ་ནི། སྤྱན་མ་སླེབས་ཀྱི་རེད། སྤྱན་མ། སྤྱན་ཅིག་སླེབས་ཀྱི་རེད། སྤྱན་ཅིག་མིག་ཅིག་བྲིས་པ་རེད། དངོས་གནས་བྱས་ན་མིག་ཅིག་མཁྱེན་སོང་ཨ། ད་ད་ལྟ་དེ་ཡོད་མ་རེད། ཁྱེད་རྣམ་པ་ཚོ་ལ་རེད། ངས་འདི་ལ་མི་འདུག་དངོས་གནས་བྱས་ན་རེད་བ། དང་པོ་དེ་ག་རེ་ཟ། ལམ་གྱི་མདུན་ཏག་ཏག་དེ་ལ་དེ་གྲྭ་པ། ཨོ་འཁོར་ལོ་འཁེལ་བ་ད་ག་ས་འཁོར་ལོ་ཅིག་བྱས། ཨ་ནི། དེ་འདུག་བ། ཤར་ལ་ག་རེ་ཟ། འཁོར་ལོ་བྱས། དེའི་གི་གཞུག་ཨ་ནི། ཤར་ལོགས་ལ་ག་རེ་འཁེལ་གི་རེད། སྤྱན་ཅིག་འཁེལ་བ། སྤྱན་འདི་ག་རེ། སྤྱན་མ་རེད། སྤྱན་མ། སྤྱན་ཅིག་བྲིས་པ་རེད་ད་འདི། ད་དེ་ནས། ག་རེ། རེད་རེད། ལྷོ་ལ། རིན་དེ་རེད་བ། ལྷོ་ལ། ད་དེ་ད་ག་རེ་རེད། ད་ག་རེད། ད་རེད་སོ། དང་པོ་དེ་ག་རེ་ཟ། འཁོར་ལོ་བྱས། དེ་ད་འཁོར་ལོ་ཟེར་དེ་དེ་ཟེར་བ་ད་དེ། འདི་དེ་ཞིག་འདུག་བ། གྲྭ་པ་གྲྭ་ཕྱེད་ཅིག་འདུག་འདི་གྲྭ་པ་གྲྭ་ཕྱེད་སྟོང་ཆ་ཞིག་མི་འདུག་བས། ཨོ་འདི་དཀྱིལ་ལ་དངོས་གནས་བྱས་ན་འཁོར་ལོ་ཡོད་རེད། འཁོར་ལོ་ཅིག་ཡོད་རེད། འཁོར་ལོའི་གཞུག་ལ་ཨ་ནི་འདུག་སྐོར་ར་གཡས་སྐོར་བརྒྱབ་ནས་ཨ་ནི་ཤར་ལོགས་ལ་ག་རེ་སླེབས་ཀྱི་རེད། སྤྱན་ཅིག་སླེབས་ཀྱི་རེད་བ། ག་རེ་དེ། པདྨ་ཡིན་ན་ད་དཀྱིལ་འཁོར་ན་ཡོད་རེད། པདྨ་ཡིན་ན་ད་ཟླ་བའི་གདན་ཡིན་ན་ག་རེ་བྱས་ན་སྤྱན་ཅིག་བྲིས་ཡོད་རེད། འདུག་བ། སྤྱན་མ་རེད། ད་དེ་ནས་ལྷོ་ལ་ག་རེ་སླེབས་ཀྱི་རེད། ཨོ་མཱ་མ་ཀཱི་སླེབས་ཀྱི་རེད། རིན་པོ་ཆེ། རིན་པོ་ཆེ། རིན་པོ་ཆེ་ཟེར་ན་ག་རེ། མེད་ད། རིན་པོ་ཆེ་རིན་འབྱུང་རེད་བ། རྒྱལ་བ་རིགས་ལྔ་ལ་རིན་འབྱུང་རེད་བ། རིན་འབྱུང་དེ་ལ་ག་རེ་བྲིས་ཀྱི་རེད། ནོར་བུ་བྲིས། ནོར་བུ་རིན་པོ་ཆེ་བྲིས་ཀྱི་རེད། རེད་བ། ནོར་བུ། ནོར་བུ་རིན་པོ་ཆེ་བྲིས་ཀྱི་རེད། ད་དེ་ནས། ལྷོ་ནུབ་ལ་ག་རེ་འཁེལ་གྱི་རེད། ད་དེ་གསལ་པོ་མི་འདུག་ཨ། ངས་འདི་ག་རེ་བྱས། རྡོ་རྗེ་འདུག་བ། འོ་དེ་རྡོ་རྗེ་འཁེལ་གྱི་རེད། ལྷོ་ནུབ་ལ་རྡོ་རྗེ་ཅིག་ཡོད་རེད། ད་དེ་ནས་ནུབ་ལ་ག་རེ་ཡོད་རེད། པདྨ་ཡོད་རེད། ཏག་ཏག་རེད། པདྨ་བྱས། དེ་ནས་དེའི་གཞུག་ལ་ག་རེ། ནུབ་བྱང་ལ་ག་རེ་ཡོད་རེད། ཨུཏྤ་ལ་ཡོད་རེད། མེ་ཏོག་ཨུཏྤ་ལ། མེ་ཏོག་ཨུཏྤ་ལ་ཡོད་རེད། དེ་ནས་བྱང་ལ་ག་རེ་ཡོད་རེད། རལ་གྲི་ཞིག་ཡོད་རེད། ཨ་ནི་ད་ག་རེ་བྱང་ཤར་རེད་པས། བྱང་ཤར་ལ་ག་རེ་ཡོད་རེད། སྣ་ཚོགས་རྡོ་རྗེ་ཡོད་རེད། ཨོ་དེ་རེད། དངོས་གནས་བྱས་ན་ད་ད་ལྟ་དྲིལ་བུ་འདི་ཚོ་ལ་མི་འདུག་བ། རེད་བ། འདི་ལ་འདི་ཁ་སོ་ད་ད་ལྟ་མ་གཞི་འོག་ལ་ཡོང་གི་རེད། འགྲེལ་བཤད་ཞིབ་པ་དེ་ཡོང་གི་རེད། ད་ངས་ཅིག་མ་ཅིག་སྐྱོར་བ། ཨོ་དེ་ཟེར་ཡ། ས་བོན་བརྒྱད་རིམ་བཞིན་གཡས་སྐོར་གཡོན་སྐོར་དང་། ཤེས་རབ་མ་ཡི་གདོང་པ་དང་། རྟ་མིག་དང་འཁོར་ལོ་གསུམ་ཐད་ཀར་འཁེལ་བ་དགོས། ད་ཤེས་རབ་མ་གི་ཞལ་རས་བྱས། རྟ་མིག་བྱས། འཁོར་ལོ་གསུམ་དེ་ཐད་ཀར་ལ་འཁེལ་བ་དགོས་རེད། པད་འདབ་བརྒྱད་ཀྱི་འོག་ཏུ་ཆུ་སྲིན་གྱི་ཁ་ནས་ཐོན་པའི་དྲ་བའི་ཁུག་པ། ད་པད་འདབ་བརྒྱད་ཀྱི་འོག་ལ་ཆུ་སྲིན་གྱི་ཁ་ནས་ཐོན་པའི་དྲ་བའི་ཁུག་པ་ཨ་འདུག་ཨོ་ཆུ་སྲིན་ཁ་ཟེར་འདི་རེད་བ། དེ་དེ། ཨོ་དྲ་བའི་ཁུག་པ་གི་ནང་ལ་ཨ་ནི་ད་ལྟ་ཁ་སོ་ད་མཚན་མ་བརྒྱད་དེ་བཀོད་ཡོད་རེད། མཁྱེན་སོང་བ། མཚན་མ་བརྒྱད་དེ། ལྷ་བརྒྱད་ཡོད་རེད་བ། གཤེགས་པ་བཞི་དང་གཤེགས་མ་བཞི་འདུག་བ། གཤེགས་པ་བཞི་དེ་ག་རེ་འདི་ནང་ལ་དངོས་གནས་བྱས་ན་གཤེགས་པ་ལྔ་རེད་བ། ད་དེ་ལ་བཞི་མ་གཏོགས་ཡོད་མ། ད་ལྟ་དེ་ལ་རྣམ་སྣང་བྱས། ཤར་དུ་རྣམ་སྣང་བྱས། ཨ་ནི་ག་རེ། ལྷོ་ལ་རིན་འབྱུང་བྱས། ནུབ་ལ་འོད་དཔག་མེད་རེད་པས། འོད་དཔག་མེད་བྲིས་འདུག་པས། འོད་དཔག་མེད་བྱས། ནུབ་ལ་བྱས། ཨ་ནི་བྱང་ལ་ག་རེ། དོན་གྲུབ། འོ་དེ་མི་བསྐྱོད་པ་མི་འདུག་བ། མི་བསྐྱོད་པ་ཕར་སྤེལ་ནས་ད། གཤེགས་པ་བཞི་དེ་ལ་ཨ་ནི་ཡུམ་རེ་རེ་ཡོད་རེད་བ། ཨོ་ཡུམ་ཟེར་ད་མཉམ་དུ་མཉམ་དུ་འགྲོ་རྒྱུ་རེད། དེ་ནི་ད་རྣམ་སྣང་གི་རྣམ་སྣང་དེ་ལ་རྣམ་སྣང་གི་ཕྱག་དང་པོ་དེ་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད། ད་ཁ་སང་ང་ཚོ་ཞིབ་ཚགས་འགྲོ་ཡོད་མ་རེད་བ། གཞུག་ལ་ཡོང་གི་རེད། འཁོར་ལོ་ཅིག་བསྣམས་ཡོད་རེད། བྱས་ཙང་འཁོར་ལོ་དེ་རྣམ་སྣང་མཚོན་གྱི་ཡོད་རེད། མཁྱེན་སོང་བ། ནམ་རྒྱུན་ད་གཞུག་མ་ཡོང་གི་རེད། འཁོར་ལོ་དེ་ག་རེ་མཚོན་གྱི་རེད། རྣམ་སྣང་བྱས། ད་ཁོ་རྣམ་སྣང་གི་ཨ་ནི་ཡུམ་དེ་ག་རེ། སྤྱན་མ་རེད། འདི་འོག་སླེབས་ཀྱི་རེད། ད་དེའི་གཞུག་ལ་རིན་འབྱུང་གི་རིན་འབྱུང་བྱས། རིན་འབྱུང་ལ་ག་རེ། རིན་པོ་ཆེ་ཡོད་རེད། རེད་བ། ནོར་བུ་རིན་པོ་ཆེ་འདུག་ཟེར། ནོར་བུ་རིན་པོ་ཆེ་ཡོད་པ། ང་ཚོ་ནམ་རྒྱུན་བྲིས་ཀྱི་ཡོད་པ། དེ་འདྲས་ཅིག་བྲིས་ཡོད་རེད། དེ་རིན་འབྱུང་མཚོན་གྱི་ཡོད་རེད། ད་རིན་འབྱུང་གི་ཡུམ་དེ་ག་རེ། ལ། མཱ་མ་ཀི་རེད། མཱ་མ་ཀི། མཱ་མ་ཀི་རེད། ད་དེ་ནས་འོད་དཔག་མེད་རེད་བ། ད་དེ་ནུབ་ལ་འོད་དཔག་མེད་བྱས། འོད་དཔག་མེད་ཀྱི་ཡུམ་དེ་ག་རེ། འོད་དཀར་མོ་རེད། གོས་དཀར་མོ། གོས་དཀར་མོ། གོས་དཀར་མོ་རེད། ཨུཏྤ་ལ་ཅིག་མེ་ཏོག་ཨུཏྤ་ལ་ཅིག་ཡོད་རེད། མཁྱེན་སོང་ང་། མེ་ཏོག་ཨུཏྤ་ལ་ཅིག་ཡོད། དེ་གོས་དཀར་མོ་མཚོན་གྱི་ཡོད་རེད། ད་བྱང་ལ་ག་རེ་ཡོད་རེད། རལ་གྲི་ཞིག་ཡོད་རེད། རལ་གྲི། དེ་གི་དོན་གྲུབ་མཚོན་གྱི་འདུག་བ། དོན་གྲུབ་མཚོན་གྱི་ཡོད་རེད། ཨ་ནི་ད་དོན་གྲུབ་ཀྱི་ཡུམ་དེ་ག་རེ། ཨོ་སྒྲོལ་མ་རེད། སྒྲོལ་མ། ད་སྣ་ཚོགས་རྡོ་རྗེ་ཅིག་ཡོད་རེད། སྣ་ཚོགས་རྡོ་རྗེ། རེད་བ། རྡོ་རྗེ་རྒྱ་གྲམ་ཅིག་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད། སྒྲོལ་མ་མཚོན་གྱི་ཡོད་རེད། རེད་སོ་བས། ཨོ་དེ་འདྲས་རེད། ད་ཡ་ད་ཡུམ་དེ་འདུག་ཨ། དེ་ལྟས་ཨ། ཡ་གཤེགས་པ་བཞི་དེ་དང་པོ་ག་རེ། ཤར་ལ། གཤེགས་པ་བཞི་དེ་ཡིན་ད། ཤར་ལ་དང་པོ་རྣམ་སྣང་བྱས། ཨ་ནི་ལྷོ་ལ་རིན་འབྱུང་བྱས། ནུབ་ལ་འོད་དཔག་མེད་བྱས། བྱང་ལ་དོན་གྲུབ་རེད་བ། དོན་གྲུབ་རེད་བ། ད་ད་གོ་ནི་ཡིན་ད། ད་ཤར་ལ་ད་ལྟ་འདི་ཡིན་པ་ག་ས། རྣམ་སྣང་ཡིན། རྣམ་སྣང་གི་ད་ག་སོགས་རེད། འདི་ག་རེ། རྟགས་དེ་ག་རེ། མཚན་མ་ག་རེ། འཁོར་ལོ་རེད། ད་དེ་ནས་རིན་འབྱུང་གི་མཚན་མ་ག་རེ། ནོར་བུ་རེད། ནོར་བུ་རིན་པོ་ཆེ་རེད། འོད་དཔག་མེད་ཀྱི་ཨ་ནི་མཚན་མ་ག་རེ། པདྨ་རེད། མེ་ཏོག་པདྨ་དམར་པོ་ཅིག་ཡོད་རེད། དེ་ནས་དོན་གྲུབ་ཀྱི་ཨ་ནི་མཚན་མ་ག་རེ། རལ་གྲི་རེད། རལ་གྲི་ཞིག་ཡོད། རལ་གྲི་ཞིག་ད་རེད་སོང་། དེ་གཤེགས་པ་བཞི་དེ་རེད། ད་གཤེགས་པ་རེ་རེ་ལ་ཨ་ནི་ཡུམ་རེ་རེ་ཡོད་རེད་བ། འོ་ད་ཤར་ལས་དེ་ད་ཤར་ནས་ནི་ག་ལས་གི་ད་ཤར་ལྷོ་རེད་བ། གཉིས་པ་དེ་ཤར་ལྷོ་རེད་བ། ཤར་ལྷོ་ལ་ག་རེ་ཡོད་རེད། སྤྱན་མ་ཡོད་རེད། སྤྱན་གྱིས་བྲིས་ཡོད་རེད། ད་དེ་ནས་མི་གེ་ནུབ་བྱང་ལ་ལྷོ་ནུབ་ལ་ག་རེ་ཡོད་རེད། མཱ་མ་ཀི་ཡོད་རེད། དེ་ལ་ག་རེ་ཡོད་རེད། རྡོ་རྗེ་ཅིག་བྲིས་འདུག་བ། རྡོ་རྗེ་རེད་པས། རྡོ་རྗེ་ཅིག་བྱས། ད་དེ་ནས་ཨ་ནི་ག་རེ་སླེབས་ཀྱི་རེད། ནུབ་བྱང་ལ་ག་རེ་ཡོད་རེད། མེ་ཏོག་ཨུཏྤ་ལ་ཅིག་ཡོད་རེད། གོས་དཀར་མོ་རེད་དེ། ད་ཨ་ནི་བྱང་ཤར་ལ་ག་རེ་ཡོང་གི་རེད། སྣ་ཚོགས་རྡོ་རྗེ་ཅིག་ཡོང་གི་རེད། སྣ་ཚོགས་རྡོ་རྗེ་ཟེར་ན་ག་རེ། རྡོ་རྗེ་རྒྱ་གྲམ་ཅིག་འདུག་བ། འོ་དེ་རེད། སྣ་ཚོགས་རྡོ་རྗེ་བྱས། ད་དེ་ག་རེ་མཚོན་གྱི་རེད། སྒྲོལ་མ། འོ་ད་དེ་རེད། ད་ལྷ་ཕོ་བཞི་དང་ལྷ་མོ་བཞི་འདུག་བ། ལྷ་མོ་བཞི་འདུག་བ། འོ་ཅི་ད་གཤེགས་པ་བཞི་དང་གཤེགས་མ་བཞི། འོ་དེ་བྱས་ནས་ད་ལྷ་མོ་བརྒྱད། ད་ང་ཚོ་ད་ལྟ་འདི་ཡོད་འདི་རེད། མཁྱེན་སོང་ང་། ད་འདི་གསལ་པོ་རང་མི་འདུག་བ། འདི་པར་རྒྱབ་དུས་གསལ་པོ་ཐོན་མི་འདུག་བ། འོ་དེ་འདྲ་བྱས། ད་ ད་ཡིན་ད་མགོ་ནས་ཡིན་ད་ད་དེ་འདྲའི་ཡིན་གྱི་བྱས། ད་དྲིལ་བུའི་ནང་ཆོས་འབྱུང་གཅིག་བྲིས་ན་ལེགས་ཤིང་། ད་དྲིལ་བུའི་ནང་ལོགས་གཅིག་ལྟ། དྲིལ་བུའི་ནང་ལོགས་གཅིག་ལྟ། དྲིལ་བུའི་ནང་ལོགས་ག་རེ་འདུག་ཨོ་ད་དེ་མ་རེད། དེ་མ་རེད། ད་དེ་ངས་དྲིལ་བུ་ཨ། དེ་ཡ་མ་རེད། ཆོས་འབྱུང་འདུག་པས་ཆོས་འབྱུང་། ཟུར་གསུམ་ཅིག་འདུག་པས། ཟུར་གསུམ་འདུག་ཡ་ཟུར་གསུམ་ཡོད་མཁན་ལག་པ་གཅིག་བརྐྱངས་དང་། ཨོ་གཅིག་བྱས། ཟུར་གསུམ་གཅིག་འདུག་གཉིས་འདུག་ཆོས་འབྱུང་རེད་དེ་ཆོས་འབྱུང་རེད། ཟུར་གསུམ་གཅིག་འདུག་པ། ཟུར་དེ་འདྲའི་བྱས་པ་གསུམ། ཟུར་གསུམ་གཅིག་འདུག་པ་དེ་ཆོས་འབྱུང་ཡིན་པའི་སྐད་ཆ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཆོས་འབྱུང་རེད། ད་ཁ་ཤས་ལ་ཆོས་འབྱུང་ཉིས་བརྩེགས་ཡོད་རེད། མ་རེད་མ་རེད། ཆོས་འབྱུང་ཟེར་དེ་འདི་འདྲའི་ཟུར་གསུམ་ཅིག་ཡོད་རེད་འདུག་པས། མ་རེད་དེ། ཟུར་གསུམ་མཁྱེན་གྱི་རེད་པ་དེ། འདི་མ་རེད་འདི་མ་རེད་འདི་མ་རེད། ངས་འདི་ལ་མི་འདུག་ངའི་ཤག་ལ་ཅིག་ཡོད། ཆུང་བ་ཅིག་ཡོད། དྲིལ་བུ་ཆུང་བ་ཅིག་ད་དམ་ཚིག་གི་དྲིལ་བུ་ཅིག་འདི་ལ་ཡོད་རེད། ཨོ་འདི་རེད་འདི་རེད། འདི་ཁོང་གི་འདི་ལ་འདུག་འདི་ནང་ལོགས་ལ་ཡ་ཟུར་གསུམ་འདུག་པ་དེ། དེ་ཟུར་གསུམ་ཉིས་བརྩེགས་འདུག་པ། དངོས་གནས་བྱས་ན་ཉིས་བརྩེགས། ཨོ་འདིར་ཉིས་བརྩེགས་ཡོད་དགོས་མ། ཉིས་བརྩེགས་ཡོད་ཡ་དེ་འགྲིག་ཡོད་མ་ད། ཨོ་དེ་ཉིས་བརྩེགས་དགོས་མ་རེད། མཁྱེན་སོང་ཨ། ཡོད་རེད་ཡོད་རེད། དྲིལ་བུ་ཁ་ཤས་ལ་ཡོད་རེད། ཡ་ཡ། ད་ངས་འདི་ལ་མི་འདུག་ངས་འདི་ལ་མི་འདུག་རེད་པ། དྲིལ་བུ་མཚན་ཉིད་ཚང་ཡོད་མ་རེད་ད། དྲིལ་བུ་ནང་ལོགས། དྲིལ་བུ་མཚན་ཉིད་ཚང་ཡོད་མ་རེད་ད། མཚན་ཉིད་ཆ་ཚང་ཚང་ཡོད་མ་རེད་ད། དེ་གཅིག་གསན་ཨ། ད་དེ་འདྲའི་འདུག་པ། དེ་ནང་ལ་དྲིལ་བུའི་ནང་ཆོས་འབྱུང་གཅིག་བྲིས་ན་ལེགས་ཤིང་། ཆོས་འབྱུང་གཅིག་བྱས་པ་ཏག་ཏག་རེད་པ། ཆོས་ཐམས་ཅད་ང་ཚོ་གཞལ་ཡས་ཁང་ཡོད་རེད་པ། གཞལ་ཡས་ཁང་དེ་ཆོས་འབྱུང་ནང་ལ་ཡོད་རེད་ད། ཆོས་འབྱུང་ནང་ལ་ཆོས་ཐམས་ཅད་དེ་ལས་བྱུང་བ་རེད་ཟེར་བ་རེད་པ། ཆོས་འབྱུང་ཟེར་དེ་རེད་པ། ཨོ་ཆོས་འབྱུང་ད་གཞུག་མ་ང་ཚོ་བསྐྱེད་རིམ་སང་ཉིན་གནངས་ཉིན་ཁྲིད་ཀྱི་རེད་པ། དེ་ནས་སླེབས་ཀྱི་རེད། ད་གཞུག་མ་ཞུས་ནས་ཧ་གོ་གི་རེད། བྱས་ཙང་ཆོས་འབྱུང་གཅིག་བྲིས་ན་ཏག་ཏག་རེད་ཡོད་རེད། ཆོས་འབྱུང་སྣོན་མ་རེད་འདུག་པ། སྣོན་མ་ཟེར་ན་ཉིས་བརྩེགས་རེད་པ། ད་ལྟ་ཁོང་གི་འདི་ཉིས་བརྩེགས་རེད་འདུག་པ། འདི་འགྲིག་ཡོད་མ་རེད། ཏག་ཏག་རེད་ཡོད་མ་རེད། ཆོས་འབྱུང་གཅིག་བྱས་ན་ཏག་ཏག་འགྲིག་ཡོད་རེད། བྱས་བསྡད་འདུག་པ། དྲིལ་བུའི་ནང་ཆོས་འབྱུང་གཅིག་བྲིས་ན་ལེགས་ཤིང་ཆོས་འབྱུང་སྣོན་མ་བྲི་བ་དང་ཨོཾ་ཨཱཿཧཱུྃ་བྲི་བ་ཚད་ལྡན་གྱི་གཞུང་གང་ནས་ཀྱང་མ་བཤད་པར་གསུངས། དེ་དཔེ་བླ་མ་ཚོས་གསུངས་ཡོད། དེ་ཚད་ལྡན་གཞུང་གང་ནས་བཤད། ཨོཾ་ཨཱཿཧཱུྃ་བྲི་ཡ་དེ་འདྲས་དང་ཨེ་ནི་དེ་ནང་དེ་ག་ས་བྲི་ག་ས་དེ་ཆོས་འབྱུང་སྣོན་མ་བྲི་ཡ་དེ་འདྲས་གཞུང་གང་ནས་བཤད་ཡོད་མ་རེད། ཨོ། རེད་ཟེར་བས། ད་ད་དུང་ཞེ་དྲག་ཡོད་ད། ད་དུང་གཞུང་བདུན་ཕྲག་རྗེས་མ་སླེབས་ཀྱི་རེད། ད་དེ་རིང་ཕལ་ཆེར་དེ་འདྲའི་བཞག་ན་ཡག་ས་རེད། གོ་ཕལ་ཆེར་བཞག་ས་རེད། ད་ཡང་ང་ཡིན་གྱི་ཆགས་ས་རེད། རེད་པ། ད་དེ་རིང་བཞག་ཞུ། དེ་རིང་བཞག་ཞུ། དེ་དུས་སོང་ལོ་ཕ། ངས་དེ་དྲིལ་བུ་ལོག་ཉེས་ཞུ་འདུག་ཟེར་ཡ་དེ་འདྲ། འོ་ད་བཞག་ཞུ། ཨོཾ་ག་རི་ར་བེ་ཀ་བེ་ཤི་ཀ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་དང་། ངན་འགྲོ་ཐམས་ཅད་རྟག་ཏུ་གཏོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ། ཁུར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ། མཆོག་གསུམ་བདེན་པའི་རྩད་ནས་ཆོད་གྱུར་ཅིག།